ཡིན་དུས་ང་ཚོ་ད་ཉམས་མྱོང་མང་པོ་ཞིག་བསགས། ང་རང་ནམ་རྒྱུན་མིའི་གཤིས་ཀ་བཟོ་འདྲ་འདི་ཅིག་རྫིག་པོ་ཞེ་པོ་བྱས་དེ་འདྲ་དགའ་པོ་མེད། ག་ཚོད་ཐུབ་ཐུབ་ཀྱིས་ཅིག་དམའ་ས་ཟིན། ཨ་ནི་ཅིག་མི་མང་ལ་འབྲེལ་བ་བྱས་བྱས་འགྲོ་བསྡད་ཀྱི་ཡོད། ཕྱི་རྒྱལ་དེ་བ་འགྲོ་བསྡད་པའི་སྐབས་ལ་མགྲོན་ཁང་ད་མི་སྐུ་མདུན་ཆིབས་བསྒྱུར་གནང་བྱས་ད་སྐུ་མདུན་ལྷན་རྒྱས་བཞུགས་དགོས་ཡོད་བསྡད་དགོས་ཀྱི་ཡོད་ན་མི་མགྲོན་ཁང་ཚོ་ནང་ད་མ་བསྡད་རང་བསྡད་རེད། མཚམས་མཚམས་ཡང་སྐུ་མདུན་བཀའ་འགུག་གནང་བ་ཡིན་ན་བཅར་ཆོག་ཆོག་བྱེད་དགོས་པ་རེད། དེ་མ་གཏོགས་ཅིག་གི་ངོ་ཤེས་པ་དང་སློབ་གྲྭ་གཅིག་པ་དང་དེ་འདྲའི་རྐྱང་རྐྱང་ནང་བསྡད་བསྡད་ཀྱི་ཡོད། དེ་བྱས་སྐབས་རེ་སྐབས་རེ་ཕྱི་པོ་ལྷག་གི་འདུག་ང་ཚོ་བི་ཡར་དེ་བཏུང་བྱས་འདི་བཞིན་བསྡད་དུས་ཙམ་པ་ང་རང་བཞིན་གྱི་ཚོགས་གཙོས་ཆང་ཞིག་བཏུང་འདུག་ཟེར་ཡ་ཡང་སྤྱི་ཚོགས་ནང་ལ་མང་པོ་ཞིག་བཟོས་བསྡད་པ་ད་ང་ལ་སྐྱོན་བརྗོད་བྱས་ས་མེད་དུས་ད་ཚོགས་གཙོས་ཆང་བཏུང་འདུག་ཟེར་ཡ་དེ་འདྲ་བཟོ་བསྡད་པ་རེད། ཆང་ཡང་བཏུང་གི་ཡོད་རེད། རེད་བ། ཆང་དེ་བཏུང་བྱས་ཚོགས་གཙོ་དཔེ་རིགས་དེ་འདྲ་གཅིག་སླེབས་མི་འདུག་གཅིག་བྱས་མི་འདུག་ཟེར་ཡ་ད་ལྟ་བར་དུ་བྱུང་མྱོང་མེད། ལས་ཀ་འཐུས་ཤོར་སྐར་མ་གཅིག་བཏང་མ་མྱོང་། རེད་བ། མ་འོངས་པ་ཡིན་ནའི་ཁོ་ལས་འགན་ཆེ་དེ་ཁྱེད་ཀྱི་ཕེབས་པའི་སྐབས་ལ་དེ་ལ་དེ་བཟུང་དུས་མི་སོ་སོ་བྱེད་འགྲོ་ཡ་རེད་མ་གཏོགས་ངས་ལས་ཀ་འཐུས་ཤོར་བཏང་མྱོང་མ་རེད། འདི་རེད། ཡིན་ནའི་ངས་མང་ཚོགས་དཀྱིལ་འགྲོ་དགོས་ཡ་དེ་གནད་དོན་ག་རེ་ཕྱིན་པ་ཡིན་ནའི་འདི་ལ་ཡ་ལྟ་ཕྱོགས་མཐོང་ཕྱོགས་མང་པོ་ཡོད་རེད། མི་གཅིག་གཅིག་པོ་གཅིག་གིས་སྐད་ཆ་བཤད་ནས་ཉན་བྱས་ངས་ཐག་གཅོད་བྱེད་པར་འགྲོ་བ་ཡིན་ན་འདི་ནོར་འཁྲུལ་བཟོ་ཡ་ཉེན་ཁ་ཆེན་པོ་ཡོད་རེད། དེ་ཡིན་དུས་སྤྱི་ཚོགས་ནང་ལོགས་གནད་དོན་ག་འདྲ་ཕྱིན་པ་ཡིན་ནའི་ཕྱོགས་ཚང་མ་ནས་སྐད་ཆ་ཉན། ཨ་ནི་སོ་སོས་འདི་ལ་དཔྱད་པ་ཅིག་བྱས་ནས་ཐག་གཅོད་པ་ཡིན་ན་ཁོ་ཚད་ལྡན་ཅིག་སླེབས་ཐུབ་ས་ཅིག་ཡོད་རེད། དེ་ཡིན་ཙང་ངས་འདི་འབད་བརྩོན་བྱེད་ཀྱི་ཡོད། ད་ལྟ་ཡིན་པ་ནས་འདི་བྱེད་ཀྱི་ཡོད། ད་ཆའི་ང་ལ་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་གི་མི་མང་གི་སྲིད་སྐྱོང་ཡིན་ན་ཅིག་ལབ་ཀྱི་འདུག་ངའི་མི་མང་གི་སྲིད་སྐྱོང་འདི་ཨེ་ཚད་ལྡན་པ་ཞིག་བྱེད་ཐུབ་རེད་བསམ་གོ་ཨ། རེད་བ། འདི་ངས་གདེང་ཚོད་ཡོད། སྲིད་སྐྱོང་ཆགས་པའི་རྗེས་ལ་ཅིག་སྦོམ་པོ་ལ་བྱས་རྗེས་བྱས་ཏེ་ང་ཡི་འདོད་པ་མེད། ག་ཚོད་ཐུབ་ཐུབ་ཅིག་མི་མང་ནང་ཞབས་ཞུ་ཞུ་ཡ་དང་མི་མང་ལ་ཡང་འགན་འཁྱེར་ཡ་འདུག་ཅིང་འདུག་ཟེར། ད་འདི་ངས་ཉམས་མྱོང་གི་ཆ་བཤད་པ་རེད། ངས་ལོ་རྒྱུས་བཤད་པ་རེད། དུས་ད་ལྟ་བྱུང་བ་ནས་ཁྱེད་རང་ང་ཚོགས་མིན་ན་ཨོ་ཁོ་ད་ངས་ངོ་ཤེས་ཀྱི་ཡོད་ཨ་བསམ་བསམ་འདུག་ང་ཚོ་སྐད་ཆ་བཤད་མ་མྱོང་ནས་ངོ་ཤེས་ཀྱི་ཡོད་ཨ་བསམ་བསམ་འདུག་ཨོ་འདུག་ཅིང་ངོ་སྤྲོད་ཞུ་ཡ་འདུག་ད་དྲི་བ་གཉིས་པ་དེ་ག་རེ་ཡིན་གོ། ཁྱེད་རང་སྲིད་སྐྱོང་ཆགས་ནས་ག་རེ་བྱེད་ཀྱི་ཡིན་པ་ཟེར་དེ་རེད། ད་སྲིད་སྐྱོང་ཆགས་ནས་ག་རེ་བྱེད་ཀྱི་ཡིན་ཟེར་ལས་གཞི་རེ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 ་ད་རྣམ་གྲངས་མང་པོ་ཡོང་གི་རེད། ཡིན་ནའི་རྒྱ་ཆེ་སའི་སྲིད་ཇུས་ག་རེ་ཟེར་ན་ང་ཚོ་བོད་མིའི་གི་གཅིག་སྒྲིལ་གྱི་ནུས་པ་དེ་རེད། ད་ང་སྤྱི་ཚོགས་ནང་མང་པོ་སྐོར་ར་རྒྱག་མང་པོ་ཅིག་ཐུག་ཚར། དེ་འདྲ་བྱས་ཡོང་དུས་ད་ང་ཚོ་སྤྱི་ཚོགས་འགྱུར་བ་ཞེ་པོ་ཞིག་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དཔེར་ན་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་བོད་ས་མ་ཤོར་སྔོན་ལ་ཨ་ནི་ཆོལ་ཁ་གསུམ་གཅིག་སྒྲིལ་ག་འདྲ་ཡོད་རེད། ཆོས་བརྒྱུད་ནང་ཁུལ་ལ་ཡང་གཅིག་སྒྲིལ་ག་འདྲ་ཡོད་རེད། བཙན་བྱོལ་དུ་སླེབས་པའི་རྗེས་ལ་ང་ཚོ་གནས་སྟངས་ག་འདྲ་ཆགས་ཡོད་རེད། དཀའ་ངལ་ག་འདྲ་ག་འདྲ་རབ་དང་རིམ་པ་ག་འདྲ་འཕྲད་ཡོད་རེད། ད་རྒན་པ་ཚོས་མང་ཆེ་ཤེས་ཀྱི་རེད་བ། ད་འདི་ལ་ཡང་འབྲེལ་བ་བྱེད་དཀའ་ན་འདུག་བ། ངས་འདས་པའི་ལོ་60་རིང་ལ་ཡང་གཡས་སྐྱོར་གཡོན་སྐྱོར་བྱས་རྗེས་དཀའ་ལས་བརྒྱབ་ཡིན་ད། སྐབས་ཤིག་ང་གསུངས་སོང་། ད་དེ་ཚོ་གཏོར་ཡག་འགོ་བཙུགས་འདུག་ག་ཟེར་བྱས། ད་དེ་འདྲའི་གཏོར་མཁན་གྱི་མི་རབས་ཅིག་ང་ཚོ་ཆགས་ཡོད་ན། འབྱུང་འགྱུར་གྱི་ལོ་30་40་གི་ནང་ལ་ཡང་བོད་པའི་གི་མི་རབས་གསར་པ་དེ་ཚོ་དཔྱད་པ་ཞིག་བྱེད་དགོས་འདུག་འོ་ད་སྔས་མ་རེད་བ། 2000་ཚར་སོང་། 2000་འདུག་བ་ནས་ད་མི་ཚོས་ལས་ཀ་དེ་འདྲ་བྱས་བཞག་ཟེར་ན། ང་ཚོ་ལོ་རྒྱུས་ཀྱི་ནག་ཉེས་བྱེད་མཁན་མི་རབས་ཆགས་ཡ་རེད། དེ་ཡིན་དུས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེས་སྐུ་ལས་བསྐྱོན་བཞག་པ་འདིའི་སྒང་ལ་ཡང་ད་ང་ཚོ་འཕེལ་རྒྱས་གཅིག་སྒྲིལ་གྱི་ནུས་པ་འདི་ཤུགས་ཆེ་རུ་བཏང་དགོས། རོ་ང་རང་2096་ལོ་ལ་ཡང་སྤྱི་འཐུས་ཆགས་པའི་སྐབས་ལ་ད་ལྟའི་ཆོལ་ཁ་དང་དེ་འདྲའི་རྙོག་དྲ་འདུག་ཨོ་འདུག་གསལ་པོ་འདུག་ང་སྤྱི་འཐུས་གསར་པ་སླེབས་དུས་ཙམ་པ་སྤྱི་འཐུས་གཞན་པ་སུ་ཡིན་མིན་ངས་ཤེས་ཀྱི་ཡོད་ད། ཡིན་ནའི་འདིའི་མི་གཅིག་ལངས་བྱས་གཅིག་བཤད་ཡོང་དུས་ཙམ་པ་གཞན་པ་གཅིག་ལ་ཕོག་ཡག་སྐད་ཆ་ཡང་བཤད་འདུག་འོ་ད་ཡང་སྒོམ་རྒྱག་སོང་ཟེར་ལབ་པ་ང་ཚོ་འདི་སྐད་ཆ་བཤད་མཁན་དེ་ལ་མ་བལྟས་ཅིག་ཁོ་ཚོ་གདོང་པ་དེ་ལ་བལྟས་ན་ལྟད་མོ་ཆེ་ཡག་རེད། དེ་ཡོད་ད་ད་ལྟའི་སྐབས་དེར་ཕྱིན་པ་ཡིན་ན་དེ་ཚོ་ཞེ་དྲག་ཉུང་ཕྱིན་བསྡད་ཡོད། ད་ཡང་དེ་ཉིན་ང་ཚོ་དེ་ད་སྤྱི་འཐུས་ལྷན་ཁང་གི་ཁང་པ་གསར་པ་ཞིག་བརྒྱབ་པ་རེད། ཡང་ཁང་པ་རྒྱག་ཡ་དེ་ང་ཚོ་རྒྱས་སྤྲོས་ཆེད་དུ་བརྒྱབ་པ་མ་རེད། རེད་བ། གཅིག་གི་ད་དེ་ང་རང་རང་རྐང་གི་འགན་འཁྱེར་བྱས་ཉི་མ་རྟག་པར་ལྟ་ག་ཕྱིན་བྱས་ཡོད་རེད། ང་ཚོགས་ཆུང་ཡོད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་པདྨ་འབྱུང་གནས་ལགས་ཡོད། ད་ཡིན་ནའི་ང་རང་ཡང་ཚོགས་ཆུང་ནང་ལ་ཡང་ཆེད་མངགས་བསྡད་བྱས་དེ་རི་མོ་བཟོ་བའི་དང་ཚང་མ་ལ་འགན་འཁྱེར་ནས་ངས་ད་ད་ལྟ་གངས་ཅན་སྐྱིད་གཤོངས་ནང་ལ་ཡང་ཁང་པ་དྲག་ཤོས་འདྲ་བོ་ཞིག་ཆགས་རེད། འདི་རྒྱས་སྤྲོས་ཀྱི་ཆེད་དུ་མ་རེད། སྐབས་རེ་འདི་བསམ་གྱི་བོད་ནས་ཡོང་མཁན་བོད་པ་དེ་ག་དེ་རྡ་རམ་ས་ལ་ཟེར་ཙམ་པ་རེ་བ་ཞེ་པོ་ཞིག་བརྒྱབ་ཡོང་གི་ཡོད་རེད་བ། ཨ་ནི་ང་ཚོ་ཁང་པ་རྙིང་པ་མཐོང་དུས་ཙམ་པ་ལ་ཁང་པ་རྙིང་པ་དེ་དང་པོ་ཐོག་གཅིག་མ་གཏོགས་ཡོད་མ་རེད། དེ་ནས་ཁང་པ་གཅིག་སྒང་གཅིག་བརྒྱབ་གཅིག་སྒང་གཅིག་བརྒྱབ་བྱས་ཕྱི་ལོགས་ལ་ལྟ་ན་ཐོག་ཟེར་བ་ཡོད་དེ་བཞིན་ཁང་པ་ཁྱོན་ནས་གནས་སྟངས་ཡག་པོ་ཡོད་མ་རེད། ཨ་འདི་ང་ཚོས་མར་ཏོག་ཙམ་བརྒྱབ་རེད། བོད་ནས་ཡོང་མཁན་ཚོ་རེ་བ་ཞེ་པོ་རྒྱག་གི་རེད་བསམ། ད་སྤྱི་འཐུས་ལྷན་ཁང་ཚོ་ན་ད་རྡ་རམ་ས་ལ་ལ་སྤྱི་འཐུས་ལྷན་ཚོགས་ཟེར་ན་དེ་འདྲ་ཞིག་མ་གཏོགས་མི་འདུག་ཨ་བསམ་ནས་སེམས་ཤུགས་ཆག་ནས་བོད་ལ་ཕར་འགྲོ་བ་ཡིན་ན། ཨོ་དེ་ཡག་པོ་ཡོང་ས་མ་རེད་བསམ་མ་གཏོགས། ང་ཚོ་རྒྱབ་སྐྱོར་བྱེད་ཀྱི་མ་རེད། དེ་ཚོ་ད་ལྟ་ཡིན་ན་ད་ཚད་ལྡན་ཡོད། གྲོས་ཚོགས་ཚོགས་ཁང་ཡིན་ནའི་རེད། དེ་སྤྱི་འཐུས་རྒྱུན་ལས་ཚོ་ཡིན་པ་ཡིན་ན་མི་རེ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 ་ཡང་ཁང་པ་རེ་རེ་རེ་བཞིན་བསྡད་ཤག་ད་ག་ཚོད་ལས་ཀ་བྱེད་སའི་ཁང་ཁུངས་རེ་རེ་རེ་ཡོད་པ་དང་། ལས་བྱེད་ཚོ་ཡིན་པ་ཡིན་ནའི་དངོས་གནས་དྲང་གནས་ལས་ཀ་བྱེད་ས་ཁོར་ཡུག་ཡག་ཐག་ཆོད་འདུག་ཅེས་བཟོས་ནས་བྱུང་བསྡད་ཡོད་རེད། དེའི་དབུ་འབྱེད་ཀྱི་སྐབས་ལ་རྒྱལ་བ་རིན་པོ་ཆེས་གསུངས་སོང་། ངས་སྔོན་མ་ཡིན་ན་གྲོས་ཚོགས་ནང་ལོགས་ལ་ཡ་ཆོལ་ཁ་དེ་འདྲ་རྙོག་དྲ་ཡོད་པ་གསུངས་འདུག་ད་ད་ལྟའི་སྐབས་ལ་ཡང་མེད་ཞུས་ན་འགྲིག་གི་ཡོད་ཟེར་ཏེ་ཞུས་ཡིན། ང་ཚོ་ག་ཚོད་ཐུབ་ཐུབ་ཀྱིས་ཆོལ་ཁ་དང་ཆོས་ལུགས་རྙོག་དྲ་དེ་ཡོད་པ་ཡིན་ནའི་ཉུང་བཏང་ཡ་ཉུང་ངུ་མེད་པ་བཟོ་ཡ་གི་ཐབས་ཤེས་རང་བྱས་ཏེ་འགྲོ་བསྡད་ཀྱི་ཡོད་རེད། ད་མ་འོངས་པ་ཡིན་ནའི་དེའི་ནུས་པ་དེ་ད་ད་ལྟ་འོས་བསྡུའི་སྐབས་ལ་ཡང་དེ་ཏོག་ཙམ་ར་བ་རུ་རེ་ཐོན་ཡོང་ངེས་སོ་ཆགས་རོགས་པ་གཅིག་གིས་གཅིག་ལ་རེ་གཉིས་གཉིས་གཅིག་ཟེར། ད་ཡིན་ན་ཁོ་འགྲོ་སྟངས་རེད། མི་སྒེར་གཅིག་གིས་མི་གཞན་པ་གཅིག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་རེད། ཚོགས་པ་གཅིག་གིས་གཞན་པ་གཅིག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མེད་དེ་ང་ཚོ་ཆབ་སྲིད་ཚོགས་པ་དང་དེ་འདྲ་མེད་དུས་ཙམ་པ་ལ་ཁོ་དེ་འདྲའི་ཅིག་རྒྱུན་རིང་མ་འགྲོ་ན་ཡོང་ཡ་ཡོད་མ་རེད། དེ་ཙམ་པ་འདི་ཕྱོགས་རིས་རང་གི་ངོ་བོ་ལ་མ་བརྩིས། རེད་བ། དཔེར་ན་དབུས་གཙང་གིས་ང་ལ་རྒྱབ་སྐྱོར་བྱས་ཏེ་འགའ་ཤས་དེ་ན་འདི་ཟེར་གྱི་འདུག་ཨ་ནི་དབུས་གཙང་གི་མི་མེད་པས། མདོ་སྨད་ཅིག་ལ་རྒྱབ་སྐྱོར་བྱེད་དགོས། དེ་འདྲའི་སྐད་བཤད་ཀྱི་འདུག་ཟེར་གྱི་འདུག་དེ་ཚོ་ད་ག་ཚོད་རེད། དབུས་གཙང་གི་ག་ཚོད་ཡིན་རེད། རྡ་རམ་ས་ལ་དབུས་གཙང་དབུས་རྒྱུན་ལས་ཚོགས་གཙོ་འགྲེལ་བཤད་འདུག་ཟེར་གྱི་འདུག་ང་ཚོ་སྔོན་མ་ཟམ་གདོང་རིན་པོ་ཆེ་ལ་ལོ་10་རྒྱབ་སྐྱོར་བྱས་པ་ཡིན། དབུས་གཙང་མ་རེད། བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱས་པ་ཡིན། དབུས་གཙང་མ་རེད། ད་ལྟ་སྤེན་པ་ཚེ་རིང་ནས་རྒྱབ་སྐྱོར་བྱེད་ཀྱི་ཡོད། དབུས་གཙང་མ་རེད། སྔོན་མ་ཟམ་གདོང་རིན་པོ་ཆེ་དང་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱས་པའི་སྐབས་ལ་དབུས་གཙང་ལ་མི་ཡོད་མ་རེད་པས། དེ་འདྲའི་ཟེར་མཁན་དེ་འདྲ་མི་འདུག་ད་ད་རིང་སྤེན་པ་ཚེ་རིང་ལངས་ཡོང་དུས་ཙམ་པ་ཡང་དབུས་གཙང་ལ་མི་ཡོད་མ་རེད་པས་ཟེར་བཤད་ཡོང་གི་འདུག་ད་དེ་རྒྱུ་མཚན་གང་ཡིན་པ་ཧ་གོ་གི་མི་འདུག་ཟེར་ནས་དེ་འདྲའི་གསལ་བཤད་བྱས་སོང་། འདུག་ཟེར་ནས་ད་ང་འདུག་ཟེར། ཅིག་ང་ཚོ་ཆོལ་ཁ་ཆོས་བརྒྱུད་ནང་ལོགས་ལ་ཡང་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་སྐུ་ལས་བསྐྱོན་བཞིན་པའི་འདིའི་སྒང་ལ་ད་ང་ཚོས་ཅིག་དེ་ག་ཚོད་བཟང་ཕྱོགས་ནུས་པ་བཏོན་དགོས་དེ་ཧ་ཅང་གལ་ཆེན་པོ་རེད་ཤག་ང་རང་ངོས་ནས་ཡིན་པ་ཡིན་ནའི་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་ཚོ་ད་མང་ཆེ་བ་མཇལ་ཚར་བ། ཚོགས་གཙོ་ཡིན་པའི་སྐབས་ནས་མཇལ་ཡིན། ད་འབྲེལ་བ་རེ་ཞིག་ཐད་དུ་ཆགས་ཡོད་རེད། མ་འོངས་པ་ལ་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཨ་ནི་ཅིག་ཆོས་བརྒྱུད་བླ་ཆེན་བསྟན་བདག་རྣམ་པ་ཚོ་ཕར་བཅར་དགོས་ནའི་རེད། ཚུར་བཀའ་སློབ་གནང་བ་ཡིན་ནའི་རེད། དེ་ཚོ་སྒྲུབ་ཡ་ལས་གཞི་རྒྱ་ཆེ་རུ་བཏང་ཡ་ག་ད་ལྟ་བསྟན་བདག་བླ་ཆེན་རྣམ་པ་ཚོ་དཔེ་མི་སྲིད་ནུས་པ་ཆེན་པོ་རེད་བ། སྤྱི་ཚོགས་ནང་ལ་ཡ་ཁོང་རྣམ་པ་ཚོ་མཉམ་དུ་འདི་བྱས་དང་ཨ་ནི་ཆོལ་ཁ་དེ་ཚོ་ནང་ལ་ཡིན་པ་ཡིན་ནའི་ཚུར་ཁོ་རང་ཚོ་ཕེབས་ཡིན་ནའི་འདྲ་འདུག་ཨ་ནི་ང་ཚོ་མཉམ་དུ་འཛོམས་དགོས་ཡིན་ནའི་སྐད་བཤད་བྱས། ད་ནི་མ་འོངས་པ་འགྲོ་ལུགས་འགྲོ་སྟངས་ཚད་ལྡན་ཡག་པོ་ཞིག་དང་སྤྱི་ཚོགས་ནང་ལོགས་རྙོག་དྲ་མ་ཡོང་ཡ་ཞིག་གཅིག་སྒྲིལ་གྱི་ནུས་པ་བཏོན་ཡ། ད་འདི་ཟེར་དུས་ངའི་དགའ་བ་དེ་ཚོ་ཡང་ང་ཚོ་དབུས་གཙང་གི་ཞེན་ཁོག་དང་མདོ་སྨད་མདོ་སྨད་ཞེན་ཁོག་མདོ་སྟོད་མདོ་སྟོད་ཞེན་ཁོག་ཡོང་ཆོག་ཆོག་མ་རེད་ཟེར་ལས་ཀ་མེད་ནས་ཡོང་གི་འདུག་དེ་ངས་ཡོང་ཆོག་གི་རེད་ཟེར་གི་ཡོང་དགོས་ཀྱི་རེད་ཞེན་ཁོག་དེ། དཔེར་ན་ང་ཚོ་ཧུན་སུར་གཅིག་པ་ཡིན་ནའི་ང་ཚོ་གཞིས་ཆགས་གཅིག་པ་རེད་ཟེར་ན་ཞེན་ཁོག་ཡོང་གི་འདུག་བ། སྦེལ་ཀོབ་གཅིག་པ་ཡིན་ནའི་སྦེལ་ཀོབ་གཅིག་པ་ཡིན་ཟེར་ཞེན་ཁོག་ཡོང་གི་འདུག་སློབ་གྲྭ་གཅིག་པ་ཡིན་ཟེར་སློབ་གྲྭ་གཅིག་པ་ཞེན་ཁོག་ཡོང་གི་འདུག་བ། ཡིན་ནའི་ཞེན་ཁོག་དེ་བཟང་ས་ལ་བེད་སྤྱོད་བཏང་དགོས་པ་མ་གཏོགས་ཅིག་གིས་ཞེན་ཁོག་དེ་སྡུག་ས་ལ་བེད་སྤྱོད་བཏང་བ་ཡིན་ན་ཨ་ནི་ང་ཚོ་ཁ་བྲལ་དགོས་ཡ་དང་ནུས་པ་ཉམས་འགྲོ་ཡ་གི་གཞི་རྩ་ཆགས་ཀྱི་ཡོད་རེད། བཟང་ས་ལ་བེད་སྤྱོད་དཔེར་ན། མདོ་སྟོད་དབུས་རྒྱུན་ལས་འདྲ་བོ་ཕྱིན་པ་ཡིན་ནའི་མདོ་སྟོད་ཀྱི་ཞེན་ཁོག་བྱས་རྗེས་མདོ་སྟོད་ཀྱི་ཉམ་ཐག་མི་མང་ལ་ཡང་བདེ་སྡུག་ལྟ་ཐུབ་པ་ཡིན་ན། འདི་ཞེན་ཁོག་བཟང་ས་ཀྱི་ཞེན་ཁོག་རེད་བ། མདོ་སྟོད་ཀྱིས་མདོ་སྟོད་ཉམ་ཐག་ལ་ལྟ་ཐུབ། དབུས་གཙང་གིས་དབུས་གཙང་ཉམ་ཐག་ལ་ལྟ་ཐུབ། མདོ་སྨད་མདོ་སྨད་ཉམ་ཐག་ལ་ལྟ་ཐུབ་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་དེ་ཙམ་གྱིས་ཉུང་འགྲོ་བ། འདི་ཚོ་བཟང་ས་རེད། ད་སྡུག་སར་བཏང་བ་ཡིན་ན་ཨ་ནི་ཁ་ཆག་སྣ་རེ་རྐྱང་རྐྱང་ཅིག་ཕར་ཚུར་བཤད་བྱས་ང་ཚོ་ནུས་པ་ཉུང་བཏང་ཡ་རེད། དེ་བྱེད་དུས་འདིའི་སྒང་ལ་ང་ཚོ་བསམ་བློ་ཡག་པོ་ཞིག་ད་ངས་ནུས་པ་སྤུངས་ཡ་དེ་ང་རང་གཤིས་ཀའི་ཐོག་ནས་ཕར་འབྲེལ་བ་བྱས་བྱས་ཨ་ནི་དེ་ཚོ་ཚང་མ་ལོ་ད་ལྟ་ཅིག་དེ་བ་ཆོག་ཆོག་ཅིག་མ་འགྲིག་པ་ཡོང་གི་ཡོད་པ་ཡིན་ནའི་ལམ་སང་དེ་ཚོ་ཅིག་གྲུབ་ཐབས་ཡོང་ཡ་འབད་བརྩོན་བྱེད་ཡ་དེ་ངས་བྱེད་ཀྱི་ཡིན་ཟེར་བཤད་ཀྱི་ཡོད། དེ་ནང་བཞིན་གྱི་ང་ཚོ་ཆོལ་ཁ་དང་ཆོས་གཅིག་པོ་མ་རེད། རྒན་རབས་དང་གཞོན་རབས་ཀྱི་བར་ལ་བསམ་བློ་མཐུན་མ་མཐུན་ལས་ཡོང་གི་རེད། གཞོན་རབས་གཞོན་རབས་ཀྱི་ནང་ལོགས་ལས་ཨ་ནི་ལྟ་བ་དང་ལངས་ཕྱོགས་མཐུན་མ་མཐུན་གྱི་གནས་སྟངས་ཀྱི་འོག་ནས་ཡང་ང་ཚོ་སྤྱི་ཚོགས་ནང་ལ་ཡང་སྐབས་རེ་སྐབས་རེ་རྙོག་དྲ་དེ་འདྲ་ཡོང་གི་ཡོད་རེད་བ། དེ་ཚོ་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་དམངས་གཙོ་འགྲོ་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ། རྒྱལ་བ་རིན་པོ་ཆེས་དམངས་གཙོ་མར་གནང་ནས། ད་ཅིག་ངས་ནམ་རྒྱུན་དམངས་གཙོ་འཕེལ་རིམ་འགྲེལ་བཤད་རྒྱག་པའི་སྐབས་1960་ནས་90་བར་དུ། 1991་ནས་2001། 2001་ནས་2011་ཟེར་ནས་རིམ་པ་འདུག་སེ་འགྲེལ་བཤད་རྒྱག་གི་ཡོད། དེའི་གི་འགྱུར་བ་ཕྱིན་པའི་གི་བརྒྱུད་རིམ་ཡོངས་རྫོགས་ནང་ལོགས་ལ། སྐབས་སྐབས་རེ་མི་མང་ལ་འདོད་པ་མེད་བཞིན་དུ་རྒྱལ་ རྒྱལ་བ་རིན་པོ་ཆེས་བཀའ་གནང་བྱས་འགྱུར་བ་ཕྱིན་བཞག་པ་ཞིག་རེད་མ་གཏོགས་ཅིག་གིས་ང་ཚོ་སྤྱི་འཐུས་ཤོག་བུ་བསམ་བློ་ཞེ་པོ་བཏང་བྱས་ཡང་བཀའ་ཡིག་དེ་བྱུང་བཞག་པ་ཕལ་ཆེར་དཀོན་པོ་རེད་ཤག་མི་མང་ངོས་ནས་བསམ་བློ་བཏང་བྱས་འགྱུར་བ་བཏང་བཞག་པ་དེ་དཀོན་པོ་ཞེ་དྲག་རེད་ཤག་དེ་ཡིན་དུས་ད་ལྟ་བར་དུ་ང་ཚོ་གང་བྱུང་བཞག་པ་དེ་ག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་བརྟེན་ནས་ཡོང་བསྡད་ཡོད་རེད། དེ་ཡིན་དུས་ད་དམངས་གཙོའི་གི་ག་ཚོད་རེད། མར་གསོལ་རས་གནང་བ་ནང་བཞིན་བྱས། དམངས་གཙོ་མར་གསོལ་རས་གནང་བ་ནང་བཞིན་བྱས་ནས། རྒྱལ་བ་རིན་པོ་ཆེས་ཨིན་ཇིའི་སྐད་ནང་ལབ་པ་རེད། His Holiness the Dalai Lama is a true democrat. རེད་བ། འདུག་ཟེར་དུས་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཡོད་པ་ནང་བཞིན་བྱས་ང་ཚོའི་དེ་ལས་ཡིན་པ་ཡིན་ནའི་དམངས་གཙོ་ཟེར་དུས་ཙམ་པ་ལ་ལྟ་བ་ལངས་ཕྱོགས་མི་འདྲ་ཡོང་གི་རེད། ལྟ་བ་མི་འདྲ་ཡོང་གི་རེད། ལངས་ཕྱོགས་མི་འདྲ་ཡོང་གི་རེད། བསམ་བློ་འཁྱེར་སོ་མི་འདྲ་མང་པོ་ཡོང་གི་རེད། ཚང་མ་ལོ་གཅིག་ཡོང་ཐུབ་ཡ་ཡོད་མ་རེད་པ། དེ་ཡོང་གི་ཡོད་རེད་དེ། ཡིན་ནའི་དེ་ང་ཚོ་གཅིག་གཅིག་ལ་ཡ་གནོད་པ་མ་ཡིན་པ། གཅིག་གཅིག་ལ་ཕན་པ་བྱེད་དགོས་དེ་གལ་ཆེན་པོ་རེད་པ། ད་ཉིན་ནིའུ་ཡོག་དང་ནིའུ་ཇར་སི་ནས་དེ་འདྲ་བྱུང་བ་རེད་ཟེར་བྱས་ད་ང་ཚོའི་སྤྱི་ཚོགས་ནང་ལ་ཡ་སྐད་ཡར་བཀྲམ་མར་བཀྲམ་བྱས་མང་པོ་ཞིག་བཟོས་སོང་། གནས་ཚུལ་འདི་བྱུང་པའི་སྐབས་ལ་བརྒྱུད་རིམ་ཏག་ཏག་མ་འགྲོ་བ་བྱས་ལམ་སང་གྲོས་ཚོགས་ནང་ལ་ཡར་འཁྱེར་ཡོང་ཡ་དང་དེ་འདྲ་བྱས་ཡོང་དུས་ཙམ་པ་ཁོ་གྲོས་ཚོགས་ཟེར་དུས་ཙམ་པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ང་ཚོ་གོ་བསྡུར་བྱེད་ས་དང་སྡིངས་ཆ་དང་ཐག་གཅོད་སའི་གི་སྡིངས་ཆ་མཐོ་ཤོས་དེ་རེད་བ། དེ་ནས་མ་འགྲིག་པའི་བྱེད་ས་ཞིག་ཡོད་མ་རེད། དེ་ཡིན་དུས་ངས་ལབ་བསྡད་ཀྱི་ཡོད། རང་བཙན་གྱི་ལྟ་བ་འཁྱེར་མཁན་ཕྱིན་པ་ཡིན་ནའི་ད་ལྟ་ང་རྙོག་དྲ་མང་པོ་ཡོང་བསྡད་མང་པོ་ཞིག་ཚོགས་པ་སོ་སོ་སོའི་ངོ་བོ་འདི་གསལ་པོ་མ་ཆགས་པའི་རྒྱུ་མཚན་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་དཔེར་ན་བོད་དོན་རྒྱབ་སྐྱོར་ཚོགས་པ་ལབ་ཀྱི་ཡིན་ན། Tibet Support Group ལབ་ཀྱི་ཡིན་ན་བོད་དོན་རྒྱབ་སྐྱོར་ཚོགས་པ་རང་གི་ངོ་བོ་ཐོག་ནས་བསྡད་དགོས་ཀྱི་རེད། སྔོན་མ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་མངོན་གསལ་དོད་པོ་ཞིག་ཡོད་རེད། རྒྱལ་སྤྱིའི་ནང་ལ་ང་ཚོ་ཚོགས་པ་ཡིན་ནའི་ཕྱི་རྒྱལ་མི་མང་པོ་ཅིག་བསྡུས་སུ་ཡོད་རེད། ད་དེ་ཡང་ཕྱིས་སུ་བོད་པ་མང་པོ་ཞིག་ཕྱི་རྒྱལ་འགྲོ་ཡ་འགོ་ཚུགས་དུས། ཨ་ནི་བོད་སྐད་ཀྱི་མི་ཚེ་ཆགས། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་པ་གཉིས་འདྲེས་མ་བཟོ་བའི་ཆགས་བྱས། ཨ་ནི་བོད་པ་མང་མང་འགྲོ་ཚུགས་ན་ཨ་ནི་རྒྱབ་སྐྱོར་བྱེད་མཁན་དེ་ཏོག་ཙམ་རྒྱབ་བཤིག་རྒྱག་དགོས་ཡ་ན་བཟོ་ཅིག་མངོན་གསལ་དོད་པོ་མེད་པ་ཆགས་ཡ་དེ་འདྲ་ཅིག་ཡོང་བ་དེ། དེ་ཡིན་དུས་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་སོང་ན་ང་སྲིད་སྐྱོང་ཆགས་པ་ཡིན་ན་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་དེ་ཤ་ཁྲག་རུས་གསུམ་གྱི་བོད་རིགས་མ་ཡིན་པ་དང་། མི་རིགས་གཞན་པ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་འདི་ངོས་འཛིན་བྱེད་པའི་ཐོག་ནས་ཚོགས་འདུ་ཚོགས་པ་ཡིན་ནའི་དེ་འདྲའི་རང་ཐོག་ནས་བྱེད་དགོས་རེད་ཤག་ཨ་ནི་བོད་པ་འདི་ག་འདི་བོད་པ་རང་བྱེད། ཨ་མི་རི་ཀའི་མི་སེར་ཡིན་ནའི་འདྲ་འདུག་ཡོ་རོབ་མི་སེར་ཡིན་ནའི་འདྲ་འདུག་རྒྱ་གར་མི་སེར་ཡིན་ནའི་འདྲ་འདུག་སྐྱབས་བཅོལ་བ་ཡིན་པ་ཡིན་ནའི་འདྲ་འདུག་འདི་ག་འདི་བོད་པ་རང་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་བོད་རིགས་ཚོགས་པ་མིང་ག་རེ་བཏགས་ཡོད་ནའི་འདི་ག་འདི་དེ་བྱེད། འདི་བྱས་པ་ཡིན་ན་ང་ཚོ་ངོ་བོ་དེ་གསལ་པོ་ཞིག་ཆགས་ཤག་ར། དེ་འདྲ་དེ་བོད་རང་དབང་སློབ་ཕྲུག་ཚོགས་པ་རེད་ཞུས་པ་ཡིན་ན། བོད་རང་དབང་སློབ་ཕྲུག་ཚོགས་པ་དེ་ཐོག་མ་སུས་བཙུགས་པ་རེད། དམིགས་ཡུལ་གང་ཆེད་དུ་བཙུགས་པ་རེད། ར། སློབ་ཕྲུག་ཚོ་བཙུགས་པ་རེད། བོད་དོན་སྐོར་ལ་རྒྱུས་ཡོད་མཁན་རྒྱུས་ལོན་བྱས་རྗེས་སློབ་ཕྲུག་ཚོ་བཙུགས། དེའི་གི་སློབ་གྲྭ་ཁག་དང་གཙུག་ལག་སློབ་གཉེར་ཁང་ཚོ་ནང་ལོགས་ལ་ཡང་ཕྱིའི་མི་རིགས་ལ་བོད་དོན་འགྲེལ་བཤད་བརྒྱབ་ནས་རྒྱབ་སྐྱོར་ཡོང་བ་རེད། ད་ཁོ་ཚོ་ནུས་པ་ཆེན་པོ་ཞིག་བྱུང་ཡོད་རེད། སྐབས་གཅིག་ཡང་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ཡན་ལག་ཁོ་རང་500 600དེ་འདྲ་ཆགས། ལས་འགུལ་སྤེལ་སྟངས་ཀྱི་རྣམ་དཔྱོད་ཀྱི་ཚད་ལྡན་པ་བྱུང་རེད། ད་ད་ལྟའི་སྐབས་ལ་ཡང་བོད་རང་བཙན་སློབ་ཕྲུག་ཚོགས་པ་ནང་ལོགས་ལ་ཡང་བོད་པ་མང་པོ་ཞེ་པོ་ཅིག་བསླེབས་བྱས། དེ་བྱུང་དུས་ཡང་བོད་པའི་ཆབ་སྲིད་ནང་ལོགས་ལ་ཡང་ཚུར་འཛུལ་ཡོང་ནས་ཡོང་གི་འདུག་ཨ། བྱས་ན་ངས་ཁོང་ཚོ་ལ་ཕར་ལབ་གི་ཡོད། ཁྱེད་རང་ཚོ་སྔོན་མའང་འཆར་གཞི་ཡོད་པ་ནང་བཞིན་བྱས། དཔེར་ན་རྒྱ་གར་ཐོག་ཕྱིན་པ་ཡིན་ན་རྒྱ་གར་མཐོ་སློབ་དང་སློབ་གྲྭ་ཚོ་ནང་ཕར་ཕྱིན་བྱས་བོད་དོན་འགྲེལ་བཤད་བརྒྱབ་ནས་རྒྱབ་སྐྱོར་ཟེར་ཡ་ཐབས་ཤེས་བྱ་བ་རེད། བོད་པའི་སྤྱི་ཚོགས་ཚུར་བཞག་ཡ་གང་ཡོད་མ་རེད། སྔོན་མ་Friends of Tibet ཟེར་ཡ་བྱོས་རེད། ད་ལྟ་དེ་ང་ཚོ་ཀེ་ར་ལ་ནས་ཁོང་ཚོ་སེ་ཏུ་ད་ཟེར་གྱི་ཡིན་ལབ་པ་ཚོ། ཐེངས་གཅིག་ང་དང་ད་འགྲོ་བའི་སྐབས་ཕྱི་དྲིལ་ལས་ཁུངས་ཀྱི་ཚོགས་ཁང་ནང་ལོགས་ལ་Friends of Tibet རྒྱ་གར་དེ་གའི་དེ་གི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་སྒང་ལ་ཡང་གོ་བསྡུར་བྱེད་པ་རེད་ཟེར་ནས་གོ་སོང་། དེ་ཡང་ཅན་ཅན་ཟེར་བ་ཞིག་ཚོར་བ་རེད། དེ་དུས་ངས་ཁོང་ཚོ་ལ་ལབ་ཡས་བྱུང་། ཁྱེད་རང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་རེད། བོད་དོན་རྒྱབ་སྐྱོར་ཚོགས་པའི་ངོ་བོ་དེ་ཏག་ཏག་བསྡད་ནས་ཡག་པོ་རེད་ད། བོད་པའི་ནང་ལོགས་ཀྱི་བོད་པའི་སྲིད་བྱུས་ག་རེ་འཛིན་དགོས་དེ་བོད་པས་ཐག་གཅོད་ཀྱི་རེད། ཨ་ནི་ཨི་ཊ་ལི་ཕྱིན་པའི་སྐབས་ལ་ཡང་ད་ཡང་ལོ་མང་ནང་འགྲོ་དེ་ཨི་ཊ་ལི་སླེབས་པའི་སྐབས་ཁོ་ཚོ་བོད་རིགས་ཚོགས་པ་ཚོས་ད་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དབུ་མའི་ལམ་འགྲོ་གི་ཡོད་ཟེར། ཨི་ཊ་ལི་གི་མང་པོ་ཅིག་ཨི་ཊ་ལི་མི་རིགས་ནང་ཡང་བོད་པ་ལ་རང་བཙན་སྐོར་ལ་ཞེན་རྒྱབ་སྐྱོར་བྱེད་མཁན་དེ་མང་པོ་ཡོད་རེད། ད་ཁོང་ཚོ་ལས་འགུལ་ག་ཚོད་སྤེལ་ནས་མཉམ་དུ་སྤེལ་ཏེ་སྐོར་དེ་ཡང་མ་མཐུན་པ་བྱས་ཏེ་ཕར་དུ་རྩོད་པ་རེ་ཤོར་བྱས་འདུག་བསྡད་ཡོད་རེད། ད་ང་ཚོས་ག་ཚོད་འགྲེལ་བཤད་རྒྱག་འགྲོ་གི་མི་འདུག་ད་ཚོགས་ཁང་དེ་སླེབས་པའི་སྐབས་ཁོང་ཚོ་འགྲེལ་བཤད་ཞིག་རྒྱག་རོགས་བྱེད་ཟེར། ངས་རྗེས་ལ་ཁོང་ཚོ་ཐུག་དགོས་ཟེར་ལབ། ཁོང་ཚོ་ཐུག་ཡོད། ཚོགས་ཚང་མས་ཁོ་ཚོ་ཐུག་བྱས། ངས་འགྲེལ་བཤད་རྒྱག་ན་གང་སོང་། ཁྱེད་རང་ཚོ་ཨི་ཊ་ལི་རང་བཙན་ཡོད་མཁན་གྱི་མི་རེད། རྒྱལ་ཁབ་ཡོད་མཁན་གྱི་མི་སེར་ཞིག་རེད། ཁྱེད་རང་ཚོས་ཀྱིས་ང་ཚོའི་བོད་པའི་གི་ལོ་རྒྱུས་ལ་བལྟས། ང་ཚོའི་བོད་པའི་གི་གནས་སྟངས་ལ་བལྟས་ནས། སྙིང་མ་རྗེ་ཨ། བོད་པ་འདི་ག་དེ་ལ་རང་བཙན་ཐོབ་དགོས་ཀྱི་འདུག་ཟེར་ནས་རྒྱབ་སྐྱོར་གནང་ཡ་དེ་བཀའ་དྲིན་ཆེ། ཐུགས་རྗེ་ཆེ། དཔེ་ཡག་པོ་རེད། ཁྱེད་རང་ཚོའི་བསམ་བློ་ཡག་པོ་རེད། ཡིན་པ་ཡིན་ནའི་བོད་པའི་དཀའ་རྙོག་སེལ་ཡ་གི་འགན་དེ་བོད་པ་ལ་ཡོད་རེད་མ་གཏོགས་ཅིག་ཁྱེད་རང་ཚོ་ཡོད་མ་རེད། དེ་གསལ་པོ་བྱས་ནས་དབྱེ་བ་ཕྱེ་ཐུབ་པ་ཡིན་ན། ཁྱེད་རང་ཚོ་ནང་ཁུལ་རྩོད་རྒྱག་དགོས་ཡ་འདུག་བ་ཞེས། ངས་འདུག་སེ་འགྲེལ་བརྗོད་རྒྱག་དུས་ཙམ་པ་ཁོ་ཚོ་ཧོ་སོང་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི། མི་རང་བཙན་དགའ་བ་གྱིས། ཚང་མ་གནས་སྟངས་ཤེས་པའི་ཐོག་ནས་རྒྱབ་སྐྱོར་བྱེད་མཁན་ཡོད་རེད། མགོ་ཚོས་ལ་མ་ཚོས་ལ་བྱེད་ནས་འགྲོ་བསྡད་མཁན་མང་པོ་ཞིག་ཡོད་རེད། དེ་ནས་ངས་གཞོན་སྐྱེས་ཚོར་ལབ་ཀྱི་ཡོད། ལོ་རྒྱུས་ལྟ། ཡིན་གཅིག་མིན་གཅིག་ལོ་རྒྱུས་ལྟ་དགོས་རེད། ང་ཚོའི་རྒྱལ་ཁབ་ལོ་རྒྱུས་འདི་ཚོ་དུས་རབས་འདི་ན་ག་རེ་ག་རེ་ཆགས་འདུག་ལོ་རྒྱུས་ག་རེ་ག་རེ་ཆགས་འདུག་ཚང་མ་ལ་ས་མཚམས་སུ་ག་རེ་ག་རེ་ཆགས་འདུག་དེ་ཚང་མ་ལ་ལྟ་དགོས་གལ་ཆེན་པོ་རེད། དེ་མེད་ན་སྡེ་བ་ཁ་བདེ་པོ་ཁ་ཤས་ཅིག་གིས་ལོ་རྒྱུས་ཤེས་ཀྱི་ཡོད་མདོག་མདོག་བྱས་ནས་གཅིག་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ཕར་ཁ་གཏད་བྱ་ཡི་འདུག་བ། ཤེས་ཀྱི་མི་འདུག་བ། རྒྱལ་བ་རིན་པོ་ཆེ་གིས་གཞོན་ནུ་ཚང་མ་ཁ་ན་རྒྱལ་བ་རིན་པོ་ཆེ་གི་ཐོག་མའི་གཞོན་ནུ་བཙུགས་ཡས་ཀྱི་དགོངས་པ་དེ་ག་རེ་འདུག་ཟེར་ན། གཞོན་སྐྱེས་ཚང་མ་བོད་པའི་གཞོན་སྐྱེས་འདི་གའི་གི་འཛོམས་སའི་གི་སྡིངས་ཆ་ཟེར་བ་བྱས་བྱས་དེའི་ནང་ལོགས་ལ་ནི་ཆབ་སྲིད་ཀྱི་ལྟ་བ་མི་འདྲ་བ་དང་ལངས་ཕྱོགས་མི་འདྲ་བ་ཚང་མ་ཡོད་ཅིང་ཨ་ནི་གོ་བསྡུར་བྱེད་ས་འདི་འདྲའི་གི་དགོངས་པ་དང་པོ་དེ་འདིར་འདུག་ཐོག་མའི་དགོངས་པ་ད་ཡིན་ནའི་ཁོ་བརྒྱུད་རིམ་གཅིག་གི་ཐོག་ནས་ད་ལྟའི་གཞོན་ནུ་གནས་སྟངས་དེ་ཆགས་རེད། གཞོན་ནུ་འགྲོ་བ་ཆེན་པོ་ཡིན་ནའི་སྒྲིག་འཛུགས་གལ་ཆེན་པོ་ཞེ་པོ་ཞིག་རེད། ང་ཚོས་ཆེ་མཐོང་བྱེད་ཀྱི་ཡོད། ཡིན་ན་ཡང་དེང་སང་ཡང་ང་ལ་དཀྲུག་ཤིང་བརྒྱབ་སྟེ་ཨོ་སྤེན་པ་ཚེ་རིང་གཞོན་ནུ་གཏོར་བཤིག་བཏང་ཡ་རེད། ད་སོ་སོ་སོ་ལབ་ཡ་མི་ཤེས་ཙང་མི་གཞན་པ་དེ་མཛུབ་གུ་བཙུགས་ས་ཞིག་དགོས་ཀྱི་འདུག་ཨ། ངས་ལབ་ང་གཞོན་ནུ་ག་འདྲས་གཏོར་རེད། ང་གཞོན་ནུ་ནང་ཚོགས་མི་བྱས་མ་མྱོང་། ཡང་འདི་བྱེད་འདོད་མེད་པའི་ཐོག་ནས་མ་རེད། དེ་འདྲ་12བར་དུ་ནི་གཞོན་ནུ་ཆགས་ཡོང་མ་རེད་ཟེར་ན་ང་ཚོ་གཞོན་ནུ་ཡོད་མ་རེད། འདུག་ཕྱིན་ལྷག་ཕྱིན་པ་རེད་མ་གཏོགས་ང་གཞོན་ནུ་ནང་འཛུལ་ཡོད་ན་ང་གཞོན་ནུའི་རྒྱུན་ལས་དེ་ལ་ཏན་ཏན་སླེབས་བསྡད་ཡོད་དེ་སྐབས་དེ་བ། རེད་བ། ཡིན་ནའི་ཁོ་གནས་སྟངས་ལ་དཔག་དགོས་འདུག་བྱུང་བ་མ་རེད། གཞོན་ནུའི་སྒྲིག་འཛུགས་གལ་ཆེན་པོ་རེད། ཡིན་ནའི། གཞོན་ནུ་ལ་དཀའ་ངལ་འཕྲད་ཡ་དེ་ག་ཚོད་འཕྲད་རེད། སྒྲིག་འཛུགས་ལས་གང་ཟག་གལ་ཆེ་ཆགས་ནས་དཀའ་ངལ་འཕྲད་རེད། དེའི་སྔོན་ནས་གཞོན་ནུ་ལས་འགུལ་མང་པོ་སྤེལ་དགོས་སུས་འགྲིག་གི་མི་འདུག་ཟེར་བ་རེད། དེ་ཁོང་ཚོ་འགན་འཁྱེར་མཁན་ཚོ་ཡོད་རེད། ཁོང་ཚོའི་དུས་ཚོད་ལས་གཞོན་ནུ་ལས་འགུལ་སྤེལ་དགོས་རེད། འགྲིག་གི་མི་འདུག་སུས་ལབ་རེད། ད་སྒྲིག་འཛུགས་ཕར་བཞག་གང་ཟག་གལ་ཆེན་པོ་ཞིག་ཆགས། འདི་བྱས་ཡོང་དུས་ཚང་མ་སྐྱོན་དང་པོ་དེ་ནས་ཡོང་གི་རེད། ང་ཚོ་བོད་མིའི་སྒྲིག་འཛུགས་ལ་ཡིན་པ་ཡིན་ནའི་སྒྲིག་འཛུགས་གལ་ཆེ་ཆེ་བ་གང་ཟག་གཉིས་པ་ཆེ་བ་མ་རེད་ཅེས་ཀྱི། གང་ཟག་ཞེ་པོ་ཅིག་ཡིན་དུས་བྱས་ཡོང་ཡ་ཡོད་མ་རེད། ད་སྒྲིག་འཛུགས་སྦོ་ལོག་ཡ་འགོ་ཚུགས་རེད་འདུག་ཟེར། དེ་ཡིན་དུས་ད་ལྟ་ཡིན་པ་ཡིན་ནའི་ལས་དོན་ཞིག་ཤོག་ཚང་ནས། ད་ཅི་ངས་ནིའུ་ཡོག་ནིའུ་ཇར་སི་ཚོ་ལ་ད་མ་འོངས་པ་དེ་རིགས་མི་ཡོང་བ་བྱ་དགོས་ད། ང་རང་ཚོ་དབུ་མའི་གི་ལྟ་བ་ལངས་ཕྱོགས་འཁྱེར་མཁན་ཅིག་ཡིན་པ་ཡིན་ནའི། ག་རེ་བསམ་བཏང་བ་ཡིན་ནའི་ག་རེ་ལས་འགུལ་སྤེལ་བ་ཡིན་ནའི་རྒྱ་ནག་ལ་ཕྱོགས་ལ་ཕར་ཁ་གཏད་ནས་བྱེད་དགོས་འདུག་ཁ་སང་ལྡི་ལི་འདི་ཡང་རང་བཙན་ལྟ་བ་འཁྱེར་མཁན་གྱི་མི་བརྒྱ་ཞིག་ཚོགས་ཡིན་བྱས་རྗེས། ཁོང་ཚོ་ཁོང་ཚོགས་འདུ་མ་ཚོགས་སྔོན་ནས་གོ་སྒྲིག་ཞུ་མཁན་ཅིག་ངའི་རྩར་སླེབས་སོང་། དེ་བཞིན་ང་ཚོ་ཚོགས་ཚོགས་ཡོད་ཟེར་འདུག་ཚོགས་གཙོས་མཁྱེན་རྟོགས་བྱས་པ་ཡིན། ཡག་རེད་ཟེར་ནས་ཁྱེད་རང་གིས་ཚོགས་འདུ་ཚོགས་དང་མ་ཚོགས་ན་ང་ནི་ཁྱེད་ཞུ་ཡ་ཁྱེད་ང་ཚོ་དམངས་གཙོ་རེད། རྣམ་པ་ཚོའི་ལངས་ཕྱོགས་ཞུ་ཡ་རེད། ཡིན་ནའི་ངས་ཞུ་ཡ་དེ་གཅིག་མ་རེད་མེད། ད་དེ་ག་རེ་ཟེར་ན་རྣམ་པ་ཚོ་མ་གིར་ཚོགས་ནས་བཀའ་མོལ་ག་རེ་གནང་བ་ཡིན་ནའི་ལས་འཆར་གང་བསྒྲིགས་པ་ཡིན་ནའི་ལས་འགུལ་ག་རེ་སྤེལ་གྱི་ཡོད་པ་ཡིན་ནའི་འདི་རྒྱ་ནག་ལ་ཕར་ཁ་གཏད་ནས་སྤེལ་རོགས་བྱེད། ང་ཚོ་སྤྱི་ཚོགས་ནང་ལ་ཚུར་ཁ་གཏད་ནས་མ་བྱེད། དེ་བྱས་པ་ཡིན་ན་ང་ཚོ་དབུ་མ་ཡིན་ནའི་རེད། རང་བཙན་ཡིན་ནའི་རེད། རང་དབང་རང་རེད། སུ་ཡིན་པ་ཡིན་ནའི་ཚང་མ་ལ་རྒྱ་ནག་ལ་ཕར་ཁ་གཏད་པ་ཡིན་ན་ང་ཚོ་ནང་ཁུལ་འཁྲུག་དགོས་ཡ་གལ་མི་འདུག་བ། ལས་འགུལ་སྤེལ་བའི་སྐབས་ལ། དཔེར་ན་དབུ་མའི་གི་ལངས་ཕྱོགས་གཅིག་གིས་ཆོག་མཆན་ཞུས། གོ་སྒྲིག་ཞུས། འདུག་བྱས་ནས་ལས་འགུལ་སྤེལ་གྱི་ཡོད་པ་ཡིན་ན། ཨ་ནི་རང་བཙན་ལངས་ཕྱོགས་ཡིན་པ་ཡིན་ནའི། འདིའི་ནང་ལ་བློ་ར་ཤེས་ར་འགྲོ་གི་མི་འདུག་སོ་སོ་མཉམ་དུ་འགྲོ་མཁན་ཡོད་ན་ཕྱིན། ཁོ་ཚོའི་མཐུན་པ་དང་ཁོ་ཚོའི་མཐུན་པ་ཕྱིན། རང་བཙན་བཤད་མཁན་གཅིག་གིས་ཆོག་མཆན་ཞུས། ལས་འགུལ་སྤེལ་བྱེད་ཀྱི་ཡོད་པ་ཡིན་ན་དབུ་མ་ཚོ་འགྲོ་གི་ཡིན་པ་ཡིན་ནའི་འདི་ཕྱིན། ཁོ་ཚོར་གནོད་སྐྱེལ་ཡ་མ་བྱེད་པ་བྱེད། ད་ད་ལྟ་ག་རེ་བྱེད་ཀྱི་ཡོད་རེད། དབུ་མའི་གི་ལངས་ཕྱོགས་འཁྱེར་མཁན་ཅིག་ལས་འགུལ་སྤེལ་བ་ཡིན་ན་དེ། རང་བཙན་འཁྱེར་མཁན་གྱི་དེའི་པར་ཕྱིན་བྱས་སྐད་རྒྱབ་བྱས་གཅིག་བྱས་ཨ་ནི་དེ་ཚོས་པར་རྒྱབ་བྱས་བཀྲམ། རང་བཙན་ལངས་ཕྱོགས་འཁྱེར་མཁན་ཅིག་ལ་ཡང་དབུ་མའི་གི་ཕར་ཕྱིན་བྱས་འདུག་སུ་ལ་ཕན་ཐོགས་ད་ལྟ། རང་ང་ཚོ་ནུས་པ་གཅིག་ཡོད་ཀྱོག་འདི་ག་དེ་ཕར་ཁ་ཐོར་ཕྱིན། ང་ཚོ་ནང་ཁུལ་ལ་རྩོད་པ་དེ་མང་ང་བྱེད། རྒྱ་ནག་ལ་ཕར་བལྟས་པ་དེ་མ་བྱེད་པ་བྱེད། དེ་བཞིན་ད་དཔེར་ན་ང་སྲིད་སྐྱོང་ཆགས་པ་ཡིན་ན། ངས་གཞུང་འབྲེལ་མིན་པའི་ཚོགས་པ་དང་འདི་ཚོ་མཉམ་དུ་སྐད་བྱས་བྱས། ང་ཚོ་འགྲོ་སྟངས་འདུག་སེ་བྱེད་དགོས་ཀྱི་ད། བྱེད་སྟངས་འདུག་སེ་བྱེད་དགོས་ཀྱི་ད། ང་རང་ཚོ་ཕན་ཚུན་གནོད་ཡ་མ་ཡིན་པ་བྱས། དགྲ་ཤར་ལ་ཡོད་ན་གཏོར་མ་ཤར་ལ་རྒྱག་ནུབ་རྒྱག་པ་ཡོད་མ་རེད་པ། འདུག་སེ་ནི། འདུག་སེ་འགྲོ་ཐུབ་པ་ཡིན་ན་ཨ་ནི་ང་ཚོ་འགལ་ཟླ་མེད་པ། ལངས་ཕྱོགས་ཁ་ཁ་ཡིན་པ་ཡིན་ནའི་གཅིག་སྒྲིལ་གྱི་ནུས་པ་སྟོན་ཐུབ་ཡ་དེ་ཡོང་གི་རེད་བསམ་གི། རེད་བ། དེ་ནང་བཞིན། ཅིག་ག་ཚོད་རེད། ད་བོད་ནང་ཡོད་མཁན་བོད་མི་དང་ང་ཚོའི་བར་ལ་ད་དེང་སང་བརྒྱུད་ལམ་མང་པོ་ཞེ་པོ་ཅིག་ནས་ང་ཚོ་ཕར་ཚུར་འབྲེལ་བ་བྱེད་ཐུབ་པ་རེད། དེ་ཡིན་དུས་བོད་ནང་ཡོད་མཁན་གྱི་བོད་མི་ཚོ་བསམ་བློ་གང་ཡིན་པ་དེ་ང་ཚོས་ག་ཚོད་ཐུབ་ཐུབ་ཅིག་རྟོགས་ཐུབ་ཡ་དང་། ང་ཚོའི་དེ་བ་གནས་སྟངས་དང་བསམ་བློ་ག་འདྲ་འཁྱེར་གྱི་ཡོད་མེད་དེ་བོད་ནང་ཡོད་མཁན་ཕར་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན་ང་ཚོས་ཕྱོགས་གཅིག་འགྲོ་དགོས་རེད་མ་གཏོགས་ཅིག་བོད་ནང་འགྲོ་མཁན་ཚོ་ཡར་ཕྱིན་ང་ཚོ་མར་ཕྱིན་བྱས་པ་ཡིན་ན་ཏག་ཏག་འགྲིག་ཡ་ཡོད་མ་རེད། དེ་ཡིན་པ་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ང་ཚོ་དམིགས་སུ་བཀར་འབད་བརྩོན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་འོ་འདི། ད་ངས་ད་ལྟ་གཅིག་སྒྲིལ་སྐོར་བཤད་པ་ནི་ཚང་མ་ང་ཚོ་ཆོལ་ཁ་ཆོས་བརྒྱུད་གཅིག་པོ་མ་ཡིན་པའི་རེད་བ། ཁྱེད་རང་ཚོ་ས་གནས་ལ་ཡིན་པ་ཡིན་ནའི། ཏོག་ཙམ་བསམ་བློ་རྒྱ་ཆེ་ཙམ་དང་། གུ་ཡངས་བྱས། རེད་བ། གཅིག་གིས་གཅིག་བཤད་པ་དང་ལམ་སང་གཅིག་གཅིག་གནོད་ཕྱིན་ཕྱིན་བྱེད་དགོས་ཡ་ཁོ་རང་གལ་ཆེན་མི་འདུག་བ། སོ་སོ་ལྟོ་གོས་ཆེད་དུ་གཅིག་པོ་ནི་མ་རེད། ང་ཚོ་སྤྱི་པའི་རྩ་དོན་ཆེད་དུ་བྱེད་ཀྱི་ཡོད་རེད། དེ་ཡིན་ཚང་མ་ལ་ཡང་ཏོག་ཙམ་གུ་ཡངས་བྱས། མི་ཕར་ཕྱོགས་དེ་གཅིག་ལབ་ཀྱི་ཡོད་ནའི་ཨོ་འདི་ཁོས་ལབ་ཡ་གི་རྒྱབ་ལྗོངས་གནས་སྟངས་དེ་འདྲ་ཞིག་མེད་འགྲོ་བསམ་བྱས། ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཡོང་བསྡད་ཀྱི་རེད། ག་དུས་ནས་ཡོང་བསྡད་ཀྱི་རེད། ཁོ་སྤྱི་ཚོགས་རེད་བ། སོ་སོ་གཅིག་པུ་གཅིག་ཕ་གི་འདི་བ་གཅིག་རི་ཁྲོད་འདྲ་བོ་ཞིག་ནང་སྒོམ་རྒྱག་བསྡད་པ་ཡིན་ན་ཁོ་རྙོག་དྲ་ཡོང་ཡ་གལ་ཡོད་མ་རེད། རྙོག་དྲ་བཤད་ས་ཟེར་གལ་ཡོད་མ་རེད་བ། ད་འདི་འབུ་གྲ་མ་དང་འདི་འདྲ་བསད་དེ་འབག་ཚོ་འགྲོ་དུས་ཤི་བསད་མ་རེད། མི་གཞན་པ་ཞིག་སུ་གཅིག་ཡོད་མ་རེད། ད་སྤྱི་ཚོགས་ལབ་དུས་ཙམ་པ་ལ་ཁོ་བསམ་བློ་མི་འདྲ་མང་པོ་ཞེ་པོ་ཅིག་རེད། རྣམ་དཔྱོད་མི་འདྲ་མང་པོ་ཞེ་པོ་ཡོད་དུས་ཙམ་པ་ལ་ཡང་རྙོག་དྲ་ཙག་ཙིག་ཡོང་གི་རེད། ཡིན་ནའི་འདི་རྙོག་དྲ་ཡོང་གི་ཡོང་གི་ཁོ་ཆེན་པོ་ཡིན་ན་ཆུང་ངུ་བཏང་ཆུང་བ་དེ་མེད་པ་བཟོ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་མཐའ་མ་སྡོམ་རྒྱག་དུས་ཙམ་པ་ལ་ཡང་ད་ལྟ་ང་ཞེ་པོ་ཅིག་ཡིན་བསམ་པ་ཡིན་ནའི་ད་ལྟ་ཉི་མ་གཅིག་འགྲོ་ཡ་རེད་བ། འགྲོ་བའི་ཉིན་མོ་འདི་ལ་རྩིས་ཤིག་སྐོར་དགོས་རེད་བ། ད་ངའི་མི་ཚེ་འདི་ནང་ལོགས་ལ་ཡང་ཕན་ཐོགས་པ་ག་ཚོད་བྱས་འདུག་གནོད་སྐྱེལ་བ་ག་ཚོད་བྱས་འདུག་ངས་མི་ག་ཚོད་ལ་མགོ་སྐོར་བཏང་འདུག་མི་ག་ཚོད་ལ་ཁྲམ་པ་བཤད་འདུག་ཐ་མ་ཤི་ཁ་ལྷ་མོ་འདི་ལ་རྩིས་ཅིག་སྐོར་དགོས་རེད། ད་སོ་སོ་སོས། བྱས་ན་ངའི་མི་ཚེ་དོན་དང་ལྡན་པ་ཞིག་བྱུང་འདུག་བྱུང་མི་འདུག་ཟེར་ལྟ་ཡོང་དུས། འོ་ད་སྔོན་མ་ངས་འདི་འདྲ་བྱས་ཤག་ད་དེ་ཚོ་བྱབ་ཆུང་བ་ལ་ཟེར་ཡ་སོ་རེད། ཆགས་འགྲོ་གི་རེད་བ། འོ་འདུག་བྱེད་དུས། ད་ལྟ་ནས་མ་འོངས་པ་རྩིས་རྒྱབ་དུས་ཙམ་པ་ལ་ཡང་བཟང་ས་དེ་ཡག་མང་ཞིག་རྩིས་རྒྱག་ཡ་ཡོད་ཅིག་བྱེད་ཐུབ་པ་ཡིན་ན་མི་ཚེ་དོན་ལྡན་པ་ཡོང་གི་རེད། བཟང་ས་དེ་ཉུང་བ་བྱེད། གནོད་སྐྱེལ་ཡ་རྐྱང་རྐྱང་ཅིག་མང་བྱེད་བསྡད་པ་ཡིན་ན་ཁོ་ད་ལས་རྒྱུ་འབྲས་ནི་ཡོད་ཡོད་པ་རེད། དེ་ཡིན་ཙམ་པ་ལ་ཁོ་འདུག་ཕྱིན་ལྟ་འགྲོ་ཡ་རེད། འདི་ད་གཅིག་སྒྲིལ་གྱི་གནས་སྟངས་དང་འབྲེལ་བའི་ཐོག་ནས་ངས་ད་ལྟ་སྲིད་སྐྱོང་ཆགས་ཡོད་ན། དེ་འདྲ་བྱེད་ཐུབ་ས་རེད་ཟེར་ནས་ངས་སྐད་ཆ་འདི་བཤད་ཡོད། ད་གཉིས་པ་འདི། བོད་ནང་ཡོད་མཁན་བོད་མི་འདི་ག་འདི། ང་ཚོ་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ལ་ཡང་ལྟོས་ཏེ་བསྡད་ཡོད། བཙན་བྱོལ་ནང་ཡོད་མཁན་ཚོ་ལྟོས་བསྡད་ཡོད། ང་ཚོ་ཕྱི་ལོགས་ཡོད་མཁན་ཚོ་བོད་ནང་ཡོད་མཁན་ལྟོས་བསྡད་ཡོད། ད་བོད་ནང་ཡོད་མཁན་བོད་མི་ཚོ་ད་ང་ཚོ་ཞུ་དགོས་ཡ་ཁོ་རང་མི་འདུག་ད་བོད་ནང་ཡོད་མཁན་ཚང་མ་ལོ་སེམས་ཤུགས་གཅིག་པ་རེད་ཟེར་ལབ་ཐུབ་མ་རེད། ད་ཡིན་ནའི་བོད་ནང་ད་རང་ལུས་མེར་སྲེག་ཞིག་141བཏང་ཚར། ད་སོ་སོ་ཡོན་ཏན་བློས་བཏང་འགྲོ་བསྡད་ཡོད་རེད། ད་ཅིག་དངོས་པོ་དང་དེ་ཚོ་ད་ཕར་བཞག་ནས་སྲོག་ཡོན་ཆད་བློས་བཏང་བ། ལས་འགུལ་སྤེལ་ཡ་ཚོ་ཡིན་པ་ཡིན་ནའི་དཔེ་རྣམ་དཔྱོད་ཆེར་ལྡན་པ་དེ་སྤེལ་ཐུབ་འདུག་བ། ཁོང་ཚོར་ཞུ་དགོས་ཡ་གལ་མི་འདུག་ད་ཡིན་ནའི་གནད་དོན་ཕར་ཚུར་རྒྱུས་ལོན་བྱེད་ཡ་ཚོ་ང་ཚོ་ཤུགས་ཆེ་རྒྱབ། ད་བཙན་བྱོལ་ནང་ཡོད་མཁན་ཚོ་ཡིན་པ་ཡིན་ན། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་ཡག་པོ་ཞེ་པོ་ཞིག་འགྲོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེའི་ནང་ནས་ཡ་གི་རྡ་རམ་ས་ལ་དམངས་གཙོའི་ཀ་བ་གསུམ་ཟེར་ཡ་དེ་མཉམ་དུ་ཐུན་མོང་གི་ནུས་པ་བཏོན་ཐུབ་དགོས་ཡ་དཔེ་གལ་ཆེན་པོ་རེད། དེ་མ་རྡ་རམ་ས་ལ་ཕར་ཚུར་གཅིག་ཆགས་བསྡད་པ་ཡིན་ན་རང་བཞིན་གྱིས་མི་མང་ནང་ལོགས་ས་ཡ་གལ་འགྲོ་དགོས་པ། དེ་ཡིན་དུས་ང་ཚོགས་གཙོ་བྱས་པའི་ཉམས་མྱོང་འདིའི་ཐོག་ནས་སྤྱི་འཐུས་ལྷན་ཚོགས་ཀྱིས་འཛིན་སྐྱོང་ལ་ག་འདྲས་ལྟ་གི་འདུག་རེ་བ་ག་འདྲས་རྒྱག་གི་འདུག་མཐུན་དང་མི་མཐུན་གྱི་གནས་ཚུལ་བྱུང་བའི་སྐབས་ལ་ག་འདྲས་ཡོང་གི་འདུག་དེ་ཚང་མ་ངས་ཤེས་ཀྱི་ཡོད་རེད། ང་ཚོགས་གཙོ་ཡིན་པའི་ཆ་ནས་ཤེས་ཀྱི་ཡོད་རེད། རྒྱུན་ལས་ནང་ལ་གོ་བསྡུར་བྱས་པའི་གནད་དོན་འདི་ཚོ་བརྒྱུད་ནས་ངས་ཤེས་ཀྱི་ཡོད་རེད། གྲོས་ཚོགས་ནང་ལ་གོ་བསྡུར་བྱས་པའི་གནད་དོན་ཐོག་ནས་ཤེས་ཀྱི་ཡོད་རེད། སྤྱི་འཐུས་སྒེར་མཉམ་དུ་འབྲེལ་བ་བྱས་ནས་ཤེས་ཀྱི་ཡོད་རེད། དེ་ཡིན་དུས་ང་སྲིད་སྐྱོང་བྱས་པ་ཡིན་ན། ངས་སྲིད་སྐྱོང་གི་ངོ་བོ་ཐོག་ནས་གྲོས་ཚོགས་མཉམ་དུ་ག་འདྲས་ཁྲིད་དགོས་ཀྱི་འདུག་ང་ཚོ་ཡང་དེའི་ཡི་གེ་ནུས་པ་དེ་ཕར་ཚུར་འཐོར་བསྡད་པ་མ་ཡིན་པ། གྲོས་ཚོགས་མཉམ་དུ་ག་འདྲས་ཁྲིད་དགོས་ཀྱི་འདུག་ཁྲིམས་ལུགས་དབང་འཛིན་མཉམ་དུ་ག་འདྲས། དམངས་གཙོའི་ཀ་བ་གསུམ་གྱི་ནུས་པ་མཉམ་རུབ་ག་འདྲས་སྟོན་དགོས་ཀྱི་འདུག་འདི་ང་ངེས་པ་རྙེད་པའི་ཐོག་ནས་ངས་བྱེད་ཐུབ་ཀྱི་རེད་བསམ་གྱི་ཡོད། ང་ཚོ་གཅིག་འཛིན་སྐྱོང་ངོས་ནས་གྲོས་ཚོགས་ཟེར་ཙམ་པ་ལ་ཁ་གཏད་བཅག་མཁན་རེད་ཟེར་ན་ཡང་སྐྱོན་མཐོང་ཡང་ངེས་མེད། འདི་ལས་འགན་ཡོད་རེད། གྲོས་ཚོགས་ལས་འགན་ཡོད་རེད། གྲོས་ཚོགས་ཀྱིས་འཛིན་སྐྱོང་གི་ལས་ཀ་ཏག་ཏག་བྱེད་ཀྱི་འདུག་མི་འདུག་སྟངས་འཛིན་བྱེད་དགོས་པ་རེད། བཀའ་མོལ་གསུང་བབ་ཀྱི་ཐོག་ནས་ཐོག་མ་ཟེར་ཏན་ཏན་ཡོང་སྲིད་པ་རེད། ཡིན་ནའི་འཛིན་སྐྱོང་ངོས་ནས་གྲོས་ཚོགས་ལ་ཕར་ཅིག་ལན་རྒྱག་ཡ་ཡིན་ནའི་རེད། རྩིས་རྒྱག་ཡ་ཡིན་ནའི་རེད། འགན་འཁྱེར་ཡ་ཡིན་ནའི་རེད། འདི་ཚང་མ་ལོ་ཚད་ལྡན་པ་ཅིག་ བྱེད་ཐུབ་ཀྱི་རེད་ཟེར་ནས་ངས་འདི་ཁས་ལེན་ཞུ་ཐུབ་ཀྱི་ཡོད། རེད་བ། ང་སྲིད་སྐྱོང་བྱས་པ་ཡིན་ན། དེ་རེད། ད་ནང་བཞིན་གྱི་ཡང་ང་ཚོ་ཐུན་མོང་གི་ནུས་པ་སྤུངས་ས་དེ་ག་པར་སྤུངས་དགོས་འདུག་ལྷག་པར་དུ་ད་ལྟ་ང་ཚོ་ཆབ་སྲིད་ཀྱི་གནས་བབ་འདིའི་ཐོག་ནས་གྲོས་ཚོགས་ལ་མི་ཡོད་རེད། མི་ཞིག་ད་རིང་འོས་བསྡུ་ཚར་བ་ཡིན་ན་མི་45་ཆགས་རེད་བ། སྤྱི་འཐུས་ལྷན་ཚོགས་ལ། མི་45་འདི་ལ་མིའི་ནུས་པ་ཡོད་རེད། རྣམ་དཔྱོད་ཡོད་རེད། རེད་བ། རྩ་བའི་ཆབ་སྲིད་འགན་དེ་སྲིད་སྐྱོང་འཁྱེར་དགོས་པ་རེད། བཀའ་ཤག་འཁྱེར་དགོས་པ་རེད། རེད་བ། ཡིན་པ་ཡིན་ནའི་མིའི་ནུས་པ་དེ་བེད་སྤྱོད་བཏང་བྱས། ང་ཚོ་མཉམ་རུབ་བྱས་ནས་ཡང་ཆབ་སྲིད་ཀྱི་ལས་ཀ་ཡང་འཛིན་སྐྱོང་གི་ལས་ཀ་ཚོ་སོ་སོ་བྱེད་དགོས་པ་བྱས། ག་ས་དེ་ཚོ་མཉམ་བསྲེས་ཕྱིན་པ་ཡིན་ན་ཨ་ནི་ང་ཚོ་དམངས་གཙོ་ཚད་ལྡན་ཆགས་ཐུབ་ཡ་ཡོད་མ་རེད། བྱས་ཙང་དམངས་གཙོའི་ཀ་བ་གསུམ་ཟེར་ཡ་དེ་ལྗིད་སྙོམས་སྟངས་འཛིན་ལབ་ཀྱི་འདུག་ཨ། གཅིག་གཅིག་ལྗིད་པོ་བྱེད་ཡ་གཅིག་ཡང་ང་དེ་འདྲ་མ་ཡིན་པ་གསུམ་ཀ་གཅིག་པའི་ཐོག་འགྲོ་དགོས་པ་དེ་ཡིན་དུས་གཅིག་གཅིག་སྟངས་འཛིན་བྱས་བྱས་ག་འདྲ་མི་གཅིག་གི་དབང་སྒྱུར་དེ་འདྲ་མ་ཡོང་ཡ་ཆེད་དུ་དམངས་གཙོ་ཟེར་མཁན་བཙུགས་པ་རེད་པ། དེ་ཡིན་དུས་སྒྲིག་འཛུགས་གསུམ་ཀ་གི་འགྲོ་སྟངས་ཚོ་ཚད་ལྡན་པ་བྱས། དེའི་སྒང་ལ་མཉམ་རུབ་ཀྱི་ནུས་པ་ག་འདྲ་སྟོན་དགོས་ཀྱི་འདུག་དེ་ཚོ་སྒང་ལ་འབད་བརྩོན་མ་བྱས་པ་ཡིན་ན། ཨ་ནི་ང་ཚོ་གཞུག་མ་ཉི་མ་གཅིག་ཨ་ཁ་ཟེར་ཁྲིམས་དང་སྒྲིག་གཞི་དང་ལམ་ལུགས་ཚོ་ཚད་ལྡན་ཐོག་ནས་འགྲོ་མ་ཐུབ་པ་བྱས། རེད་བ། གང་ཟག་དབང་སྒྱུར་དེ་འདྲ་ཆགས་པ་ཡིན་ན་ཨ་ཁ་ཟེར་ཆགས་འགྲོ་གི་འདུག་དེ་ཏག་ཏག་ཞིག་འགྲོ་ཐུབ་པ་ཡིན་ན། མི་མང་ཡིན་པ་ཡིན་ནའི་ཨོ་རྡ་རམ་ས་ལ་སྒྲིག་འཛུགས་ཡག་ཐག་ཆོད་ཡོད་ད་ཟེར་ནས་མི་མང་གི་ཡིད་ཆེས་ཤིག་རྙེད་ཡོང་དུས་རང་བཞིན་གྱིས་མི་མང་གི་གཅིག་སྒྲིལ་གྱི་ནུས་པ་འདི་ག་ལ་ཡང་ཕན་ཐོགས་ཡ་ཞིག་བ། འདི་ངས་བྱེད་ཐུབ་ཀྱི་རེད་ཟེར་བཤད་ཀྱི་ཡོད། ད་ནང་བཞིན་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་འབྲེལ་བ་བྱས་ཡིན་པ་ཡིན་ནའི། བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ཟེར་ནས་ང་ཚོ་གཅིག་ཡིན་བསམ་ནས་དོན་གཅོད་དོན་གཅོད་གཅིག་ཡིན། སྤྱི་འཐུས་སྤྱི་འཐུས་གཅིག་ཡིན་ན་དེ་ཕན་ཐོགས་ཀྱི་མི་འདུག་ང་ཚོ་མིའི་ནུས་པ་སྐྱོ་པོ་རེད། དཔལ་འབྱོར་ནུས་པ་སྐྱོ་པོ་ཡིན་ན་ཚང་མ་ནུས་པ་མཉམ་དུ་སྤུངས་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་དོན་གཅོད་འགན་འཁྱེར་དེ་མཉམ་དུ་སྤྱི་འཐུས་ཚོ་དཔེར་ན་ཡོ་རོབ་ཨ་མི་རི་ཀ་ཡིན་ན་རོགས་པ་ག་རེ་བྱེད་དགོས་འདུག་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་རོགས་པ་ག་རེ་བྱེད་དགོས་འདུག་འདུག་བྱས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་འདི་ཚོ་དཔེ་མོ་ཊ་གཅིག་གི་ཨིན་ཇིན་སྣུམ་ཡག་པོ་ཞིག་བླུགས་བྱས་འགྲོ་བ་ནང་བཞིན་བྱས་འགྲོ་དགོས་འདུག་དེ་ལབ་འདུག་ཡོད། དེ་བྱེད་ཐུབ་ཡ་ཞིག་རེད། ངས་བྱེད་མ་ཐུབ་པ་ཚོ་ངས་ཁས་ལེན་བྱེད་ཀྱི་མེད་ད། འདུག་ཟིན་ད་བོད་རྒྱ་འབྲེལ་མོལ་གནད་དོན་སོགས་ལ་ཞིག་མ་ཡིན་ན། ད་2010་ནས་བྱས་ནས་འདུག་ཟིན་ཆད་བསྡད་ཡོད་རེད། དེ་ཡིན་དུས་ཁོ་ང་འདྲ་བོ་བྱས་ནས་ངས་ཞེ་པོ་ཅིག་བོད་རྒྱ་འབྲེལ་མོལ་ལོ་མཇུག་མ་ལོ་ལྔ་ནང་ལ་བོད་རྒྱ་འབྲེལ་མོལ་བསྐྱར་དུ་བཙུགས་ཐུབ་ཀྱི་ཡོད་ཟེར་ནས་ངས་ཁས་ལེན་རྩ་བ་ནས་བྱེད་ཀྱི་མེད། འབད་བརྩོན་ཆ་ཚང་བྱེད་ཀྱི་ཡིན་ཟེར་ནས་ངས་ཁས་ལེན་བྱེད་ཀྱི་ཡོད། རེད་བ། དེ་མ་གཏོགས། ཐུབ་ལ་མ་ཐུབ་ལ་ཅིག་བྱེད་ཀྱི་ཡིན་ཟེར་ཙང་མི་མང་མགོ་སྐོར་བཏང་ཡ་སོགས་ཆགས་འགྲོ་འདུག་མི་མང་མགོ་སྐོར་བཏང་ཡ་འདོད་པ་མེད། ཡང་ཁ་ཤས་ལབ་ཀྱི་འདུག་ཁྱེད་རང་སྐད་ཆ་བཤད་སྟངས་དེ་སྔོན་མ་བསྟན་འཛིན་རྣམ་རྒྱལ་ལགས་སྐད་ཆ་བཤད་སྟངས་གཅིག་པ་རེད་ཤག་ཏོག་ཙམ་སྐད་ཤུགས་ཆེ་ཙམ་ལབ་དགོས་འདུག་ཁས་ལེན་མང་ཙམ་བྱེད་དགོས་འདུག་ཁོ་ཚོས་དེ་འདྲ་ཡིན། མི་མང་ལ་ཡང་ཨར་རྒྱག་མཁན་ཅིག་དགོས་ཀྱི་ཡོད་ན་མི་མང་གིས་ཨར་རྒྱག་མཁན་ད་ག་རང་བླུག་རོགས་བྱེད། ང་ལ་མ་བླུག་རོགས་བྱེད། དེ་ངས་ལབ་འདུག་ཐུབ་པ་ཐུབ་པ་ག་རེ་ཡིན་པ་དེ་ཁས་ལེན་བྱེད་ཡ་རེད། མ་ཐུབ་པ་མ་ཐུབ་པ་དེ་ག་ཚོད་རེད། འབད་བརྩོན་བྱེད་ཀྱི་ཡིན་ཟེར་ཡ་དེ་འབད་བརྩོན་བྱེད་ཀྱི་ཡིན་ཟེར་ཁས་ལེན་ངས་བྱེད་ཐུབ་ཀྱི་རེད། རེད་བ། ད་ང་ཚོ་གནས་སྟངས་ཐོག་ནས་རྒྱ་ནག་གི་གནས་སྟངས་ལ་ཡང་ཞིབ་འཇུག་ཚད་ལྡན་བྱེད་དགོས་པ་རེད། རྒྱ་ནག་གི་ཆབ་སྲིད་གཅིག་པོ་མ་རེད། ད་ལྟའི་དཔལ་འབྱོར་འགྲོ་སྟངས་ཀྱི་ཐོག་ནས་གང་ལྟར་རྒྱ་ནག་ལ་དོ་ཕོག་ཆེན་པོ་ཞིག་ཕྱིན་པ་ཡིན་ན་དཔལ་འབྱོར་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་སྤྱི་ཚོགས་དང་ཆབ་སྲིད་སྒང་ལ་ཡང་གནོན་ཤུགས་ཤུགས་ཆེན་པོ་ཞིག་ཡོང་བསྡད་ཀྱི་རེད། ད་ནི་ཉེ་བའི་ཆར་ལ་ཡང་རྒྱ་ནག་གི་སི་ཊོག་མར་ཀེཊ་ད་ཟགས་པ་རེད་ཟེར་ནས་ཞིག་ད་ནི་ཤོག་གུ་གི་མ་རྩ་བཙུགས་ཡ་དེ་ཚོ་ད་ཟགས་པ་རེད་ཟེར་འདིའི་གི་གནད་དོན་དེ་ཚོ་རེད། རྒྱ་ནག་སྤྱི་ཡོངས་ཀྱི་ལོ་གཅིག་གི་དཔལ་འབྱོར་གྱི་ཐོན་སྐྱེད་ཐོག་ལ་ཡང་ད་ལྟ་Gross Domestic Product ལབ་ནས་ཅིག་ལབ་བསྡད་ཡོད་རེད། དེ་ཚོ་ཐོག་ལ་ཡིན་པ་ཡིན་ན་ད་སྔོན་མ་12%གྱི་མྱུར་ཚད་ཡོང་གི་ཡོད་རེད། ད་ད་ལྟ་7%ལ་མར་བབས་བསྡད་ཡོད་རེད་ཟེར་ནས་དེ་བཤད་གི་ཡོད་རེད། ད་སྔོན་མ་12་དེ་ག་ཚོད་ཏག་ཏག་ཡིན་མིན་ཚད་གཞི་ཡག་ཁག་པོ་རེད། ད་ད་ལྟའི་2-3་མར་ཟགས་པ་ཡིན་ན་མ་འོངས་པ་རྒྱ་ནག་ནང་ལོགས་ལ་ཡང་ལས་མེད། རྒྱ་མི་རིགས་ལས་མེད་ཀྱི་སྐད་ཆ་འདི་ང་ཚོ་ས་ཡ་10-20་བཤད་ཀྱི་ཡོད་མ་རེད། ས་ཡ་100-200་དེ་འདྲ་ཆགས་འགྲོ། ད་ལས་མེད་ས་ཡ་100-200་དེ་འདྲ་ཆགས་པ་ཡིན་ན་འདིའི་གི་ཆབ་སྲིད་སྒང་ལ་ཡང་དོ་ཕོག་ག་འདྲས་བྱུང་གི་རེད། རེད་བ། སྤྱི་ཚོགས་སྒང་ལ་ག་འདྲས་བྱུང་གི་རེད། དེ་ཚོའི་གནས་སྟངས་ང་ཚོས་ཞིབ་འཇུག་བྱས་ནས་ཨ་ནི་མ་འོངས་པ་བོད་གནད་དོན་འདི་དེ་སྐབས་ལ་ག་འདྲས་འདྲ་ཆགས་ས་རེད། དེ་ཚང་མ་ལ་ང་ཚོ་ལྟ་དགོས་ཡ་དཔེ་གལ་ཆེན་པོ་རེད། དེ་ཆབ་སྲིད་ཆབ་སྲིད་གཅིག་པོ་མ་རེད། རེད་བ། འོ་དེ་ནང་བཞིན་ཅིག་ད་ད་ལྟའི་གི་གནས་སྐབས་འདྲ་བོ་ཕྱིན་པ་ཡིན་ན་རྒྱ་ནག་འགོ་ཁྲིད་ཚོ་ལ་བོད་པའི་དཀའ་རྙོག་སེལ་ཡག་གི་འདུན་པ། ཆབ་སྲིད་ཀྱི་འདུན་པ་དེ་ཡོད་མ་རེད་ཟེར་ནས་ད་ང་ཚོ་ཡོངས་གྲགས་ཀྱི་བཤད་བསྡད་ཡག་དེ་རེད། དེའི་ནང་ནས་རྒྱ་ནག་གི་འགོ་ཁྲིད་ནང་ནས་མཁྲེགས་བཟུང་བྱས་བསྡད་མཁན་དེ་རེད། ཁོང་ཚོའི་བསམ་བློ་དེ་ག་རེ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་80་ཕེབས་ཚར་བ་རེད། མི་རེད། ལོ་50་ཙམ་ནས་དགོངས་པ་རྫོགས་འགྲོ་གི་རེད། དགོངས་པ་རྫོགས་པ་ཡིན་ན་ཨ་ནི་བོད་པའི་གནད་དོན་འདི་རྒྱལ་སྤྱིའི་གནད་དོན་ཅིག་ལ་ལྷག་གི་མ་རེད། ག་ཚོད་ཁོང་ཚོས་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་འགོ་ཁྲིད་མཁན་གྱི་གཞན་པ་རྒྱལ་བ་རིན་པོ་ཆེ་ད་རྒྱལ་བ་རིན་པོ་ཆེ་ནང་བཞིན་ད་ཕར་བཞག་བྱས་རྒྱལ་བ་རིན་པོ་ཆེ་གི་དེ་ནས་ ག་རེ་བརྒྱ་ཆ་5་ཙམ་ཞིག་གིས་མཐོང་ཐུབ་ཀྱི་ཡོད་མ་རེད། ད་འདིའི་ནུས་པ་འདི་ང་ཚོ་ག་འདྲས་ཡོང་གི་རེད་ཟེར་ལབ་པ་ཡིན་ན། ང་ཚོ་བདམས་བཞག་པའི་གི་མི་མང་འགོ་ཁྲིད་འདི་ལ་ཡ་ཚང་མ་ལོག་ནུས་པ་མཉམ་དུ་སྤུངས་དགོས་པ་འདི་གལ་ཆེན་པོ་རེད། ཁྱེད་རང་ཚོ་ང་ལ་བླུག་གི་ཡོད་ནའི་འདྲ། ང་ལ་བླུག་མེད་ནའི་འདྲ། རེད་བ། གང་ལྟར་སུ་བདམས་པ་ཡིན་ནའི། ད་ལྟ་ང་ཚོ་འོས་བསྡུ་གི་བརྒྱུད་རིམ་འདིའི་ཐོག་ནས་སོ་སོ་རྒྱབ་རྩ་བྱེད་མཁན་ཚོ་ལ་རྒྱབ་སྐྱོར་བྱེད་བྱེད་ཡར་མར་འགྲོ་བསྡད་དེ་ཁོ་རང་འགྲོ་སྟངས་རེད། ཡིན་ནའི། མི་གཅིག་བདམས་ཚར་བའི་རྗེས་ལ་སོ་སོའི་འོས་བླུགས་ཡོད་ན་ཡང་འདྲ་འདུག་མེད་ན་ཡང་འདྲ་འདུག་ལོ་5་རེ་5་རེ་ཡི་གེ་སྐྱེལ་ཚར་བ། ད་དེའི་སྐབས་ལ་ནུས་པ་མཉམ་དུ་སྤུངས་དགོས་ཀྱི་རེད་མ་གཏོགས་ཅིག་ད་ཕར་ཕྱོགས་དེ་གི་བྱེད་སྟངས་མ་འགྲིག་བྱས་སྤུངས་ཐུབ་མེད་ན་ད་ངེད་ཚོ་ཁག་ཁག་རེད། དེ་མ་གཏོགས་ཚང་མ་ལོག་ནུས་པ་མཉམ་དུ་སྤུངས་པ་ཡིན་ན། དེ་ག་ཟིག་གི་ཆེ་མཐོང་ཅིག་ཡོང་གི་རེད་བ། མི་ལས་ཀ་བྱེད་མཁན་དེ་ལས་སྤོབས་པ་ཅིག་ཡོང་གི་རེད་བ། ཨོ་ངའི་རྒྱབ་ལོགས་ལ་མི་མང་ཆ་ཚང་ཡོད་བསམ་ཡ་ཅིག་འདུག་བྱས་ནས་འགྲོ་ཐུབ་པ་ཡིན་ན། ཕན་ཐོགས་བྱུང་གི་རེད། དེ་ཡིན་དུས་རྒྱ་ནག་འགོ་ཁྲིད་ཚོས་ད་ལྟ་ད་རྒྱལ་བ་རིན་པོ་ཆེའི་དགོངས་པ་རྫོགས་པ་ཡིན་ན། Tibet shall not be an international issue or will not be an international issue. རྒྱལ་སྤྱིའི་གནད་དོན་ཆགས་ཀྱི་མ་རེད། བོད་ནང་ལོགས་གནས་སྟངས་ང་ཚོ་ར་གོང་ལ་སོ་རུ་ཞིག་བསྡམས་བཞག་ན་འགྲིག་གི་རེད་ཟེར། ད་ད་ལྟ་ཡིན་པ་ཡིན་ནའི་བོད་ནང་ལོགས་ལ་གནས་ཚུལ་ག་འདྲ་བྱུང་བ་ཡིན་ནའི་དཔེ་ཚང་མ་ལོ་གདུག་རྩུབ་དང་ཅིག་གཉའ་གནོན་བཤུ་གཞོག་རང་གི་འོག་ནས་གནས་བསྡད་ཡ་ཅིག་ཆགས་ཡོད་འདུག་བ། ཡིན་ནའི་རྒྱ་ནག་ནང་ལོགས་ལ་གུ་ཡངས་ཀྱི་སྲིད་ཇུས་ཟིན་བསྡད་མཁན་དེ་འདྲ་ཡོད་རེད། ཁོང་ཚོ་དེ་སྔ་གི་དཔེར་ན། ད་རྒྱལ་བ་རིན་པོ་ཆེ་ཧོང་ཀོང་ལ་གདན་འདྲེན་ཞུ་བའི་འགོ་བཙུགས་དགོས་འདུག་ཟེར་ཡ་སོ་རེད་ད། ཨ་ནི་བོད་ལ་ཡ་ཅིག་གི་ཆོས་ཕྱོགས་ཀྱི་རང་དབང་དེ་སྤྲད་པ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་ཡ་དེ་འདྲ་ཞིག་ང་ཚོའི་ཐུག་མྱོང་། ཐེ་ཝན་དུ་ཐུག་མྱོང་། དེ་བྱེད་དུས། དེ་ཚོ་དེ་སྔ་དེ་བསམ་བློ་བཏང་དགོས་པ། ད་སྐུ་མདུན་སྐུ་འཚོ་བཞུགས་སྐབས་ལ་ཡ་བོད་པའི་དཀའ་རྙོག་སེལ་བ་ཡིན་ན་ཡག་ཤོས་རེད། དེ་བོད་རྒྱའི་དཀའ་རྙོག་གི་ལྡེ་མིག་དེ་རྒྱལ་བ་རིན་པོ་ཆེ་རེད་ཟེར་བསམ་བློ་བཏང་ཡ་དེ་ཚོའི་རྒྱབ་སྐྱོར་མེད་པ་མ་རེད་ཤག་རྒྱབ་སྐྱོར་ཡོད་པ་དེ་ག་རེ་གསལ་པོ་སྟོན་དགོས་པ་ཟེར་ན། དེ་ཚོ་བཤད་བསྡད་མཁན་དེ་ག་དེ་ལས་ཀ་ནས་མར་ཕུད་ཀྱི་མི་འདུག་བ། འདོད་པ་མེད་པ་ཡིན་ན་དེ་ཚོ་ལས་ཀ་ནས་ཕུད་ཚར་བ་རེད། བྱས་ཙང་ང་ཚོ་ཐུག་མཁན་ཚོ་གིས་ལབ་ཀྱི་འདུག་ད་ཁྱེད་རང་ཚོས་གལ་སྲིད་རྒྱ་ནག་གཞུང་གིས་བོད་ལ་ཡ་ཆོས་ཕྱོགས་ཀྱི་རང་དབང་ག་ལ་གང་འཚམ་ཞིག་སྤྲད། ཁྱེད་རང་ཚོ་ཆབ་སྲིད་སྐད་ཆ་མ་བཤད་ན་ག་རེ་བྱེད་ཀྱི་རེད་ཟེར། ང་ཚོ་སྐད་ཆ་དྲི་མཁན་དེ་ཡོང་གི་འདུག་ད་དེ་ཚོ་བསམ་བློ་བཏང་མཁན་ཡོད་དུས་ཙམ་པ་ལ་ཁོ་རིམ་པས་རིམ་པས་ཀྱི་ཡང་ཅིག་འགྲོ་སྟངས་ཤིག་ཡོད་རེད་བ། བྱས་ཙང་ང་ཚོའི་ངོས་ནས་གུ་ཡངས་ཀྱི་སྲིད་ཇུས་ཟིན་མཁན་གྱི་མི་ཚོ་གི་ནུས་པ་ཤུགས་ཆེ་རུ་བཏང་ཡ་ལ་འབད་བརྩོན་བྱེད་དགོས་འདུག་ཐབས་ཤེས་ག་འདྲ་ཡོད་པ་ཡིན་ནའི། རྒྱལ་སྤྱིའི་ཐོག་ནས་དཔེར་ན་ད་དངོས་ཡོད་གནས་ཚུལ་ག་རེ་ཟེར་ན། ང་ཚོ་རྒྱ་ནག་ལ་སྐད་ཆ་བཤད་ནས་མ་གཏོགས་གཅིག་བོད་པའི་དཀའ་རྙོག་སེལ་ཡ་མེད་པ་དེ་གསལ་པོ་གསལ་རྐྱང་རེད་བ། དྲག་པོའི་ཐོག་ནས་བྱེད་ཐུབ་མེད་པ་དེ་གསལ་པོ་གསལ་རྐྱང་རེད་བ། ཨ་མི་རི་ཀས་50་ང་གྲངས་ནང་ལོགས་ལ་རྒྱ་མི་དམག་རྒྱག་ཐུབ་ཀྱི་ཡོད་མ་རེད། ད་ད་ལྟའི་དུས་ཚོད་ལ་རྒྱ་ནག་དམག་གི་ཐོག་ནས་རེད། དཔལ་འབྱོར་གྱི་ཐོག་ནས་རེད། ཆབ་སྲིད་ཀྱི་ཐོག་ནས་དབང་ཆེན་པོ་དེ་ག་ཆགས་བསྡད་ཡོད་དུས། ཨི་རག་དང་ཨབ་གྷ་ནི་སི་ཐན་ལ་དམག་བརྒྱབ་པ་ནང་བཞིན་ཞིག་ཨ་མི་རི་ཀས་རྒྱ་ནག་ལ་དམག་བརྒྱབ་ནས་བོད་པ་ལ་རང་བཙན་དང་རང་སྐྱོང་སྤྲད་ཐུབ་མ་རེད། ད་ནང་བཞིན་ཡོ་རོབ་ཀྱིས་སྤྲད་ཐུབ་མ་རེད། དེ་ཡིན་དུས་ང་ཚོ་འཚེ་མེད་ཞི་བའི་ལམ་མ་འགྲོ་ཡ་ཡོད་མ་རེད། རྒྱ་ནག་ལ་སྐད་བཤད་མ་འགྲོ་ཡ་ཡོད་མ་རེད། འདི་རེད། ད་འདི་བྱེད་དགོས་ཀྱི་ཡོད་དུས་ད་ང་ཚོ་ཐབས་ཤེས་སྣ་ཚོགས་ག་འདྲ་ཞིག་དཔེར་ན་ང་ཚོའི་གོ་བརྡ། ང་ཚོའི་གི་ལངས་ཕྱོགས་དང་དེ་གས་དེ་རྒྱ་ནག་འགོ་ཁྲིད་ཚོ་གི་མགོ་མ་ཚོས་པ་རྩ་བ་ཉིད་ནས་མ་རེད། ང་ཚོས་ཕར་ཡིག་ཆ་སྤྲད་བཞག་པ་དེ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་ཨ་ནི་ཅིག་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཟེར་ཡིག་ཆ་སྤྲད་བཞག་པ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནས་མར་ལུང་དྲངས། རྩ་ཁྲིམས་ཀྱི་དོན་ཚན་4་པ་ནི་ས་གནས་མི་རིགས་རང་སྐྱོང་གི་ཁྲིམས་ལུང་དྲངས་རྗེས་ཁོ་རང་ཚོ་རང་གི་ཁྲིམས་ལུང་དྲངས་ནས་མར་ཅིག་ད། དེ་སྐབས་ཟམ་གདོང་རིན་པོ་ཆེའི་སྐབས་ལ་བཟོས་བཞག་པ་རེད། རྒྱལ་བ་རིན་པོ་ཆེ་གིས་མི་དགོངས་པ་ཞུས་བྱས་མི་འདུག་ཡོད་ཙང་འདི་ག་འདྲ་ད་གདན་ས་དགེ་བཤེས་རྩོད་པ་ག་ཚོད་རེད། མཚན་ཉིད་རྩོད་པ་ནང་བཞིན་རྩོད་ཡོང་དུས་ཙམ་པ་རྒྱ་ནག་ཚུར་ལབ་ཡ་གལ་མི་འདུག་བ། དེ་ཡིན་དུས་སྐྱག་རྫུན་རང་བཤད་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ག་འདྲས་བཤད་ཀྱི་འདུག་ག་འདྲས་བཤད་ཀྱི་འདུག་ག་འདྲས་བཤད་ཀྱི་འདུག་འདི་མ་གཏོགས་ཅིག་གི་དོན་དམ་པའི་སྒང་ལ་ཡང་རྩོད་པ་རྒྱག་ཐུབ་ཀྱི་མི་འདུག་བ་རྒྱ་ནག་གིས། བྱས་ཙང་རྒྱ་མི་རིགས་ཁ་ཤས་ང་ཚོ་ལྟ་བུ་དེ་ཁྱེད་རང་ཚོ་དམར་ཤོག་ཚོགས་པ་ལ་སྐད་བཤད་ཀྱི་འདུག་ཟེར། ང་ཚོ་ཁྱེད་རང་ཚོ་བོད་པའི་གནད་དོན་ལྟ་བའི་སྐབས་ལ་ཡང་རིམ་པ་གཉིས་ཀྱི་ཐོག་ནས་ལྟ་དགོས་ཀྱི་རེད་མ་གཏོགས་ཅིག་ཁྱེད་རང་ཚོ་འདོད་པ་གཅིག་པོ་གི་ཐོག་ནས་ལྟ་ན་ཡོང་མ་ད་ཟེར། རྒྱ་ནག་དམངས་གཙོ་དོན་གཉེར་ཅན་ཚོས་ལབ་ཀྱི་ཡོད་རེད། རྒྱ་ནག་དམངས་གཙོ་ཆགས་ན་མ་གཏོགས་ཅིག་བོད་པའི་དཀའ་རྙོག་སེལ་ཐུབ་ཀྱི་མ་རེད་ཟེར། ངས་ཁོ་ཚོར་ལབ་ཀྱི་ཡོད། ཁྱེད་རང་ཚོ་བོད་པའི་གནས་སྟངས་དེ་རིམ་པ་གཉིས་ཀྱི་ཐོག་ནས་ལྟ་དགོས་རེད། ང་ཚོ་བོད་པའི་དཀའ་རྙོག་འདི་རྒྱ་ནག་འདི་གཅིག་གཅིག་པོ་མ་རེད། སོག་པོ་རྒྱ་ནག་ཟིན་པའི་སྐབས་ལ་ཡིན་ན། མན་ཇུ་རྒྱ་ནག་ཟིན་པའི་སྐབས་ལ་ཡིན་ན། རྒྱ་མི་རིགས་རྒྱ་ནག་ཟིན་པའི་སྐབས་ལ་ཡིན་ན། ང་ཚོ་གཞུང་དང་གཞུང་གི་བར་ལ་འབྲེལ་བ་ཞིག་ཡོད་རེད། དེ་ང་ཚོ་མུ་མཐུད་ནས་ཉར་གི་རེད། ག་རེ་ཟེར་ཁོ་ལོ་རྒྱུས་ཀྱི་གནད་འགག་ཅིག་ཡོད་རེད། མ་འོངས་པ་ཁྱེད་རང་ཚོ་དམངས་གཙོ་ཆགས་པ་ཡིན་ནའི་འདིའི་བར་ལ་ལོ་རྒྱུས་ཆད་བཞག་ཟེར་ཡ་ཅིག་ང་ཚོས་མེད་པ་བཟོ་གི་མ་རེད་དེ། ལོ་རྒྱུས་དེ་མུ་མཐུད་ནས་ཡོད་པ་ཅིག་ང་ཚོས་བཟོ་གི་རེད། དེ་འགྲེལ་བཤད་རྒྱག་གི་ཡོད། ཡིན་ནའི། ཁྱེད་རང་ཚོས་ཅིག་ག་ཚོད་རེད། ང་ཚོས་རྒྱ་ནག་ལ་སྐད་ཆ་བཤད་པའི་སྐབས་ལ་དམར་ཤོག་ཚོགས་པའི་གི་བཅའ་ཁྲིམས་ལུང་དྲངས་ནས་ང་ཚོ་སྐད་ཆ་བཤད་ཀྱི་ཡོད་མ་རེད་ད། ང་ཚོ་སྐད་ཆ་བཤད་པའི་སྐབས་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་རང་གཞི་བཞག་ནས་ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད། འདི་ལ་ཁྱད་པར་ཤུགས་ཆེན་པོ་ཡོད་རེད་ད། འདུག་སེ་འགྲེལ་བཤད་རྒྱག་ཡང་ཁོ་ཚོ་མགོ་ཚོས་ཀྱི་འདུག་ འོ་དེ་འདྲའི་གནས་སྟངས་འདྲ་བོ་ཞིག་དེ་ཡིན་དུས་ད་བོད་རྒྱ་འབྲེལ་མོལ་ཟེར་དེ་ལ་ངས་ཞེ་པོ་ཅིག་ག་ཚོད་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་གི་ཡིན་ཟེར་དེ་ང་ཞུ་ཐུབ་ས་མ་རེད། འདི་བོད་རྒྱ་འབྲེལ་མོལ་དང་འབྲེལ་བ་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ཐག་གཅོད་དང་འབྲེལ་བ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཙམ་པ་དེ་ཚོ་ངས་སྤྱིར་བཏང་མི་བོད་ནང་ལོགས་ཀྱི་བོད་མི་ཚོ་གི་རེ་འདུན་ཡིན་པ་དེ་ང་ཚོ་ཤེས་ཀྱི་ཡོད་རེད། འབད་བརྩོན་ག་རེ་བྱེད་དགོས་ཀྱི་འདུག་ནི་བྱས་རེད། རེད་བ། དེ་ཡིན་དུས་རྒྱ་ནག་ལ་ཡང་བསྐྱར་འབྲེལ་བ་མཐུད་ཐུབ་ཡ་དེ་སྲིད་ཇུས་དེ་སྔོན་མ་དེ་རང་འཇགས་བྱས། བརྗོད་གཞི་གཅིག་དང་བརྒྱུད་ལམ་གཅིག་ཟེར་རང་འཇགས་བྱས། ཡིན་ཕ་གིར་སྙོབ་ཡ་ལ་ཡ་ཐབས་ལམ་ག་འདྲ་ག་འདྲ་བྱེད་དགོས་ཀྱི་འདུག་རེད་བ། དེང་སང་ཚོང་པ་དེ་ཚོ་མཉམ་དུ་ད་རྒྱ་ནག་དཔལ་འབྱོར་གྱི་དེ་ཞེ་པོ་འགྲོ་གི་འདུག་ཙང་ཆབ་སྲིད་མི་སྣ་ལ་ཚོང་པ་མི་ཐུག་བདེ་པོ་ཞེ་པོ་ཞིག་འདུག་བ། ཚོང་པ་དེ་ཚོ་གི་བརྒྱུད་ནས་འབྲེལ་བ་བྱེད་དགོས་ཀྱི་འདུག་ཆབ་སྲིད་མི་སྣ་གི་ཐོག་ནས་འབྲེལ་བ་བྱེད་དགོས་ཀྱི་འདུག་ཡང་ང་འདི་འདྲའི་འབྲེལ་བ་བྱེད་མཁན་དེ་འདྲ་བྱུང་། རྒྱ་ནག་གི་དམག་དཔོན་དེ་འདྲའི་གི་ཅིག་ཐུག་ཡ་གི་འདོད་པ་འདུག་ཟེར་ཡ་དེ། འོ་ད་དམག་དཔོན་ཚོའི་བར་ལ་ཡང་ཅིག་འབྲེལ་བ་བྱེད་དགོས་ཀྱི་འདུག་མཁས་དབང་ཚོ་ཅིག་བྱེད་དགོས་ཀྱི་འདུག་དེ་ཚོ་ཐབས་ཤེས་ཚང་མ་འཚོལ་ཡ་རེད། ལམ་ཁ་གཉིས་པ་གསུམ་པ་བཞི་པ་ཟེར་ཡ་དེ་བཤད་ཡོད་རེད། འདུག་ཟེར། དེ་ནང་བཞིན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་དེང་སང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ཅིག་སློབ་སྦྱོང་ཚད་མཐོ་པོ་ཐོན་བཞག་པ། ལོ་རྒྱུས་ཀྱི་ཐོག་ནས་མཁས་པ། རྒྱ་ནག་ལ་ཉམས་ཞིབ་བྱེད་ཡ་ལ་མཁས་པ། དེ་འདྲ་མང་པོ་ཡོད་རེད། དེ་ཚོ་གྲས་དེ་ང་ཚོ་གསོ་སྐྱོང་བྱས་བྱས། དེའི་ནུས་པ་དེ་མཉམ་དུ་ཚུར་སྤུངས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་འདུག་བྱས་ནས་ད་དེའི་གནད་དོན་གཅིག་ད་གཞན་པ་ད་ལྟ་ད་དོན་ཚན་གཅིག་བཤད་བྱས་ངས་མཚམས་བཞག་དུས་ཚོད་ག་ལ་གང་འཚམ་འགྲོ་སོང་། 11་ཆགས་རེད། འདུག་བྱས་ནས་ད་གཅིག་དེ་ད་ལྟ་ང་ཚོ་ད་སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། བོད་ནང་ལོགས་ལ་ཡིན་པ་ཡིན་ན་བོད་མི་ཚོ་ལ་རང་དབང་མེད་པའི་ཐོག་ནས་ད་འགྱུར་བ་ཐེབས་བསྡད་ཀྱི་ཡོད་རེད། རེད་བ། ཟླ་ཉིན་གཞེས་ཉིན་ཅིག་བླ་མ་ཅིག་ང་སླེབས། ད་དེའི་རྒྱུ་མཚན་ལ་བརྟེན་ད་དཔེར་ན་འབྲོག་པ་ཚོ་ཚང་མ་ལོག་གཞིས་ཆགས་ལ་མར་སྤོ་གི་ཡོད་རེད། འདི་སྤོས་པའི་རྒྱུ་མཚན་ལ་བརྟེན་ནས་ཁོར་ཡུག་ལ་གནོད་སྐྱོན་ག་ཚོད་འགྲོ་གི་ཡོད་མེད་ད་དཔེ་གནས་ཚུལ་ཁག་ཁག་རེད། གཞི་རྒྱ་ཆེན་པོ་རེད། དེ་མ་ཡིན་པའི་གི་ད་བོད་པ་ཚོ་དཔེར་ན་བོད་པ་འབྲོག་པ་ཅིག་གི་རྒྱབ་ལོགས་ལ་རྒྱ་མི་དམག་མི་རེ་བཏང་ཐུབ་ཡ་གང་ཡོད་མ་རེད་བ། ད་གཞིས་ཆགས་མར་བཟོས་ཡོང་དུས་ཙམ་པ་ཆབ་སྲིད་ཀྱི་སྟངས་འཛིན་བྱས་བསྡད་པ་ཞེ་པོ་ཆགས། ཨ་ནི་བོད་པ་དེ་ག་དེ་ད་སྔོན་མ་ཟོག་སེམས་ཅན་ཡོད་རྒྱུ་ཚོ་བཙོང་བྱས་ཡང་སྦག་སྦག་བཏང་གཅིག་གཅིག་བྱས་ནས་ཡང་གཏོར། ཅིག་ག་ཚོད་རེད། ད་སྔོན་མའི་གི་འགྲོ་སྟངས་དེ་མེད་པ་བྱས། མ་འོངས་པའི་གི་ཅིག་གི་འགྲོ་སྟངས་གསར་པ་བྱས་པ་རྙེད་འདུག་བྱས་ནས་བོད་པའི་གཞོན་སྐྱེས་མང་པོ་ཞེ་པོ་འཕྲོ་བརླག་འགྲོ་གི་འདུག་བྱས་ནས། སྔོན་མ་བླ་མ་ཅིག་ང་ཐུག་ག་ཡོང་སོང་། བོད་ནས་བླ་མ་ཅིག་ཐུག་བྱས་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་ད་ཡང་ཁ་ཤས་ཆང་ཚོད་མེད་བཏུང་ཤོ་སྦག་བརྒྱབ་བྱས་ད་དངུལ་ཚང་མ་རྫོགས་བྱས། རྡོ་ལ་སྒོང་བརྒྱབ། རྡོ་ལ་སྒོང་བརྒྱབ་བྱས་རྒྱལ་རྩེ་བརྩི་གི་འདུག་ད་འུ་ཐུག་བྱས་ཁྱེད་རང་ཚོ་དེ་འདྲས་བྱས་བསྡད་པ་ཡིན་ན་ཁྱེད་རང་ཚོ་ནང་ལ་མི་ཤི་བ་ཡིན་ནའི་ང་ཚོ་ཞབས་བརྟན་བྱེད་ག་ཡོང་གི་མི་འདུག་ཟེར་ནས། དེ་འདྲའི་ལབ་དུས་ཙམ་པ་ལ་ཡང་ས་ཆ་གཞན་པ་དེ་ལ་སྤོས་བྱས། འདིའི་ཁྱབ་ཁོངས་མ་ཡིན་པ་གཞན་པ་དེ་ལ་སྤོས་བྱས་དེ་འདྲས་བྱས་བསྡད་ཀྱི་འདུག་ད་ལྟ་མི་རབས་གསར་པ་མང་པོ་ཞིག་འཕྲོ་བརླག་འགྲོ་གི་འདུག་ཟེར་ཡ་གནད་དོན་ཡོང་བསྡད་ཡོད་རེད། ད་ང་ཚོ་དེ་ལ་བཙན་བྱོལ་ནང་ལོགས་ལ་ང་རང་ཚོ་རང་གི་འདོད་པ་གཞིར་བཟུང་བྱས་ནས་ངའི་རྩེད་མོ་མཉམ་དུ་འདི་ལབ་ཀྱི་ཡོད། ང་ཚོ་འཛམ་བུ་གླིང་མི་གཞན་པ་འདི་ཚང་མ་ལ་དགོང་དག་གཉིད་ཁུག་དུས་ཚང་མ་རྨི་ལམ་བཏང་དགོས་པ་རེད། ང་ཚོ་བོད་པ་འདི་ཚོ་མིག་གདངས་ཀྱི་གདངས་ཀྱི་རྨི་ལམ་བཏང་ནས་ང་ཨ་མི་རི་ཀ་ག་དུས་སླེབས་ཡོང་། ང་ཡོ་རོབ་ག་དུས་སླེབས་ཡོང་བསམ་ནས་འགྲོ་བསྡད་ཀྱི་ཡོད་རེད། གཞིས་ཆགས་འདི་ཚོ་ལ་སྐད་བཤད་པའི་སྐབས་ད་གཞིས་ཆགས་འདི་སྲ་བརྟན་གནས་ཡ་ལ་ག་རེ་བྱེད་དགོས་འདུག་ཟེར་ཏེ་སྐད་ཆ་བཤད་སྐད་ཆ་བཤད་སྐད་ཆ་བཤད་མཐའ་མ་དེ་ག་རེ་སླེབས་ཀྱི་རེད། ད་ཁོང་ལ་མཐའ་མ་ག་ད་ང་ཚོའི་མི་ཚང་རེ་རེ་ནས་མི་རེ་རེ་ཨ་མི་རི་ཀ་བཏང་རོགས་བྱེད་ལ་འདི་ཐུག་གི་རེད་ད། ཡོང་མ་རེད། དཀའ་ལས་རྒྱག་ཡ་རེད་ཞུ་བ་རེད། ཕྱི་རྒྱལ་ཡོང་མཁན་ཚོ་ལབ་ཀྱི་ཡོད། ད་ཁྱེད་རང་གཟབ་གཟབ་བྱེད། ཁྱེད་རང་ཚོས་དཀའ་ལས་རྒྱག་གི་ཡོད་རེད། འདི་བ་ལས་ཕར་གཞིས་ཆགས་འདི་ལ་དངུལ་བཏང་དུས་ཙམ་པ་དངུལ་ཚད་ཚད་ཡག་པོ་བྱས་ནས་བཏང་མ་གཏོགས་ཅིག་གིས། དེར་ཡོང་མཁན་ཚོས་དེའི་ཌོ་ལར་100་དེ་6000་ལྷག་ཆགས་འགྲོ་དུས་ཙམ་པ་ལ་ད་འདི་ལ་ཡ་མགོ་འཁོར་བྱས་ཨ་ནི་ལས་ཀ་བྱེད་ཡག་གི་གཤིས་ཀ་བརླག་བོད་པ་སྒོར་མོ་3000་4000་5000་ལས་ཀ་བྱེད་ན་རག་གི་མེད་པ་དེ་ཙང་། རང་ང་ཚོ་གཞིས་ཆགས་ལ་ཚོང་པ་ག་ཚོད་རྒྱག་པ་རེད། ཚང་མ་རྒྱ་གར་མགོ་སྐོར་རོ། ཉི་མ་ཅིག་བཤད་བྱོས། བོད་ནང་ལས་མེད་ལམ་སྟོན་མི་བྱེད་གསུངས། བོད་པའི་སྤྱི་ཚོགས་ནང་ལས་མེད་ཡོད་མ་རེད། ལས་ཀ་བྱེད་འདོད་མེད་པ་ཡོད་རེད། རེད་བ། འོ་དེ་འདྲ་བཤད་ཡོང་། ཨ་ནི་སོ་སོ་གི་གནས་ཚད་ལ་དཔག་པའི་གི་ལས་ཀ་ཞིག་དགོས་རེད་མ་གཏོགས་ཅིག་སོ་སོའི་གནས་ཚད་ཞེ་དྲག་མེད་པ་དེ་ལས་ཀ་མཐོ་པོ་ཞེ་པོ་དང་གླ་ཆ་མཐོ་པོ་ཞེ་པོ་ཞིག་ད་དེང་སང་མི་ཚང་མ་ལོག་གང་ལྟར་མྱུར་པོ་ཞེ་པོ་ཞིག་དང་ཆབ་སྲིད་ཡིན་ནའི་གང་ལ་ལམ་སང་ཟ་དགོས་ཡ། རེད་བ། དཔལ་འབྱོར་ཐོག་ནས་ཡིན་པ་ཡིན་ནའི་ལམ་སང་ཕྱུག་པོ་ཆགས་དགོས་ཡ། འོ་འདི་འདྲའི་བསམ་བློ་བཏང་ནས་ངས་བསྟན་ཡ་རེད་དོ། དེ་དཀའ་ལས་ཁག་པོ་ཞིག་འདུག་ད་ལྟ་ང་ཚོའི་གི་སྤྱི་ཚོགས་ཀྱི་འགྱུར་བ་དེ་འགྲོ་གི་ཡོད་པའི་སྟེང་ནས་ད་གཞིས་ཆགས་ནང་ལོགས་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་དེ་ང་ཚང་མ་མཐོང་རྟོགས་པ་རེད། རེད་བ། དགོན་སྡེ་ཁག་ནང་ལོགས་ལ་གྲྭ་པ་ག་ལ་གང་འཚམ་འདུག་དགེ་འདུན་པ་དང་བཙུན་མ་ག་ལ་གང་འཚམ་འདུག་ང་ཚོ་རྒྱ་གར་བལ་ཡུལ་འབྲུག་གསུམ་ནང་ལོགས་ལ་ཡང་བོད་པ་རང་གི་དགོན་པ་བཙུགས་བཞག་པ་སྟངས་འཛིན་བྱས་བཞག་པ་དགོན་པ་265་ཙམ་འདུག་དགོན་པ་265་དེ་ནང་ལོགས་ལ་ཡང་གྲྭ་བཙུན་ཁྲི་བཞི་ཙམ་འདུག་ཁྲི་བཞིའི་ནང་ལོགས་ནས་བརྒྱ་ཆ་54་ལྷག་ཧི་མ་ལ་ཡའི་རི་རྒྱུད་ནས་རེད་ཤག་དེའི་ལྷག་མ་དེ་ང་ཚོ་བོད་པ་རེད། བརྒྱ་ཆ་46་ད་ཟིན་མ་ཟིན་ཞིག་ད་དེའི་མིང་ང་ཚོ་རང་བཙན་མེད་མཁན་དགོན་པ་མེད་མཁན་གྱི་ མི་རིགས་གཅིག་གི་རང་བཙན་ཡོད་མཁན་གྱི་མི་རིགས་དེ་ད་ང་ཚོ་ས་འབྲེལ་ཆགས་མཁན་དང་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་ཡོད་མཁན་གྱི་མི་རིགས་གཅིག་ལ་ང་ཚོ་ཕན་ཐོགས་ཐུབ་པ་དེ་ང་ཚོ་སྤོབས་པ་བྱེད་དགོས་པ་ཞུ་བ། ད་ཡིན་པ་ཡིན་བསམ་བློ་གཞན་པ་འདི་ད་གོམ་པ་ཁ་ཤས་འདུག་འགྲོ་དུས་ཙམ་པ་ནི་ཡང་ཅིག་བོད་སྐད་ལས་ནེ་པ་ལི་སྐད་མང་བ་གོ་དང་ཟེར་བ་ཞིག་དེ་བྱེད་དུས་ང་ཚོའི་གི་བོད་བརྒྱུད་ནང་བསྟན་གྱི་ཡོན་ཏན་དང་ཅིག་འདི་ཚང་མ་ཕར་ཤན་ཞུགས་དགོས་རེད། ཁོང་ཚོའི་ག་ཅིག་ཚུར་ཤན་ཞུགས་ས་རེད། དེའི་གནད་དོན་ཅིག་ཡོང་གི་འདུག་སློབ་གྲྭ་ཁག་ནང་ལོགས་ནས་དཔེར་ན་ཤིམ་ལ་སུ་ལ་བྱོན་པ་ནས་ད་ཧི་མ་ལ་ཡའི་རི་རྒྱུད་མང་ཆགས་རེད། བོད་པ་ཉུང་ཆགས་རེད། གཞུག་མ་བོད་པ་ཚོ་བོད་སྐད་མ་ཡས་བྱས་ནེ་པ་ལི་སྐད་རྒྱག་ནས་ཆགས་པ་ཡིན་ན་ད་ང་ཚོའི་སློབ་གྲྭ་དེ་ཉག་མ་ཉག་ཆོག་ཟེར་དེ་བས། དེ་ཚོས་ད་བསམ་བློ་བཏང་བ་མང་པོ་འདུག་དེ་དུས་གནས་སྟངས་འདིའི་ཐད་ནས་གཞིས་ཆགས་གཅིག་ནང་ལོགས་ལ་ཡང་ལོ་18་ནས་40་50་བར་དུ་ཡོད་དེ་ནས་ད་ཉུང་རུ་ཉུང་རུ་ཉུང་རུ་འགྲོ་འདུག་དེ་གའི་ཚང་མ་ལོ་ཕྲུ་གུ་སྐྱེ་ཡ་ཡོད་མཁན་གྱི་ལོ་ཚད་རེད་པ། ལས་ཀ་བྱེད་ཐུབ་མཁན་གྱི་ལོ་ཚད་རེད་པ། ཚང་མ་ལོ་ཕྱི་རྒྱལ་འགྲོ་བསྡད་ཡོད་མ་རེད། རྒྱ་གར་གྲོང་ཁྱེར་ནང་ལ་མང་པོ་ཞིག་འགྲོ་བསྡད་ཡོད་རེད། དེ་ག་ཚོད་མ་འགྲོ་རང་རེད། དེ་ལས་ཀ་སྤྲད་ཐུབ་ཡོད་མ་རེད། དེ་ཡིན་དུས་གཞིས་ཆགས་སྲ་བརྟན་ཡོང་དགོས་ཡོད་ན་ང་ཚོ་ཁ་གཅིག་པོ་སྐད་བཤད་ནས་ཕན་ཐོགས་ཡ་རེད་མི་འདུག་ད་དོན་དག་དེ་ར། ང་ཚོ་ངོ་ཤེས་པ་ཚོས་ང་ཚོ་ཕ་མ་དེ་ལྷག་ཕྲུ་གུ་ཚང་མ་ཕྱི་རྒྱལ་ཕྱིན། ཕ་མ་གྲོངས་པ་ཡིན་ནའི་ཧ་མ་གོ་བ་ཡ་དཀའ་ངལ་ནང་ཆགས་ཡ་ཡོང་གི་འདུག་ར། དེ་ཡིན་དུས་ད་ང་ཚོ་ག་རེ་བྱེད་དགོས་འདུག་ཟེར་ན། དེ་གའི་འདི་ལ་བསམ་བློ་རྒྱ་ཆེ་ཡ་ཆེ། འཆར་གཞི་རྒྱ་ཆེ་ཡ་ཆེ། ད་ལྟ་ནས་བསམ་བློ་མ་བཏང་བ་ཡིན་ན་ལོ་10་ཁྱོད་རང་རྗེས་ལ་ང་ཚོ་ཨ་ཁ་ཟེར་ནས་དུས་ཚོད་ཆགས། ད་ད་ལྟ་ནས་སྔོན་མ་ནས་ང་ཚོ་གྲངས་ཐོ་ཡག་པོ་ཞིག་ཉར་ཡོད་ན། འདས་པའི་ལོ་50་ནས་ལོ་10་15་ནང་འགྱུར་བ་ག་རེ་ཞིག་འགྲོ་ཡོད་རེད། མ་འོངས་པ་འགྱུར་བ་ག་འདྲ་ཞིག་འགྲོ་ས་རེད། ང་ཚོ་གྲངས་ག་འདྲ་ཞིག་སྒྲིག་དགོས་འདུག་གདོང་ལེན་ག་འདྲ་བྱེད་དགོས་འདུག་དེ་ང་ཚོ་ཏན་ཏན་ཏིག་ཏིག་བྱེད་ཐུབ་ཡོད་རེད། ད་ལྟའི་སྒྲིག་འཛུགས་ནས་ངས་ཐེངས་མང་པོ་ཞུས་ཡོད། ཡིན་ནའི་འདི་འགོ་ཚུགས་མ་སོང་། དེ་ན་ང་སྲིད་སྐྱོང་ཆགས་ནས་དང་པོ་ཁོ་རང་ཨ་ནི་གྲངས་ཐོ་ཚད་ལྡན་ཞིག་ལེན་བྱས་ལོ་རྟག་པར་རེ་ཞིག་ཁོ་གྲངས་ཐོ་དེ་ཡར་གནས་གིན་གནས་གིན་གནས་གིན་བྱས་ནས་ཕྱིན་ནས་འདི་བྱས་རེད་ཤག་སྤྱི་ཡོངས་ནས་ང་ཚོ་ཤེས་ཐུབ་ཀྱི་རེད། ང་རང་སྒེར་གྱི་ཉམས་མྱོང་ཐོག་ཡིན་ནའི་ང་སྦེལ་ཇམ་ལ་དང་པོ་ཕྱིན་ཡོད་དེ་2001་ཕྱིན། དེའི་སྐབས་ལ་བོད་པ་67་མ་གཏོགས་ཡོད་མ་རེད། དེང་སང་སྦེལ་ཇམ་ལ་3000་ཡས་མས་བྱེད་དགོས་རེད་བ། གང་ལྟར་ཁྱོན་ཡོངས་ནས་འཛམ་བུ་གླིང་འདིའི་ནང་ལོགས་ལ་བོད་ཀྱི་ཕྱི་ལོགས་ལ་ང་ཚོ་བོད་པ་འབུམ་གཅིག་དང་ཁྲི་ལྔ་ཙམ་བྱེད་ཀྱི་ཡོད་རེད། དེའི་ནང་ལོགས་ནས་བྱང་ཨ་མི་རི་ཀ་ལ་ཡང་22000་ལྷག་སླེབས་ཚར་ཤག་ཡོ་རོབ་ནང་ལོགས་ལ་12000་ལྷག་སླེབས་ཚར་ཤག་ད་ས་ཁུལ་གཞན་པ་ཚང་མ་ཡར་མར་བསྡོམས་པ་ཡིན་ན་གང་ལྟར་ཁྲི་བཞིའི་ནང་ལོགས་ལ་ཅིག་ད་ལྟ་ཕྱི་ལོགས་ལ་འགྲོ་ཚར་བ། འདི་བཀག་ཐུབ་ཡ་ཡོད་མ་རེད། བཀག་དགོས་ཡ་ཟེར་མཐོང་གི་མི་འདུག་ད་ཡིན་ན་འདི་འགྱུར་བ་འགྲོ་གི་ཡོད་པ་འདི། འདི་ལ་གདོང་ལེན་ག་འདྲ་བྱེད་དགོས་རེད། རེད་བ། དེ་གི་གཞིས་ཆགས་སྲ་བརྟན་ཚོ་ག་འདྲ་གནས་དགོས་རེད། ཕ་གིར་འགྲོ་མཁན་གྱི་བོད་པ་ཚོ་ཁ་འཐོར་དེ་ག་དེ་གཟུགས་པོའི་ཐོག་ནས་ཐག་རིང་འགྲོ་གི་ཡོད་པ་ཡིན་ནའི་སེམས་ཐག་ཉེ་རུ་ག་འདྲ་བཏང་དགོས་རེད། དེ་ཚོ་བང་ཞིག་སྒྲིག་དགོས་འདུག་ད་སྟབས་ཡག་ནི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་པ་ག་པར་ཡོད་པ་ཡིན་ནའི་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་ཟེར་ནས་ཚུར་འགྲོ་བསྡད་ཀྱི་ཡོད་རེད། དེ་དཔེ་ཡག་པོ་རེད། ལོ་གསར་འཛོམས་ཀྱི་ཡོད་རེད། འཁྲུངས་སྐར་འཛོམས་ཀྱི་ཡོད་རེད། འདུག་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་ལ་ཡིན་པ་ཡིན་ན། དང་པོ་ང་ཚོ་གཞིས་ཆགས་ཚང་མ་ལོག་ལ་གཅིག་གྱུར་བྱས་ནས་ང་ཚོ་ཡོང་ཐུབ་ཡ་ཁག་པོ་རེད། དཔེར་ན་སྦེལ་ཀོབ་སོགས་ལ་ཆ་བཞག་གི་ཡིན་ན། གཞིས་ཆགས་གཉིས་མཉམ་དུ་འཛོམས་པའི་ཐོག་ནས་བཙན་བྱོལ་ནང་ལོགས་ལ་ཡང་གཞིས་ཆགས་ཆེ་ཤོས་རེད། གཞིས་ཆགས་གཅིག་རང་བརྩིས་པ་ཡིན་ན་མོན་གྷོ་ཆེ་ཤོས་རེད། འདུག་ཕྱིན་རེད། ད་དེ་ནས་ད་ཀོ་ལི་གྷལ་དང་ཧུན་སུར་དང་མན་སྤར་དང་བན་དྷ་དེ་ཚོ་འདྲ་བོ་འདྲ་བོ་འདྲ་བོ་ཕྱིན་འགྲོ་བསྡད་ཀྱི་ཡོད་རེད་པ། ད་སྦེལ་ཀོབ་གཅིག་པོ་ལ་ཡང་ཨེ་ཀར་4500་ཙམ་ཡོད་རེད། གཞིས་ཆགས་གསར་རྙིང་གཉིས་བསྡོམས་པས། དེའི་ནང་ན་ཕྱི་རྒྱལ་ལ་འགྲོ་ཚར་མཁན་དང་དེ་ཚོ་ཁྲིད་མཁན་གྱི་ས་ཆ་དེ་ཚོ་སྒྲིག་འཛུགས་ལ་ཡར་ཕུལ་བཞག་པ་ཡིན་ན། ཡང་མིན་ན་ད་ཕུལ་འདོད་རྩ་བ་ཉིད་ནས་མེད་པ་ཡིན་ན་ཡང་ང་ཚོས་རིན་པ་ཚད་ལྡན་འདྲ་བོ་ཅིག་སྤྲད་བྱས་ཅིག་ཉོས་བྱས་གང་ལྟར་ཞིང་ཁ་ཨེ་ཀར་30་40་50་དེ་འདྲས་རུག་རུག་བྱས་བྱས་ས་ཆ་ཁག་ལྔ་དྲུག་ཙམ་དེ་འདྲས་བྱུང་པ་ཡིན་ན། བོད་ནང་ནས་ཡོང་མཁན་གྱི་ས་ཆ་ཐོབ་ཐང་རང་མེད་པ་དེ་ཚོ་ལ་ཁང་པ་རྒྱག་ཡ་ཚོ་ག་འདྲས་བྱེད་དགོས་འདུག་དེ་ཚོ་འགྲོ་སྟངས་བྱས། གཞིས་ཆགས་ལ་ཐོབ་ཐང་མ་རག་པའི་ད་ལྟའི་ཐོ་གཞུང་དེ་འདྲ་ཡོད་རེད། བདེ་སྐྱིད་གླིང་གི་དེ་བརྒྱབ་ཚར་བའི་རྗེས་ལ་ད་དུང་མ་རག་པ་དེ་ཚོ་དྲན་ག་དེ་ག་རེ་བྱུང་། ད་འདིའི་ནང་ལོགས་ལ་ཡང་འཆར་གཞི་ཚད་ལྡན་བཟོས་ནས་དཔེར་ན་རྒྱལ་ས་ཚོའི་ནང་ལ་པ་ལོཊ་པ་ལོཊ་ལབ་ཀྱི་འདུག་བ། ཁང་པ་བརྒྱབ་ས་གི་ས་ཆ་ཚད་གཞི་བཟོས་བྱས་ཕྱི་རྒྱལ་ནང་ཡོད་མཁན་ཚོ་དངུལ་བསགས་ནས་ཕ་གིར་བྱས་གལ་ཡོད་མ་རེད། ཁོང་ཚོ་མི་ཚེ་གང་མི་ཚེ་གང་ཟེར་བ་ད་ཕ་གིར་ཕྱིན་རྗེས་ལོ་25་30་ད་བུ་ལོན་རྐྱང་རྐྱང་འོག་བསྡད་བསྡད་རེད། སོ་སོ་ཁང་པ་ཉོས་པ་ཡིན་ནའི་བུ་ལོན་རྐྱང་རྐྱང་སྤྲད་བསྡད་དགོས་རེད། སྤྱི་ཚོགས་ཁོ་རང་བུ་ལོན་འགྲོ་སྟངས་རེད། ཕ་གིར་ལ་དངུལ་བསགས་ནས་དངུལ་ཁང་ནང་ལོགས་ལ་ཡར་བཞག་ནས་སྐྱེད་ཀ་ཐེ་བ་རག་ཡ་ཡོད་མ་རེད། བརྒྱ་ཆ་2-3་མ་གཏོགས་ཡོད་མ་རེད། དེ་ལས་དངུལ་ཚུར་བཏང་ཡོང་བ་བྱས། དེ་ལ་པ་ལོཊ་དེ་ཚོ་ད་ང་ཚོ་ཉོས་བྱས་ས་ཆ་དེ་ཚོ་ཉོས་དེ་ཁང་པ་བརྒྱབ་ཅིག་བྱས་པ་ནི་དཔེར་ན་ད་ལྟ་ཨ་རུ་ན་ཅལ་མི་1000་ཕ་གིར་འགྲོ་བསྡད་ཡོད་རེད་བ། དེ་ཚོ་བྱས་ན་ད་དཀའ་ལས་བརྒྱབ་བྱས་དངུལ་ཚུར་བཏང་ཡ་དུས་ཚོད་རེད་བ། དེ་ཕ་གིར་ལ་ཡ་ཏེ་ཛུ་མེའོ་ཚོ་ལ་ཡ་ཞེ་པོ་ཅིག་ཁུངས་འཁྱོལ་གི་མི་འདུག་ན་ནི་སྡེ་བ་ལ་ས་ཆ་ཉོས་བྱས་ཁང་པ་བརྒྱབ་གཞུག་མ་སོ་སོ་རྒས་ཡོལ་ཐོན་པ་ཡིན་ནའི་བསྡད་ས་འདྲ་བོ་ཅིག་དང་ད་ལྟ་རྒན་གོག་ཡོད་ནའི་བཞག་ས་འདྲ་བོ་ཅིག་དེ་འདྲ་བྱུང་བ་ཡིན་ན། ཁོ་ཡང་གཞིས་ཆགས་འདིའི་ནང་ལོགས་ལ་གང་ལྟར་སྦེལ་ཀོབ་ལ་བོད་མི་ཁྲི་གསུམ་གནས་ཐུབ་ཡ་འདྲ་བོ་ཞིག་གནས་སྟངས་ ཡོང་གི་རེད་ཡོང་གི་མ་རེད། རེད་བ། དེ་ཚོ་བལྟས་ནས་ས་ཆ་ག་ཚོད་ཅིག་ག་རེ་ཆགས་ཀྱི་འདུག་དེ་ཚོ་བལྟས། སྨན་ཁང་ཡིན་པ་ཡིན་ནའི་སྨན་ཁང་ཚད་ལྡན་པ་ཞིག་བཙུགས། དེའི་ནང་ལོགས་ལ་བོད་པའི་གི་ད་ཌོག་ཊར་ཐོན་མཁན་ཡིན་ནའི་རེད། ནར་སི་ཐོན་མཁན་ཡིན་ནའི་མང་པོ་ཅིག་ལས་ཀ་སྤྲད་ཐུབ་ཀྱི་རེད། དོན་དག་གཞོན་སྐྱེས་དེ་གས་ཚུར་ལོག་ཐུབ་ཀྱི་རེད། ད་གཞིས་ཆགས་ནང་ལོགས་ལ། ཕྲུ་གུ་བཙའ་ཡོད་རྒྱུ་དང་ཕྲུ་གུ་སྐྱེ་ཡོད་རྒྱུ་དང་ལས་ཀ་བྱེད་ཐུབ་མཁན་ཚོ་ཚུར་ལོག་དགོས་པ། ཡང་ནང་བཞིན་རྒན་གསོ་ཁང་འདྲ་པོ་བྱས་པ་ཡིན་ན་རྒན་གསོ་ཁང་ཚད་ལྡན་པ་ཡག་པོ་ཞིག་བཙུགས་དང་། ང་ཚོ་བོད་པ་དེ་ག་དེ་ཕྱི་རྒྱལ་ལ་བོད་མ་འགྲོ་མང་ཆེ་རྒན་གསོ་ཁང་རྒན་གོག་གཡོག་པོ་རྒྱུག་བསྡད་མཁན་རེད། ནར་སི་བྱེད་བསྡད་མཁན་མང་པོ་ཡོད་རེད། དེ་ཚོ་ཡིན་པ་ཡིན་ན་ཨ་ནི་བོད་ཨ་མི་རི་ཀ་ལས་ཀ་བྱེད་དགོས་ནའི་རེད། ཡོ་རོབ་ལས་ཀ་བྱེད་དགོས་ནའི་རེད། དེའི་དངུལ་དེ་ཚུར་བཏང་དེ་ལ་ཡང་ང་ཚོ་སྨན་ཞབས་པ་དང་དེ་འདྲའི་མང་པོ་ཅིག་ལས་ཀ་སྤྲད་ཐུབ་བྱས་རྒན་གོག་ཚོ་ལྟ་ཡ་ལ་ཡང་གང་ལྟར་འཕྲོད་བསྟེན་གྱི་ཐོག་ནས་ཡིན་པ་ཡིན་ནའི་རེད། ཟ་ཡ་བཏུང་ཡ་ཐོག་ནས་ཡིན་པ་ཡིན་ནའི་རེད། ཅིག་གཙང་སྦྲ་གི་ཐོག་ནས་ཡིན་པ་ཡིན་ནའི་རེད། ཚད་ལྡན་པ་ཡག་པོ་ཞིག་ལྟ་ན་ཕ་གིར་དཀའ་ལས་རྒྱག་མཁན་ཚོ་གིས་ཨོ་ངའི་ཕ་མ་ལ་ད་གང་ལྟར་ལྟ་རྟོག་བྱེད་མཁན་ཡག་པོ་ཞིག་ཡོད་བསམ་ཡ་ཅིག་དེའི་དཔལ་འབྱོར་དེ་སྐོར་ར་འཁོར་དེ་ད་ནི་གཞིས་ཆགས་སྲ་བརྟན་གནས་དང་མི་གནས་ཟེར་ཡ་དེ་ག་པར་རག་ལས་ཀྱི་ཡོད་རེད། སྒྲིག་འཛུགས་ག་ཚོད་མང་ང་ཡོད་དང་མེད་ལ་དེ་རག་ལས་ཀྱི་ཡོད་རེད། ད་ལྟ་སྦེ་ལ་ཀུ་པི་ཡག་པོ་ཞིག་གནས་ཐུབ་ཡ་དེ་གཙོ་བོ་དེ་དགོན་པ་འདི་ཚོ་བཀའ་དྲིན་ཡིན་པ་དང་། སེ་ར་གཅིག་པོ་ལ་5000 6000་བརྒལ་ཤེས་ཡོད་རེད། རྣམ་གྲོལ་གླིང་ལ་ཡང་3000 4000་བརྒལ་ཤེས་ཡོད་རེད། ཁོ་ཚོ་ཉི་མ་རྟག་པར་བཞག་ཆོག་རེད་པ། ཁོ་རང་དེ་དངུལ་གྱི་སྐོར་ར་རྒྱབ་སྟངས་དེ་ཚོ་བལྟས་པ་ཡིན། ད་དཔེར་ན་ཚོང་ཁང་འདྲ་བོ་བྱས་ནས་ཚོང་ཁང་200 300་ཞིག་ཕར་འཆར་གཞི་ལྡན་པའི་ཐོག་ནས་བསྒྲིགས་པ་ཡིན་ན། གང་ལྟར་སྦེ་ལ་ཀུ་པི་ཟེར་དུས་ཙམ་པ་ལ་རྒྱ་གར་ཚོ་ཡོང་པ་ཡིན་ནའི་དེ་ནས་སྐོར་ར་ཞིག་བརྒྱབ་ནས་མ་འགྲོ་རང་འགྲོ་བྱེད་ཡ་ཞིག་བཟོ་ཞིག་གང་ལྟར་བོད་པའི་གི་ཅིག་རེད་པ། ཨ་ནི་ཊེ་རེ་ཝལ་ཨེ་ཇེན་སི་བཙུགས་དགོས་ན་ག་རེ་བཙུགས་དགོས་ན་དེ་དང་དེ་རིགས་མང་པོ་བྱེད་ཐུབ་ཡ། ད་ཧུན་སུར་འདི་ཉེ་འགྲམ་ཡིན་པའི་ཐོག་ནས་ཡང་ང་ཚོ་ག་འདྲས་བྱེད་དགོས་འདུག་དེ་ལ་དཔག་པའི་རེད་པ། ང་ཚོ་ང་རང་ཚོ་འདུག་ལྟ་དུས་ཙམ་པ་ད་སྔོན་མ་ང་ཚོ་ཆུང་ཆུང་སྒང་ལ་ཧུན་སུར་འགྲོ་ཟེར་ན་ཐག་རིང་པོ་ཞེ་པོ་ཞིག་འགྲོ་བའི་སྐད་ཆ་རེད་ད། རེད་པ། མ་ནས་ང་དེ་ལ་སྐྱུར་བ་མ་ཐོན་བར་དུ་ཅིག་གི་མེ་སོར་རྒྱབ་ལོགས་འགྲོ་ཡ་མྱོང་མ། མེ་སོར་སའི་ཀལ་བཏང་ཕྱིན། དེ་དུས་ང་ཚོ་མཐོང་རྒྱ་ཐོས་ཡ་ཞིག་ད་ཡོད་མ། ད་ད་ལྟ་ཧུན་སུར་འགྲོ་ལབ་ན། ལྡི་ལི་གི་རྒྱལ་ས་གི་ས་ཆ་གཅིག་ནས་ཆ་རོགས་གཞན་པ་ཅིག་ལ་འགྲོ་བ་དང་གཅིག་པ་རེད་དོ། ད་ཆུ་ཚོད་1་ནང་ལ་སླེབས་འགྲོ་གི་རེད། ད་ལམ་ཁ་ཚོ་ཡར་ཕྱིན་ཡོང་དེ་བྱེད་དུས་ཡང་དེ་ཚོར་དཔག་པའི་གི་ཡང་ཉེ་འགྲམ་ཡིན་པའི་ཐོག་ནས་མཉམ་དུ་ག་འདྲས་བྱེད་དགོས་དང་། རེད་པ། ད་མོན་གྷོ་རུ་ག་འདྲ་བྱེད་དགོས་འདུག་འདུག་སེ་རིམ་པས་རིམ་པས་བྱས་ནས་ད་ལྟ་ནས་འཆར་གཞི་ཡག་པོ་ཞིག་མ་བསྒྲིགས་པ་ཡིན་ན། གཞུག་མ་ང་ཚོ་ཡོང་ཐབས་ཁག་པོ་ཞེ་པོ་རེད་ཤག་དེ་ཡིན་ཙང་མི་ཕར་འགྲོ་གི་འགྲོ་ཚུར་སྐོར་ར་རྒྱག་གི་རྒྱག་གི་བྱས་འདུག་བྱས་ནས་དཔལ་འབྱོར་གྱི་འགྲོ་སྟངས་དང་ཨ་ནི་དེའི་ནང་ལོགས་ལ་ད་ཀོལ་སེན་ཊར་དེ་འདྲ་བཙུགས་དགོས་ཀྱི་འདུག་ག་འདྲ་བྱེད་དགོས་ཀྱི་འདུག་མཐུན་རྐྱེན་ཡག་པོ་ཡོད་པ་ཡིན་ན་གློག་དང་ཆུ་དང་ཚང་མ་འགྲིག་པ་ཡིན་ན། ད་ལྟ་སྦེ་ལ་ཀུ་པི་འདྲ་བོ་ཕྱིན་པ་ཡིན་ན་ལམ་ཁ་འཁྲིས་ལ་ཡོད་རྒྱུ་ས་ཆ་དེ་ཚོ་ད་ཚང་མ་འཚང་ཁ་རེ་བརྒྱབ་སྟེ་གོང་ཞེ་པོ་འཕར་བསྡད་ཡོད་རེད་པ། ད་ལམ་ཁ་མེད་ས་གི་ས་ཆ་ཨེ་ཀར་40 50་རག་པ་ཡིན་ན་ང་ཚོ་ལམ་ཁ་གསར་པ་བཟོས་ཆོག་གི་རེད། ཆུ་གསར་པ་འཐེན་ཆོག་གི་རེད། གློག་གསར་པ་འཐེན་ཆོག་གི་རེད། མཐུན་རྐྱེན་ཚང་མ་འདྲ། གཞུང་གི་ངོས་ནས་མཐུན་རྐྱེན་དེ་སྦྱར། སྒྲོམ་གཞི་དེ་བཟོས། ཨ་ནི་གཞན་པ་གཞུང་རང་གི་དངུལ་ཐབས་ཤེས་བྱས་ནས་ཚང་མ་རྒྱག་གི་ཡིན་ཟེར་ན་ཡོང་ཐུབ་ཡ་ཡོད་མ་རེད། ད་དེའི་ནང་ལ་སྒེར་པའི་ཚོང་པ་ཚོ་ཡོང་གི་ཡིན་ནའི་རེད། ག་རེ་རེད་པ། ཁང་པ་རྒྱག་གི་ཡིན་ནའི་ཚོང་ཁང་རྒྱག་གི་ཡིན་ནའི་ག་རེ་རྒྱག་གི་ཡིན་དེ་ཚོ་བྱས་ནས་སྒེར་པའི་ཚོང་པ་རེད། དེང་སང་བླ་བྲང་ཚོ་ལས་དངུལ་ག་རང་ཚོ་དེ་ཚོ་ཅང་ག་དེ་མ་རྩ་བཙུགས་བྱས་འདུག་བྱེད་ཀྱི་ཡིན་ན། ང་ཚོ་གཞིས་ཆགས་ཕན་ཐོགས་ལ་ཕན་ཐོགས་ལ་མ་ཟད་ཁུངས་འཁྱོལ་ལ་མ་འཁྱོལ་ལ་མང་པོ་ཅིག་འདུག་བྱས་ནས་བཞག་པ་རེད། ད་སྔས་མ་59་རྗེས་ལ་ཡང་བོད་པ་གཞིས་ཆགས་འདུག་བཙུགས་ནས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ང་ཚོ་ལོ་56་རིང་ལ་བོད་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཐུབ་པ་རེད་པ། ད་མ་འོངས་པ་བོད་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཡ་ད་ལྟ་ཕར་འཐོར་འགྲོ་གི་ཡོད་པའི་སྤྱི་ཚོགས་དེ་ཡང་ཚུར་རུག་རུག་ཞིག་མ་བྱས་པ་ཡིན་ན་ཁག་པོ་ཆགས་འདུག་པ། ད་དེ་ག་ཚོད་མ་འོངས་ང་ཚོ་ག་ཚོད་རྩོད་པ་བརྒྱབ་ནས་རེད་མ་བརྒྱབ་ནས་རེད། གཞིས་ཆགས་སྲ་བརྟན་གནས་དགོས་ཀྱི་ཡོད་ན་དེ་འདྲས་ཀྱི་འཆར་གཞི་ཞིག་མ་བསྒྲིགས་པའི་གི་གཞིས་ཆགས་སྲ་བརྟན་གནས་ཐུབ་ཡ་མི་འདུག་ཨ་ནི་ཚད་དང་ལྡན་པ་ཁ་ཤས་ཤིག་ཡག་པོ་བྱུང་བ་ཡིན་ན་ཨ་ནི་དེས་ང་ཚོ་སྤྱི་ཚོགས་འཚོ་ཐུབ། ད་ངས་དེ་བཤད་ཡིན་ན་ཁྱེད་ཚོ་ཚ་བ་བསྡད་ཡོད་ས་རེད། ཨ་ནི་རླུང་འཁོར་ཞིག་ཅིག་ཡང་ན་ལས་ཀ་བྱེད་དགོས། ཨ་ནི་ངའི་སྐད་ཤུགས་ཆེ་དྲགས་ནི་མ་རེད་པ། ལོ་ཚིག་མ་རེད་པ་ས་རེད། དེ་མ་ཟད་ཨ་ནི་དེ་འདྲ་ཞིག་ཡིན། ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ཚོ་དེའི་རྗེས་ལ་ཡང་དྲི་བ་ག་རེ་བཏང་ཡ་ཡིན་ནའི་ཨ་ནི་དེའི་བརྒྱུད་ནས་གནད་དོན་གཞན་པ་ཚོ་ཡང་ང་ཚོ་ཁ་གསལ་པོ་བཟོ་ཡ་ཡོད་ན་དེ་བཟོ་ཡ་བྱེད། ཐུགས་རྗེ་ཆེ། མི་མང་ནས་བཀའ་འདྲི་བཀའ་སློབ་དྲི་བ་དྲིས་ལན་གནང་རོགས་ཞུ། དྲི་བ་དྲིས་ལན་ཡོད་ན་ཡར་ཕེབས་རོགས་གནང་། མང་ཚོགས་ནས་དྲི་བ་དྲིས་ལན་ཡོད་ན་ཡར་བཞེངས་རོགས་གནང་། ད་དྲི་བ་ཅི་ཡང་མེད་པ་ཡིན་ན་ག་རེ་ཟེར་དགོས་རེད། ཁྱེད་རང་ཚང་མ་ང་ལ་རྒྱབ་སྐྱོར་ཡོད་ཟེར་དགོས་རེད། ཁྱེད་རང་ཚང་མ་ང་ལ་རྒྱབ་སྐྱོར་ཅི་ཡང་མེད་ཟེར་དགོས་རེད། ད་རེས་འདི་གའི་ཆེད་ལས་རྐྱང་བ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ཚོགས་གཙོ་གཞོན་པ་ཚེ་རིང་མཆོག་ལ་ཡང་དང་ཨ་ནི་སྡིངས་ཆར་བཞུགས་པའི་དགོན་སྡེའི་མི་མང་ཚང་མ་ལ་ཡང་ཐོག་མ་འདི་ལ་ངས་སྐུ་ངོ་མཆོག་ལ་ཡང་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་གནང་ཟེར་ཞུ་བ་ཡིན། ད་སྤྱིར་གོང་ས་མཆོག་གིས་ད་ཐུགས་བཞེད་ཡ། ཆབ་སྲིད་ཀྱི་བདེ་འཇགས་ཀྱི་འགན་དབང་ཚང་མ་སྲིད་སྐྱོང་མཆོག་ལ་ཡར་ཕུལ་ནས་ད་དུང་ལོ་ལྔ་ཅིག་གྲུབ་འབྲས་ཕལ་ཆེར་ཐོན་འགྲོ་གི་ཡོད་རེད། འདི་ཡིན་དུས་ད་སྲིད་སྐྱོང་མཆོག་ནས་ཡར་འདུག་ཟེར་ནས་མང་པོ་ཅིག་ད་ལྟ་ད་ཚོ་དྲ་རྒྱ་ནང་ལོགས་ལ་ཉིན་ཟླ་བཞི་ཙམ་ཅིག་ཆ་ཚང་བཞི་ཙམ་ཞིག་འདུག་ཟེར་ནས་ཚང་མས་མཁྱེན་གསལ་རེད། འོ་འདི་ནང་ནས་སོ་སོ་གི་ངོས་ནས་ཆ་བཞག་པ་ཡིན་ན་བཞི་ནང་ནས་གཉིས་འདྲ་བོ་དེ་ཨ་ནི་ལག་གཡས་དང་གཡོན་ལ་ཁྱད་པར་མེད་པ་ཞིག་དངོས་གནས་ད་ལྟ་འགྲོ་བཞིན་པའི་གི་སྲིད་སྐྱོང་མཆོག་དང་ད་ལྟ་འགྲོ་བཞིན་པའི་གི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་རྣམ་གཉིས་འདི་ལ་ཡང་དངོས་གནས་སོ་སོ་ངོས་ནས་ཀྱི་རྗེས་སུ་ཡི་རང་ཡིན་དང་ད་ག་ནང་བཞིན་གོང་ས་མཆོག་གི་ཐུགས་ཕམ་མེད་པ་དང་མི་མང་ལ་ཡང་དངོས་གནས་སོ་ལམ་སྟོན་ག་རེ་ཡིན་ན་ལས་ཀ་ཕྱག་རོགས་ག་རེ་ཡིན་པ་ན་ཚང་མ་གནང་ཡ་གི་སོ་སོ་གི་དངོས་གནས་རྣམ་པ་གཉིས་སུ་འདྲ་ཅིག་ཕེབས་ན་དངོས་གནས་ཡིད་ཆེས་བློས་འགེལ་ཡིན་ཟེར་ནས་ད་རེས་ངས་ཧུན་སུར་རབ་རྒྱས་གླིང་སྡིངས་ཆ་འདི་ལ་ཡང་ཐུགས་རྗེ་ཆེ་སྐུ་ངོ་མཆོག་ལ་ཞུ་འདོད་བྱུང་། ཡིན་ནའི་ད་ང་འཛམ་གླིང་གཅིག་བཅར་བ་དང་བཅར་ཡ་རང་མ་ད་ལྟ་ཏག་ཏག་ཚོད་ཅིག་ཕེབས་སོང་མ་རེད། རྒྱལ་འདི་གཏོར་བསྡད་ཡོད། འདི་ཡིན་དུས་གང་ལ་ད་ང་གཅིག་དེ་རབ་རྒྱས་གླིང་འདི་གཅིག་ཁོ་མི་ནག་པོ་སྐམ་པོ་ཅིག་ཅིག་མིག་གི་ནང་ལ་བླུགས་བཞག་ཡོད་དུས་ད་ང་ག་དུས་ཅིག་བཏང་ན་ཅིག་མི་མང་ལ་ཡང་ཅིག་ཕན་ཐོགས་ཅིག་སླེབས་ནའང་བསམ་ནས་ཨེ་འདྲ་ཅིག་སྔོན་མ་སྲིད་སྐྱོང་ད་ལྟ་འགྲོ་བཞིན་པའི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཕེབས་དུས་ལ་ཡང་ད་ག་ཞུ་རྒྱུ་བྱུང་། ད་རིང་ཡིན་ན་ལ་ངེད་ཀྱི་སྲིད་སྐྱོང་གཉིས་སུ་ཕེབས་པ་ཡིན་ན་གཉིས་ཆ་ལ་ཡང་དངོས་གནས་སོང་རྗེས་སུ་ཡི་རང་ཡིན། ཡིན་ནའི་ད་སུ་ལ་པ་ར་ཕབ་འགྲོ་ཡོད་སུ་ལ་སུ་གུ་སླེབས་འགྲོ་ཡོད་ཤེས་ཐུབ་མ་རེད་བ། འདི་ཡིན་དུས་གང་ལ་ད་ལྟ་ནས་ངས་ཧུན་སུར་རབ་རྒྱས་གླིང་ལ་ད་ད་ལྟ་གི་འགྲོ་བཞིན་པའི་གི་དངོས་གནས་སྲིད་སྐྱོང་གི་ཕྱོགས་ནས་ག་ལ་ང་ཚོ་སུ་ནུས་པ་ཐོན་སོང་། ད་ད་ལྟ་སླེབས་བསྡད་པའི་གི་འོས་འདེམས་འདི་ནང་ལ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ལ་ཡིན་ནའི་སོ་སོ་གི་དམིགས་ཡུལ་དང་རེ་བ་ད་ག་ཡིན་ནའི་ཁྱེད་གཉིས་སུ་ཕེབས་ཡོད་ན་རྗེས་སུ་ཡི་རང་ཡིན། ཡིན་ནའི་ད་ཧུན་སུར་རབ་རྒྱས་གླིང་ལ་ཡ་ད་ད་ལྟ་དཀའ་ངལ་ཛ་དྲག་དྲག་པོ་གནས་བསྡད་པ་འདི་ད་མི་མང་ཚོ་གི་ཚང་མ་ཅིག་ང་ལ་ཡ་ཅིག་སྒོ་ཟོག་རྒྱག་ན་མ་སོང་ཟེར་དུས་དཀའ་ངལ་དངོས་གནས་ཐོན་ཟེར་ན་ཐོན། ད་སུད་ཚོང་ལ་འགྲོ་དུས། སུད་ཚོང་ལ་འགྲོ་དུས་ཨ་ནི་ཕ་མ་ཚོ་ལ་ཡ་སྤུ་གུ་བཞག་ས་མེད་པ་བྱས། ད་དེ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་འདུག་ཉམ་ཐག་དེ་གས་དེ་སྤུ་གུ་དེ་སོ་སོ་ཚོ་ཕ་ཨ་ནི་ཡ་བོད་ཁྱིམ་དང་ག་བ་ཡིན་ན་འགྲོ། དེའི་ཕ་རུ་ལ་ཡང་མེད་མང་མེད་བྱེད་མཁན་དེ་དཀྱིལ་ལ་ཡ་ཨ་ནི་བུ་ཕྲུག་དེ་ཚོ་དེ་ད་བཅོལ་ས་ཁག་པོ། པཱ་ལགས་རྨོ་མོ་རྒན་གོག་དེ་ཚོ་ལ་བཅོལ་བ་ཡིན་ན་ནི་ཁོ་རང་ཚོ་འཚོ་བ་དེ་ཆོད་མ་ཐུབ་སྤུ་གུ་ལ་ག་ནས་ལྟ་སྐྱོང་གནང་། དེ་མང་པོ་ཅིག་མང་པོ་ཅིག་ང་ལ་ཡ་ད་དེ་འདྲ་ཅིག་ཞུ་ཐུབ་ན་ཞུ་ཐུབ་ན་ཟེར་ནས་རེ་བ་བཅང་མཁན་མང་པོ་ཞིག་འདུག་ང་རང་ཡིན་ནའི་གི་ད་རིང་གི་སྡིངས་ཆ་དེ་ལ་ཡ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་སྤེན་པ་ཚེ་རིང་མཆོག་ལ་ཡ་དངོས་གནས་སྲིད་སྐྱོང་སླེབས་མི་སྲིད་པ་གང་མ་རེད། ཏན་ཏན་སླེབས་ཐུབ་པ་སྲིད་པ་རེད། རེད་བ། ཅིག་ཅིག་ཤེས་ཐུབ་ཀྱི་མ་རེད། ཡིན་ནའི་རྣམ་པ་གཉིས་ནས་སུ་ཕེབས་ན་དངོས་གནས་འོ་མ་རྗེ་བཙུན་སྒྲོལ་མ་ནང་བཞིན་ཡིན། ཞལ་གཡས་བརྐྱང་གཡོན་བསྐུམ་ཡིན་མ་གཏོགས་གཉིས་ཆ་བརྐྱངས་བཞག་པ་དང་གཉིས་ཆ་བསྐུམ་བཞག་པ་གཅིག་གང་དེ་ལ་དབྱེ་བ་མེད། ངས་འོ་འདི་ད་རིང་མི་མང་ཚང་མ་ལ་འདི་ཞུ་འདོད་བྱུང་། མི་མང་རྣམ་པ་ཚོ་གིས་ཅིག་ད་ལྟ་བར་དུ་མང་པོ་ཅིག་ང་ལ་ཡ་ཅིག་ད་སྤྱི་འཐུས་ཚོགས་གཙོ་ཚོ་ཕེབས་ཀྱི་རེད། དེ་རིང་མ་སྲིད་སྐྱོང་ཕེབས་ཀྱི་རེད། རྣམ་པ་ཚོ་ལ་ཡ་ཅིག་འབོད་སྐུལ་འདི་སྐོར་ཅིག་སྤྱན་མིག་ཞུ་རོགས་ཅིག་ཟེར་གྱི་འདུག་དེ་ངས་མི་མང་ཚོ་ལ་ཡ་ང་ལ་ཡ་རེ་བ་བཅངས་བསྡད་པ་དེ་ད་རིང་ངས་གོ་སྐབས་འདི་ཞུས་བྱས་ཨ་ནི། ད་མ་འོངས་པ་གི་ད་རེས་སྲིད་སྐྱོང་གི་བེང་གི་འོས་འདེམས་ནང་ལ་སྤྱི་འཐུས་སྤེན་པ་ཚེ་རིང་གི་འདུག་སྤེལ་ར་ཁོང་ལ་ཡ། གལ་སྲིད་དེ་ནི་ཁྱེད་ཀྱིས་འདི་ལ་ཡ་དངོས་གནས་སོང་སྲིད་སྐྱོང་གི་ཨ་ནི་སྡིངས་ཆ་ནང་ལ་ཕེབས་པ་དང་ཧུན་སུར་རབ་རྒྱས་གླིང་ལ་དཀའ་ངལ་འདི་དེ་སེལ་ཐབས་གནང་རོགས་གནང་ཟེར་ངས་སྙིང་ཐག་པ་ནས་འབོད་སྐུལ་ཞུ་གི་ཡིན། གཞི་མེད་ཨ་ནི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཐུགས་རྗེ་ཆེ་གནང་། དེ་ཚོ་འདྲ་བོ་ཞིག་ན། དངོས་གནས་བྱས་ན་གནད་དོན་འདི་ཚོ་འདྲ་བོ་ཞིག་ཡིན་པ་ཡིན་ན། སྔོན་ནས་སེལ་དགོས་ཡ་བཟོ་འདྲ་ཆགས་བསྡད་ཡོད་རེད་བ། ད་ལྟ་བར་དུ་མ་སེལ་ཞིག་ག་ཅན་ཐག་རེད། མི་མང་གིས་འགན་འཁྱེར་དགོས་རེད། སྒྲིག་འཛུགས་ངོས་ནས་འགན་འཁྱེར་དགོས་རེད། དེ་གཉིས་ཀ་གིས་འགན་འཁྱེར་བྱས་ཐུན་མོང་གི་ཐོག་ནས་ཡོང་དགོས་རེད་མ་གཏོགས་ཅིག་གིས་ཡང་ག་དུས་ནས་ང་ཚོ་འདི་བྱེད་ཀྱི་འདུག་བ། མང་པོ་ཅིག་སོ་སོས་འགན་འཁྱེར་དགོས་ཡ་དེ་མ་འཁྱེར་བ་ཅིག་གཞན་པ་ཅིག་རང་ནས་རེ་བ་རྒྱག་ཡ་བྱས་བསྡད་པ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་ཙང་མི་མང་ནས་འགན་འཁུར་དགོས་ཡ་དེ་འཁྱེར། སྒྲིག་འཛུགས་ནས་འགན་འཁུར་དགོས་ཡ་དེ་ཐུན་མོང་ཐོག་ནས་འཁྱེར་ཡོད་པ་ཡིན་ན། དེ་འདྲ་བོ་དཀའ་ངལ་འདི་ད་ལྟ་མུ་མཐུད་ནས་གནས་དགོས་ཡ་འདྲ་བོ་ཞིག་ཡོད་མ་རེད་བ། འདི་གལ་ཆེན་པོ་རེད། དེ་ཚོ་ད་ངས་ད་ལྟ་བྱེ་བྲག་གཞིས་ཆགས་བྱེ་བྲག་རེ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 ་གི་གནད་དོན་ཚོ་སྐོར་ལ་ངས་ཞིབ་ཚགས་པོ་ཞིག་འགྲོ་གི་མེད། ག་ཟེར་ན་གནད་དོན་འདི་ག་འདི་ད་བར་ལམ་ཅིག་ནས་ང་ཚོགས་གཙོ་ཆགས་ནས་ད་ལོ་6་ཆགས་སུ་འགྲོ་གི་ཡོད་རེད། ཨ་ནི་ངས་སྤྱི་འཐུས་ཚོ་ས་གནས་བགོ་བཤའ་བརྒྱབ་བཞག་ཡོད་དུས་སྤྱི་འཐུས་ཚོ་གཅིག་ཕྱིན་ང་ཡང་གཅིག་ཕྱིན་བསྡད་པ་ཡིན་ན་སྟབས་བདེ་བོ་ཞིག་མི་འདུག་ཨ་ནི་ཡང་གཞིས་ཆགས་ག་བ་ཡིན་པ་ཡིན་ནའི་དགོན་སྡེ་ག་བ་ཡིན་ནའི་དགོན་སྡེ་ལོ་50་འཁོར་བ་དང་སློབ་གྲྭ་ལོ་50་འཁོར་བ་དང་25་འཁོར་བ་དང་གཅིག་ལ་ཡར་ཤོག་མར་ཤོག་བཀའ་གནང་པའི་སྐབས་ལ་ནི་བཅར་གི་ཡོད་རེད། ཨ་ནི་དེ་ཚོ་བཅར་བའི་སྐབས་ལ་ད་མི་མང་མཇལ་གོ་སྐབས་རག་པ་ཡིན་ན་སློབ་གྲྭ་ཚོ་འགྲོ་ཡའི་གོ་སྐབས་རག་པ་ཡིན་ན་ཏན་ཏན་འགྲོ་གི་ཡོད། དེ་མ་གཏོགས་ཅིག་ད་ལྟ་གཞིས་ཆགས་རེ་རེ་གི་གནད་དོན་ཞིབ་ཚགས་པོ་ཅིག་ཡང་ཁྱེད་རང་ཚོ་ད་ལྟ་ནང་ཁུལ་ལ་ཤེས་ཀྱི་ཡོད་པ་ནང་བཞིན་ཅིག་ངས་ཤེས་ཡ་ཁག་པོ་རེད། དེ་ཡིན་དུས་དེ་ཚོ་དྲན་ག་འདི་ད་སྲིད་སྐྱོང་ཐོབ་པ་དང་ལམ་སང་མ་དེ་ཚོ་དྲན་ག་གི་གནས་ཚུལ་རེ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 ་བྱས་ནས་ཞིབ་ཚགས་པོ་བྱས་ནས་བལྟས་ནས་ད་དགོས་མཁོ་ནང་ལོགས་ནས་ཨ་ནི་ཛ་དྲག་པ་ག་རེ་རེད་འདུག་རིམ་པས་རིམ་པས་ཀྱི་བྱེད་ཐུབ་ཡ་ག་རེ་རེད་འདུག་དེ་ཚོ་མར་བང་སྒྲིག་བྱས་བྱེད་དགོས་ཡ་རེད། ཨ་ནི་བྱང་ཚོ་ཁོང་ཚོའི་ནང་ལོགས་ལ་ཡ་ད་ལྟ་དཀའ་ངལ་འདི་གསུང་ཡ་དེ་སྤྲོ་པོ་བཏང་ཡ་མི་འདུག་ཟེར། ཚུར་ར་ཚོགས་པ་འགྲོ་བའི་སྐབས་སྤྲོ་པོ་བཏང་ཡ་མི་འདུག་ཟེར། དཀའ་ངལ་ཛ་དྲག་ཤོས་ཡིན་པ་ཡིན་ན་སྨན་ཧུན་སུར་མི་མང་གི་དཀའ་ངལ་ཛ་དྲག་ཤོས་འདི་ང་ཚོ་སྔོན་ལ་ཡ་ཛ་དྲག་ཤོས་ཀྱི་ཐོག་ནས་སེལ་དགོས་ཡ་དེ་གལ་ཆེན་པོ་རེད་བ། འདི་སེལ་ཐུབ་ཀྱི་རེད་ཟེར་ནས་ཞུ་ཡ་ཡིན། འདི་དཀའ་ངལ་ཆེན་པོ་ཞིག་འདི་གལ་རེད་མི་འདུག་བ། ད་ལྟ་ལྷན་རྒྱས་ཚོ་སྙན་སེང་ཞུས་ཅིག་ལ། ཨ་ནི་འདི་ཡ་ལ་བཀའ་འདྲི་ཞུ་མཁན་དེ་གས་དེ་གང་ལྟར་རྡོག་རྡོག་རང་ཞུ་རོགས་གནང་། ག་རེ་ཟེར་ན་འདིའི་ཞལ་ལག་བཞེས་རང་ང་ཚོ་བླ་མ་བཞུགས་པ་ལ་གྲྭ་ཚང་ཁག་ལ་ཕེབས་དགོས་ཡོད། དེའི་ཞལ་ལག་ལྕོག་པོར་ཕེབས་དགོས་ཡོད། དུས་ཚོད་མེད། བྱས་ཙང་རྒྱས་བཤད་མི་དགོས་བྱས་ནས་རྡོག་རྡོག་ག་རེ་ཡོད་འདི་ཞུ་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་མ་ཁྱེད་དྲི་བ་བཏང་ཡན་ཚོ་དེ་ཞབས་བཀྱག་ནང་ཕེབས། དྲི་བ་བཏང་དགོས་ང་ཚོ་ཞབས་བཀྱག་ཕེབས་ཐང་ཐག་ཉེ་བོ་ཉེ་བོ་ཆགས་འགྲོ་རོགས། ཨོ། གོང་ལ་བཀྲ་ཤིས་བདེ་ལེགས། དང་པོ་བཀྲ་ཤིས་བདེ་ལེགས་ཞུ་བྱས་ན། དེ་དགའ་ས་རེད། འདི་རྗེས་ལ་སྡུག་ཅག་དེ་ནས་ལབ་ཡ་མེད་པ། སོང་། ཡོང་སྲིད་ཀྱི་རེད་ད། ང་ཧུན་སུར་རབ་རྒྱས་གླིང་ནས་བསྡད་པའི་སྐབས་ངས་ཧུན་སུར་རབ་རྒྱས་གླིང་གི་དཀའ་ངལ་དེ་ངས་ཞུ་ཐུབ་མ་རེད། གང་ཡིན་ཟེར་ན་བོད་མི་མང་སྲིད་སྐྱོང་གི་ནི་གི་ངའི་དྲི་བ་གཉིས་པ་གི་བཏང་ཡས་ཡིན། མི་སྲིད། ང་མགོ་མ་འགྲིག་དང་རྐུ་མ་འགྲིག་པ་ཟེར་བསྡད་ཤོག་ཡིན་ན་དེ་ཞབས་འདྲེན་གྱི་ཞུ་བསྡད་ཀྱི་འདུག་སྤྱི་ཡོངས་ཀྱི་བོད་མི་སྤྱི་ཡོངས་ཀྱི་བསམ་བློ་བཏང་དགོས་རེད་མི་སྲིད། ང་བཙན་བྱོལ་ནང་ལ་ཆབ་སྲིད་ཀྱི་བཙན་བྱོལ་ཡོང་རེད་མི་སྲིད། ང་དཀའ་ངལ་གྱི་བཙན་བྱོལ་ཡོང་རྒྱུ་མེད་ཟེར་ནས་ངས་དེ་དང་པོ་དེ་རེ་སྐུལ་དེ་ཞུ་ཡས། གནས་སྟངས་དེ་ཞུ་ཡས་བྱུང་། སྤྱི་ཡོངས་ཀྱི་གཞིས་ཆགས་ཀྱི་གནས་སྟངས་སྐད་ཆ་བཤད་ཡོང་ན། གཞིས་ཆགས་ཚགས་ཚུད་པོ་དང་དེ་འདྲ་ཡོད་རེད་ཟེར་ན། འབྲིང་དུ་རེད། ཆབ་སྲིད་ཀྱི་གནས་སྟངས་སྐད་ཆ་བཤད་ཡིན་ན་འདི་ཕལ་ཆེར་ཆགས་ས་རེད། འདི་ཡོད་རེད། ད་ད་ལྟ་ང་ཚོ་གི་རྩོད་རྙོག་དེ་ག་པར་བསྡད་ཡོད་རེད་ཟེར་ན། རྒྱ་བལ་ཞིག་བསྡད་ཡོད་རེད། རྒྱ་བལ་ཕྱིན་ནས་བསྡད་ཡོད་དུས་སྐབས་ལ། རྒྱ་བལ་གྱི་གཞིས་མི་གི་དང་འབྲེལ་བ་བྱེད་མ་ཐུབ་རེད་ཟེར་ཡོང་དུས་སྐབས་ལ། ང་ཧ་ཅང་རང་བློ་ཕམ་བྱུང་ཟེར་ཡིན། ང་དེ་ཀོང་ལ་ནི་དེ་གི་བློ་ཕམ་ཅིག་བྱུང་ཟེར་ཡིན། ང་ལ་དེ་དགོས་ཀྱི་ཡོད་རེད་མ་ཟད་ང་ཆབ་སྲིད་ཀྱི་སྐྱབས་བཅོལ་ཡོང་རྒྱུ་ཡིན་མ་ཟད་ང་འཚོ་བ་གི་ཉིན་གི་རྒྱ་ནག་དམར་ཤོག་ཚོགས་པ་གི་ང་འཚོ་བ་གི་ཉིན་གི་དཀའ་ངལ་ཡོང་རྒྱུ་མེད་ཟེར་ནས་ང་དེ་གཅིག་ཐ་མ་དེ་ཞིག་གི་བྱུང་། དེ་ཡི་གེ་སྐོར་ལ་ཀོང་ལགས་ཀྱི་བཀའ་ཡོང་ཡོང་བྱས་ནས་གི་སྲིད་སྐྱོང་དུ་འཁོར་བ་ཡིན་ན་རྒྱ་བལ་གཞིས་མི་གི་ཚ་ཚད་དེ་ག་དུས་ཡིན་ནོ་ལ་མུ་མཐུད་ནས་གི་གོམ་པ་སྤོ་ཐུབ་ཡས་དེ་ངས་རེ་བ་ཞུ་ཡས་ཡིན་ཟེར་ཡིན། ཐུགས་རྗེ་ཆེ། ངས་རིང་པོ་ཙམ་ཞིག་ཞུ་ཡས་མེད། དེ་རེད་ད། ང་ཚོའི་གནད་དོན་ནང་ལོགས་ལ་ཡང་བོད་པའི་དཀའ་རྙོག་སེལ་ཡ་དེ་ད་ཨང་ཀི་དང་པོ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་འདི་ལ་དམིགས་ནས་བྱེད་དགོས་ཀྱི་རེད། ད་ལྟ་གཞིས་ཆགས་སྲ་བརྟན་གནས་ཡ་ཟེར་ཡ་སྐད་བཤད་དེ་ཚོ་གིས་ང་ཚོ་བོད་པའི་དཀའ་རྙོག་སེལ་ཡ་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། རེད་བ། དེ། དཔེར་ན་གཞིས་ཆགས་སྲ་བརྟན་གནས་ཟེར་ཡ་དེ་གིས་ང་ཚོའི་བོད་པའི་གི་བཙན་བྱོལ་ནང་ལ་ཡོད་པའི་གི་བོད་པའི་གི་ནུས་པ་མི་ཉམས་ཡ་ཆེད་དུ་གཞིས་ཆགས་སྲ་བརྟན་གནས་དགོས། འདི་ང་ཚོའི་ནུས་པ་དེ་དཔེར་ན་ངས་ད་གིན་ལབ་པ་ནང་བཞིན་ག་ཚོད་རེད། ཁ་སང་ངས་འདི་བཤད་བསྡད་པ་ནང་བཞིན་59་ལོ་ལ་ཡ་སྐུ་མདུན་བཙན་བྱོལ་ལ་ཕེབས་པའི་སྐབས་ལ། སྐུ་མདུན་སྔ་རྗེས་སུ་ང་ཚོ་བོད་པ་85000་སླེབས་ཡོད་རེད་བ། དེ་གས་དེ་ད་ལྟ་གཞིས་ཆགས་བཙུགས་པ་ནང་བཞིན་བྱས་ནས་བཙུགས་ཐུབ་མེད་ན། དེའི་སྐབས་ལ་ཡང་རྒྱ་གར་གྱི་མི་སེར་གྱི་གྲངས་འབོར་ཕལ་ཆེར་ས་ཡ་500་600་ཏན་ཏན་ཡོད་རེད། དེང་སང་ནང་བཞིན་གྱི་ས་ཡ་1000་བརྒལ་མེད་ནས། ངས་ག་ཚོད་བརྒལ་དེ་དུས་དེ་བརྒལ་ཡོད་མ་རེད་པ། 500་600་ཏན་ཏན་ཡོད་རེད། དེའི་ནང་ལོགས་ལ་ཡང་བོད་མི་85000་དེ་སྲན་མ་ནང་བཞིན་ཕར་གཏོར་བཞག་ཡོད་ན། ད་རིང་ང་ཚོ་འདི་འཛོམས་ཡས་གོ་གང་ཡོད་མ་རེད། ར་ཁ་ཤས་ཁ་ཤས་རྒྱ་གར་མཉམ་དུ་ཆང་ས་བརྒྱབ། ཁ་ཤས་དེར་ཡར་མར་གཅིག་བྱས་ནས་ཀ་ན་ཌ་སྐད་རྒྱབ། ཏ་མིལ་སྐད་རྒྱབ། ནེ་པ་ལི་སྐད་རྒྱབ། ཧིན་དི་སྐད་རྒྱབ་འགྲོ་སྡོད་ཀྱི་མ་གཏོགས་བོད་སྐད་གཙང་མ་ཞིག་རྒྱབ་ཐུབ་མཁན་ག་ཚོད་ལྷག་ཡོད་རེད། ད་མི་རབས་རྒན་པ་ཚོ་མ་གཏོགས། ར་དེ་ཡིན་དུས། འདི་གནད་འགག་རེད། ད་ཚང་མ་ལོ་ང་ཚོ་གཅིག་ལས་ཀ་བསམ་བློ་བཏང་དུས་ཙམ་པ་ལ་རྒྱ་ཆེ་ས་ནས་གཅིག་ལ་གཅིག་འབྲེལ་ནས་བསྡད་ཡོད་རེད་མ་གཏོགས་གཅིག་གིས་གནད་དོན་གཅིག་གཅིག་པོ་སྒང་ལ་ང་ཚོ་དེ་ག་ཚོད་རེད་རང་རྐྱ་འཕེར་བ་དེ་མ་རེད། ཡིན་ནའི་ཤུགས་རྒྱག་ཡ་གཙོ་བོ་དེ་བོད་པའི་དཀའ་རྙོག་སེལ་ཡ་དེ་རེད། ད་དེ་ཡིན་དུས་ད་ལྟ་དབུ་མའི་ལམ་གྱི་ཐོག་ནས་འཕྲལ་ཕུགས་གཉིས་ཀ་བསམ་བློ་བཏང་ནས་བྱེད་དགོས་ཡ་ཞིག་རེད་མ་གཏོགས་དབུ་མའི་ལམ་ཟེར་དུས་ཙམ་པ་ལ་ཡང་བོད་ཀྱི་མཐར་ཐུག་དཀའ་ངལ་སེལ་ཡ་གཅིག་པོ་ཅིག་ལ་གོ་དགོས་ཀྱི་མ་རེད། དབུ་མའི་ལམ་གྱི་ཐོག་ནས་ད་ལྟ་བོད་ནང་ལོགས་ལ་ཛ་དྲག་དཀའ་ངལ་ཡོད་པ་འདི་ཡང་སེལ་ཡག་གི་ཐབས་ཤེས་དང་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོ་ལ་ང་ཚོས་སློབ་གསོ་དང་སློབ་ཁྲིད་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་བསམ་བློ་བཏང་ཡ་གལ་ཆེན་པོ་རེད། བོད་ནང་ཡོད་མཁན་བོད་མི་ཚོ་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་རྩ་ཁྲིམས་དང་ས་གནས་སོ་སོ་གི་ཁྲིམས་ཚོ་ལ་སློབ་སྦྱོང་བྱེད་དགོས་པ་དཔེ་གལ་ཆེན་པོ་རེད། རྗེས་རྩོད་པ་ཡིན་ན་ཁྲིམས་ཀྱི་ཐོག་ནས་རྩོད་དགོས་པ་ད་རྒྱ་ནག་ལ། དེ་ཚོ་ཡན་ཆད་ནས་ཕྱིན་ནས་ང་ཚོ་ཅིག་བྱེད་དགོས་ཡ། ད་དེ་བོད་རྒྱ་འབྲེལ་མོལ་རང་གི་སྒང་ལ་ཡང་དངོས་སུ་ཤུགས་རྒྱག་ཡ། བརྒྱུད་ནས་ཤུགས་རྒྱག་ཡ། དེ་ཚོ་ཚང་མ་ལོ་རིམ་པ་མང་པོ་ཡོང་གི་རེད། གཞིས་ཆགས་སྲ་བརྟན་གནས་ཡ་དེ་ཡང་ང་ཚོ་བོད་པའི་གི་བདེན་མཐའ་སེལ་ཡ་ལ་འབྲེལ་བ་ཆགས་བསྡད་ཡོད་རེད་མ་གཏོགས་ཅིག་གི་འབྲེལ་བ་མ་ཆགས་པ་དེ་ཅི་ཡང་མ་རེད། དེ་ཡིན་དུས་ང་རང་ཚོ་བོད་པ་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེས་འདི་བཀའ་གནང་གི་འདུག་ཨ། ང་ཚོའི་བོད་པའི་སྐད་ཡིག་བོད་པའི་ཆོས། ཆོས་ཟེར་དུས་ཙམ་པ་ཡང་ཁྱེད་རང་ཚོ་བོད་པ་གཞོན་སྐྱེས་ཚང་མ་ལོ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ནང་པ་བྱེད་དགོས་རེད་ཟེར་སུ་གཅིག་གིས་བཙན་དབང་བཏང་ཐུབ་མ་རེད། སོ་སོ་ནང་པ་བྱེད་ཀྱི་ཡིན་ན་རེད། ཁ་ཆེ་བྱེད་ཀྱི་ཡིན་ན་རེད། ཡེ་ཤུ་བྱེད་ཀྱི་ཡིན་ན་རེད། དེ་མི་སོ་སོའི་འདོད་པ་རེད། ཡིན་པ་ཡིན་ནའི་དེང་སང་རྒྱལ་བ་རིན་པོ་ཆེ་གིས་ད་འདི་བཀའ་གནང་གི་འདུག་ནང་པའི་ཆོས་ཡིན་པ་ཡིན་ནའི་ནང་ཆོས་དང་ནང་པའི་གི་ཚན་རིག་ནང་པའི་གི་ལྟ་གྲུབ་འདུག་བཞིན་དབྱེ་བ་ཕྱེ་གནང་བྱས། ད་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་དེབ་དེ་ལ་བཏོན་གནང་ནས་དེ་ཚོ་ཕྲན་ཁ་དེ་སོ་སོ་ནང་པ་བྱེད་མཁན་འགྲོ་ནས་མ་འགྲོ་ནས་གང་ལྟར་རིག་པ་བཏང་ནས་སློབ་སྦྱོང་བྱས་ཡོད་པ་དེ་གསལ་པོ་ཞུ་བ། དེ་ཚོ་ཕྲན་ཁ་སྒང་ལ་ང་ཚོས་ག་ཚོད་ཐུབ་ཐུབ་ཀྱི་འདི་བྱས་པ་ཡིན་ན། ཨ་ནི་ང་ཚོ་བོད་པའི་མི་རིགས་ཀྱི་གང་ལྟར་ལོ། ང་ཚོ་ཆབ་སྲིད་གནས་སྟངས་རེད། གཅིག་བྱས་ན་དུས་ཡུན་ཐུང་ཐུང་ཞིག་ནང་སེལ་སྲིད་པ་རེད། གཅིག་བྱས་ན་དུས་ཡུན་རིང་པོ་འགོར་སྲིད་པ་རེད། དེ་འགོར་བ་ཡིན་པ་ཡིན་ནའི་ང་ཚོའི་མི་རིགས་ཀྱི་ངོ་བོ་དེ་སྲུང་སྐྱོབ་ཧྲ་ཏག་ཏག་བྱེད་ཐུབ་པ་ཡིན་ན། ཨ་ནི་གོ་སྐབས་ག་ཚོད་བླང་དགོས་ཡིན་ནའི་ང་ཚོ་བླང་ཆོག་ཆགས་ཀྱི་རེད། དེ་ང་རང་ཚོ་བྱེད་དགོས་ཡ་གི་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་ཚོ་སྲུང་སྐྱོབ་བྱེད་མ་ཐུབ་པ་ཡིན་ན། ནམ་ཞིག་དེ་ང་ཚོའི་བོད་པའི་གི་ནུས་པ་ཁོ་རང་ཉམས་ཆག་འགྲོ་གི་རེད། རྒྱ་མིས་ཀྱིས་བོད་པའི་མི་རིགས་ངོ་བོ་རྩ་མེད་བཏང་གི་ཡོད་རེད། ངས་ལབ་དུས་ད་ལྟ་རང་བཙན་དང་དབུ་མ་ང་ཚོ་འདིར་ཞིབ་བཤད་བསྡད་པ་བྱས་མ་གཏོགས་ཅིག་གིས་དངོས་ཡོད་གནས་ཚུལ་ཐོག་ནས་བོད་ནང་ལོགས་ལ་རྒྱ་མི་རིགས་ག་ཚོད་སླེབས་ཚར་བ་དང་། རྒྱ་ནག་རྒྱལ་དར་སྒང་ལ་ངས་འགྲེལ་བཤད་རྒྱག་གི་ཡོད། སྐར་མ་ཆེ་ཡ་ཞིག་དང་སྐར་མ་ཆུང་བ་ཞིག་འདུག་ཨ། ད་དེ་རྒྱ་ནག་རྒྱལ་དར་དེ་འགྲེལ་བཤད་མེད་པའི་རྒྱལ་དར་རེད་ལབ་གི་ཡོད་རེད། ཡིན་ནའི་ངས་འདི་འགྲེལ་བཤད་རྒྱབ་ཤོག་ད་ལྟ་བར་དུ་རྒྱ་ནག་གིས་མ་རེད་ཅེས་ལབ་གི་མི་འདུག་དེ་ཡིན་དུས་འདིའི་ནང་ལོགས་ལ་སྐར་མ་ཆུང་བ་བཞི་དེ་མན་ཇུ་དང་སོག་པོ་དང་། རེད་བ། ཡུ་གུར་དང་བོད་པ་བརྩིས་པ་ཡིན་ན། སྐར་མ་ཆེ་བ་དེ་ཧན་མི་རིགས་བརྩིས་པ་ཡིན་ན། ངས་ཟེར་ན་སྐར་མ་གཉིས་བསྐོར་ཡག་གི་དུས་ཚོད་སླེབས་ཚར་ཤག་ཟེར་བ་རེད། ག་ཟེར་ན་མན་ཇུ་རི་ཡ་ནང་ལོགས་ལ་ད་དེང་སང་མན་ཇུ་གི་སྐད་རྒྱག་མཁན་ཕལ་ཆེར་ཕལ་ཆེར་ཡལ་ཚར་བ་ད། བྱས་ན་མན་ཇུ་གི་སྐད་ཡལ་ཚར་དུས་དེ་མཉམ་དུ་རིག་གཞུང་ཡལ་འགྲོ་བ་རེད། ནང་སོག་ནང་ལོགས་ལ་རྒྱ་ནག་མི་རིགས་ཧན་མི་རིགས་80%ཐམ་པ་སླེབས་ཚར། 20%ཐམ་པ་སོག་པོ་རེད། ད་གནས་སྟངས་ག་རེ་ཆགས་སོང་། ད་ཡུ་གུར་དང་བོད་རེད། ཡུ་གུར་དང་བོད་ནང་ལོགས་ལ་རྒྱ་མི་རིགས་མང་རུ་ཆགས་ཚར་བ་དེ་གསལ་པོ་རེད། ར་རྒྱ་མི་ཚོ་བསྡད་ས་རྒྱ་མི་རིགས་ཡར་ཡོང་མཁན་ཚོས་དཔལ་འབྱོར་ཁེ་ཕན་ག་པར་བཟོ་ས་ཡོད་པ་ཡིན་ན་དེ་བསྡད་ཀྱི་ཡོད་རེད་བ། ད་ག་ད་བོད་རྒྱལ་ས་ལྷ་ས་གཙོས་པའི་གི་ཨ་ནི་གྲོང་ཁྱེར་གྲོང་སྡེ་ཚང་མ་ནང་ལོགས་ལ་ཡང་རྒྱ་མི་མང་ང་ཆགས་བསྡད་རེད། ད་གྲོང་གསེབ་ནང་ལོགས་ད་དུང་བོད་པ་ཚོས་ཨུ་ཚུགས་རྒྱབ་བྱས་ས་ཆ་ཚོ་སོ་སོ་བདག་པོ་རྒྱབ་རྒྱ་མིར་མ་བཙོང་བྱས་རྗེས་བསྡད་དེ་ཡོད་རེད། འཛུགས་སྐྲུན་གྱི་ལས་གཞི་མང་པོ་ཞིག་སྤེལ་གྱི་ཡོད། དངུལ་བླུག་གི་ཡོད། དེ་དུས་བརྒྱུད་ནས་ད་བོད་ནང་ལོགས་ལ་ཡང་ཅིག་རྒྱ་མི་རིགས་མང་མང་མང་ལ་ཡང་ད་རི་ལི་ལམ་ཁ་གཞིས་ཀ་རྩེ་བར་མཐུད་ཚར་བ་རེད། དེ་ནས་མར་གཉའ་ལམ་དང་ཀོང་པོ་མཐུད་ཀྱི་ཡིན་ཟེར་བ་རེད། གཞུང་ལམ་ག་ཚོད་ག་ཚོད་བརྒྱབ་ཚར་རེད། གནམ་གྲུ་ཐང་ཁ་ག་ཚོད་གསར་པ་མང་པོ་བརྒྱབ་ཡོང་གི་འདུག་ཨ་ནི་བོད་ག་འདྲ་རྒྱ་ནག་འཛམ་བུ་གླིང་གི་བཟོ་གྲྭ་ཡིན་ཟེར་བ་རེད། བཟོ་གྲྭ་འདི་ལ་ཡང་ཐོན་སྐྱེད་ཡོང་ཡག་གི་ཆེད་དུ་རྒྱུ་ཆ་འདི་ག་འདི་ནི་ད་བོད་ནས་མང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 ་ལ་དགོས་ཡག་ཡིན་པ་རེད། ཁ་སང་ཨ་ཧྥི་རི་ཀ་དང་ཨ་མི་རི་ཀ་འགྲོ་ཐུབ་ཀྱི་ཡོད་དུས་བཙན་འཛུལ་བྱས་པའི་བོད་ལ་ག་ཕྱིན་བྱེད་དགོས་མ་ད་བྱས་བྱས་བས་འདི་བྱས་ཡོང་དུས་རྒྱ་མི་རིགས་མང་པོ་ཞེ་པོ་ཅིག་ཡར་སླེབས་ཡོང་བ་རེད། དེ་ནི་ལོ་30་40་ནང་ང་ཚོ་ཕར་ལོག་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ངས་ཕྱི་རྒྱལ་མི་རིགས་ཚོ་ལ་ལབ་ཀྱི་ཡོད། ཁྱེད་རང་ཚོ་ང་ཚོ་རྒྱབ་སྐྱོར་བྱེད་དགོས་རེད། ང་ཚོ་དུས་ཚོད་མེད་དུས་ཚོད་མེད་ཞུ་ཡས་དེ་ག་རེ་ཟེར་ན། རྒྱ་ནག་གི་སྲིད་ཇུས་དེ་མི་རིགས་མཉམ་བསྲེས་བྱས་རེད། ད་འཛུགས་སྐྲུན་གྱི་ལས་གཞི་གི་ངོ་བོ་ཐོག་ནས་ཨ་ནི་བོད་ནང་ལོགས་ལ་ཡང་འཛུགས་སྐྲུན་བྱེད་ཀྱི་ཡོད་ཟེར་ལབ་བྱས་རྒྱ་མི་རིགས་མང་དུ་མང་དུ་མང་དུ་དབོར་ཡོང་ནས། ལོ་30་40་ནང་ལ་ང་ཚོ་ལོག་མ་ཐུབ་པ་ཡིན་ན་བོད་ནང་ལོགས་ལ། བོད་པའི་གི་གྲོང་རྡལ་ཆུང་ཆུང་དེ་འདྲ་རྒྱ་མི་གི་ཁེངས་ནས། ཁྱེད་རང་ཚོ་ཕྱི་རྒྱལ་ནང་ལོགས་ལ་ཅའི་ན་ཊའུན་ལབ་འདིར་ཡོང་གི་འདུག་བ། དེ་ནང་བཞིན་བོད་ནང་ལོགས་ལ་ཊི་བེཊ་ཊའུན་ཡོང་ས་རེད། ད་རྒྱ་མི་མང་དྲགས་ནས། ཨ་ནི་ཨ་མི་རི་ཀའི་གདོད་མའི་མི་རིགས་དང་ཨོ་སི་ཀྲོ་ལི་ཡ་གདོད་མའི་མི་རིགས་དང་དེ་ཚོ་ནང་བཞིན་བྱས་ནས་ང་ཚོ་གནས་སྟངས་ཆགས་འགྲོ་ས་རེད་ཟེར་ནས་འདི་བཤད་བསྡད་ཡོད། ད་དེ་འདྲའི་གི་གནས་སྟངས་ཅིག་འོག་ནས་རང་བཙན་ཐོབ་ཡ་ཅིག་ད་ཕར་བཞག་རང་སྐྱོང་རག་པ་ཡིན་ནའི་གནས་སྟངས་ཁག་པོ་ཞེ་པོ་ཆགས་འགྲོ་འདུག་ཨ། འོ་དེ་ཚོ་བསམ་བློ་བཏང་ཐུབ་པ། དངོས་ཡོད་གནས་སྟངས་སྒང་བསམ་བློ་བཏང་ཐུབ་པ་ཡིན་གྱི་ཡོད་རེད། བྱས་ན་ད་ཁྱེད་རང་གསུངས་ནང་བཞིན་ང་ཚོ་འབད་བརྩོན་བྱེད་ཡ་གཙོ་བོ་དེ་བོད་རྒྱ་འབྲེལ་མོལ་རང་སྒང་བྱེད་དགོས་པ་རེད། ད་ཡིན་ནའི་མང་ང་འདི་ཕ་གིར་རག་ལས་དགོས་པ་རེད། ད་ཕ་གི་ཕ་གི་གནས་སྟངས་དེ་ང་ཚོ་རྟོག་ཞིབ་བྱེད་དགོས་པ་རེད། ཞི་ཅིན་ཕིང་གིས་ད་ལྟ་ཉེ་ཆར་དེ་བ་ག་རེ་དྲ་རྒྱ་ཚོ་ནང་གཅིག་བཏང་བསྡད་ཀྱི་ཚུལ་འདུག་སྐད་འཕྲིན་ཚོ་ནང་ལོགས་ལ་ཡང་ཅང་ཙེ་མིན་གྱི་བཟང་བཙོན་ཤེས་བྱ་ཟེར་ཡ་ཚོ་ད་འདི་དངོས་ཡོད་གནས་ཚུལ་ཡོད་མེད་ད་ང་ཉེ་ཆར་ཚགས་པར་ཚོ་ཀློག་ཡ་རག་མ་སོང་། འདིས་ག་རེ་སྟོན་གྱི་ཡོད་རེད། རྒྱ་ནག་འགོ་ཁྲིད་ནང་ལོགས་ལ་དབང་ཆ་འཐབ་རྩོད་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་པ་དེ་གསལ་པོ་ཞེ་པོ་ཞིག་རེད། རེད་བ། ཁོ་རང་ཚོ་ཞི་ཅིན་ཕིང་འདོད་པ་མེད་མཁན་ཚོས་ང་ཚོ་རྒྱ་མི་རིགས་ལ་ཐུག་ནས་སྐད་ཆ་བཤད་པའི་སྐབས་ཁོ་ཚོ་ལ་ཞི་ཅིན་ཕིང་ཁོ་རང་ག་ཚོད་གཙང་མ་རེད། ལྐོག་ཟ་རུལ་སུངས་ལ་ཡ་དེ་ག་བྱས་ཏེ། དམིགས་ཡུལ་གཙོ་བོ་དེ་ཁོ་ཁ་གཏད་ཚང་མ་རྩ་མེད་བཟོ་ཡ་རེད། རེད་བ། དེ་ཚོ་མ་ད་ལྟ་བར་དུ་མི་སྐད་གྲགས་ཆེ་ཟིན་བཞག་པ་དེ་ཚོ་ཚང་མ་ལོ་འབོ་ཤི་ལའི་གི་ཕྱོགས་གཏོགས་ཆགས་བསྡད་ཡོད་རེད། ཅང་ཙེ་མིན་གྱིས་རྒྱབ་ལོགས་ཁོང་སོ་སོ་ནས་མི་བཞག་བཞག་པ་དེ་གས་ཚང་མ་ད་ཁོས་ཏག་ཏག་བཟོ་གི་ཡོད་རེད། ད་ཧུའུ་ཅིན་ཐའོ་དང་ཝན་ཅཱ་པའོ་ཁོ་ཚོའི་གི་ནང་མི་ཚོས་ག་རེ་བྱེད་ཀྱི་རེད། གང་ལྟར་ཁོས་དུས་ཡུན་དང་པོ་དེ་ནང་ལོགས་ལ་ཁ་གཏད་ཚང་མ་གཙང་མ་བཟོས། འདི་མའོ་ཙེ་ཏུང་གི་སྲིད་ཇུས་དེ་རེད། མའོ་ཙེ་ཏུང་གིས་མི་ཚེ་ཁོ་རང་གང་ཚང་ལ་ཁ་གཏད་ཚང་མ་བཟོ་གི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 ་ཕྱིན་ཕྱིན་པ་རེད། ད་ད་ལྟ་ཞི་ཅིན་ཕིང་དེ་བྱས་བསྡད་ཡོད་རེད། ཡང་ཁག་གཞན་པ་ཞིག་ག་ཚོད་ཡོད་ན་ཁོ་ལོ་ལྔ་ཚན་དང་པོ་དེ་ནང་ལོགས་ལ་ད་ཕལ་ཆེར་མའོ་ཙེ་ཏུང་གི་རྗེས་ལ་རྒྱ་ནག་གི་དབང་ཆ་ཆེ་ཤོས་མི་རེད། དམག་སྲིད་ཏང་གསུམ་ཀའི་འགོ་ཁྲིད་ཁོ་རང་ཆགས་བསྡད་ཡོད་རེད། དེ་ཡིན་དུས་ལོ་ལྔ་ཚན་དེ་ནང་ལོགས་ལ་ཡང་ཁོས་ལྐོག་ཟ་རུལ་སུངས་དང་ཅི་ཅི་བྱས་པ་བྱས། ལོ་ལྔ་ཚན་རྗེས་མ་དེ་ལ་ཡང་ད་ཕལ་ཆེར་མི་རིགས་ཀྱི་གནད་དོན་དེ་སྒང་ལ་ཡང་ཁོ་ཤུགས་རྒྱག་ཡས་ཀྱི་རེ་བ་ཡོད་རེད་ཟེར་ཡང་བཤད་ཡང་བསྡད་ཡོད་རེད། ད་དེ་ཡིན་ཙང་པ་དེ་ང་ཚོ་ལྟ་ཡས་ཀྱི་ཁོ་ག་འདྲ་ཆགས་ཀྱི་འདུག་ག་འདྲ་ཆགས་ཀྱི་མི་འདུག་དེ་ཚང་མ་ལ་དཔྱད་པ་བྱེད་ཀྱི་བྱེད་ཀྱི་བྱས་ནས་ང་ཚོ་བོད་པའི་གནད་དོན་དེ་ག་འདྲ་ག་འདྲ་འགྲོ་དགོས་ཀྱི་ཡོད་མེད་ལྟ་དགོས་ཡ་དེ་ཚོ་ང་ཚོ་གྲ་སྒྲིག་ང་སྲིད་སྐྱོང་བྱས་པ་ཡིན་གྲ་སྒྲིག་ཨང་གསར་བྱས་ཏེ་བསྡད་ས་རེད། དེ་ཁ་ཕྱོགས་རེད། དེ་ཚང་མ་བྱེད་ཚུལ་ད་ལྟ་བོད་དོན་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཟེར་ཡ་དེ་ད་ཚོགས་ཆུང་རང་མིན་པ་དེ་ཚོགས་ཆེན་ཆགས་ཡོད་མི་20་ཙམ་ཞིག་ལས་སླེབས། དེ་ཚོས་ཡང་ཡང་བསྐྱར་ག་འདྲ་བཟོ་དགོས་འདུག་དེ་བསམ་བཏང་དགོས་འདུག་མ་གཏོགས་ཡོད་རང་ཡང་མི་འདུག་ཐོག་མ་དེ་ལ་ནི་བཀའ་ཤག་སྐབས་15་པའི་སྲིད་སྐྱོང་གི་འོས་མི་ཚོ་ལ་ཡང་ནི་བོད་མི་མང་སྤྱི་འཐུས་སྐུ་ངོ་ཨ་ནི་སྤེན་པ་ཚེ་རིང་ལགས་མཆོག་ཨ་ནི་འོས་ཀྱི་ཐོག་ལ་ཡང་ཚུར་བྱ་བ་དེ་ལ་སོ་སོ་གི་སྒེར་གྱི་ངོས་ནས་སྙིང་ཐག་པ་ནས་ཡང་ཚུར་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། དེ་དང་ད་ལྟ་དེ་དང་ཡང་ད་ད་ལྟ་དོགས་འདྲི་ཞུ་ནས་ད་ད་དེ་གསལ་བཤད་བྱུང་བ་ཟེར་ནས་ད་དེ་འདྲ་ཅིག་ཡང་ཞུ་འདོད་བྱུང་སོང་། ད་ལྟ་སྐུ་ངོ་སྤྱི་འཐུས་ཚོགས་གཙོ་གིས་མང་ཚོགས་ཀྱི་གསུང་བཤད་ནང་ལ་ཡང་གལ་སྲིད་ང་སྐབས་15་པའི་གི་ཨ་ནི་སྲིད་སྐྱོང་ལ་ཡང་འོས་ཐོབ་བྱས་ཨ་ནི་དྲི་བ་གཅིག་ག་རེ་བྱེད་ག་གལ་སྲིད་དགོས་སུ་མ་ཕེབས་རེད་ཟེར་གསུངས་སོང་། ད་དེ་བས་ན་དྲི་བ་ནང་མང་པོ་ཞིག་འདུག་ཡིན་པ་ནས་སོ་སོའི་གི་ད་གཅིག་གི་ཏོག་ཙམ་ཅིག་གི་དོགས་པ་ཡོད་ཟེར་བ་ད་གཅིག་གསལ་བཤད་ཡོང་དགོས་ཅིག་ལ་ག་རེ་དྲན་སོང་ཟེར་ན། འདས་པའི་བཀའ་ཤག་སྐབས་11་གི་སྔོན་ལ་རེད། ད་གསལ་པོ་ཆགས་བསྡད་ཡོད་རེད། ད་ད་ལྟ་བཀའ་ཤག་གི་སྤྱི་བཏང་གི་འཛིན་སྐྱོང་དང་ཆབ་སྲིད་ལས་འགན་བཞེས་དགོས་དགོས་ཟེར་རེད། བཀའ་ཤག་འདས་པའི་བཀའ་ཤག་སྐབས་11་སྔོན་ལ་སོ་སོ་གི་མཐོང་ཚུལ་ལ་ཡ་ཨ་ནི་ཅིག་གི་ཆབ་སྲིད་ཀྱི་སྲིད་བྱུས་ཀྱི་བརྒྱུད་རིམ་འདི་ད་ལྟ་ཚོགས་གཙོ་སྤེན་པ་ལགས་ཀྱིས་གསུངས་པ་ནང་བཞིན་གྱི་བརྒྱུད་རིམ་འདི་ཕར་མང་དུ་བཏང་གི་རེད། སྔོན་མ་ནི་བརྒྱུད་རིམ་མང་པོ་རེད། ཡིན་ནའི་བཀའ་ཤག་སྐབས་12་13་ནང་ལ་བརྒྱུད་རིམ་འདི་ཕར་ཉུང་དུ་བརྒྱུད་རིམ་གཅིག་ཟེར་གྱི་ངེས་ཀྱི་འདི་འདྲ་ཞིག་སོ་སོའི་སེམས་པའི་ནང་ལ་དྲན་བཞག་སྔོན་མའི་གི་འདས་པའི་གི་བཀའ་ཤག་ནང་ལ་ཡ་གཅིག་གི་ཚོགས་པ་མང་པོ་གི་སྐུ་ཚབ་ཡ་ནི་བོད་དོན་ཐོག་ཡ་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཡ་ནི་བཀའ་མོལ་གནང་ཡས། ཡང་གཞུང་འབྲེལ་ཡིན་ན་རེད། ད་ལྟ་ཨ་ནི་གཅིག་གི་སྒྲིག་འཛུགས་ཀྱི་སྐུ་ཚབ་ཚུན་ཆད་ཡ་ནི་ཡ་བོད་དོན་ཐོག་ཡ་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཡ་བཀའ་མོལ་གནང་ཡས་དེ་འདྲ་གི་བརྒྱུད་རིམ་མང་པོ་བྱས་ཡོད་རེད། དེ་བས་ཡིན་ན་བཀའ་ཤག་སྐབས་12་13་ནང་ལ་བརྒྱུད་རིམ་འདི་ཚང་མ་མེད་པ་བཟོས་ནས་ཨ་ནི་ཆབ་སྲིད་ཐོག་ལ་བརྒྱུད་རིམ་གཅིག་ཟེར་གྱི་ངས་དེ་འདྲ་ཅིག་གོ་ཟེར་བ། དེ་འདྲ་ཅིག་ཕེབས། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་མཆོག་ད་ལྟ་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་མཆོག་གི་གསུང་བཤད་ནང་ལ་མ་འོངས་ཡ་བྱམས་པ་རེ་བཟོས་ན་ཡང་གཅིག་གི་བརྒྱུད་རིམ་འདི་རང་འཇགས་པ་མང་དུ་བཏང་གི་ཟེར་ཅིག་དེ་འདྲ་ཅིག་གསུངས་སོང་། ཡང་བརྒྱུད་རིམ་འདི་ནང་ལ་ཡ་ད་ལྟ་བཀའ་ཤག་རང་དཔེར་ན་ཆ་བཞག་ན་འཛིན་སྐྱོང་འདི་བཀའ་ཤག་རང་གིས་གནང་གསལ་པོ་པ་གཙང་མ་བྱས། ད་ཆབ་སྲིད་ཀྱི་འདི་པ་མང་དུ་བཏང་བྱས་ན་བརྒྱུད་རིམ་འདི་དཔེར་ན་སྤྱི་འཐུས་རང་ལ་ཡ་ད་ཡ། སྐུ་ངོ་45་ཙམ་ཡོད་རེད། ཁོ་རང་ཚང་མ་མཁྱེན་རྒྱ་ཆེན་པོ་རེད། ད་དེང་སང་དུས་ཚོད་དངོས་གནས་མཁྱེན་རྒྱ་ཆེན་པོ་རེད། སྐུ་ངོ་གསུངས་པ་ནང་བཞིན་དེ་འདི་འདྲ་བའི་བརྒྱུད་ནས་ཕར་སྡིངས་ཆ་ནང་ལ་ཡ་བརྒྱུད་རིམ་དེ་ཚོ་མང་བཏང་ཡ་གི་ཐད་ཀའི་སློབ་སྟོན་ཞིག་མར་གནང་སོང་། དེ་སོ་སོའི་ཐེ་ཚོམ་ཞིག་འདུག་ག་འདྲ་ཡིན་ན་བསམ་འཆར་ཅིག་དེར་ཡ་གསལ་བཤད་ཞིག་གནང་རོགས་ཞུ། ཁོས་ད་ཤིག་ཤིག་དར་ལ་བྱེད་པ་ལ་འགྲོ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 ་ལ། ཆུ་བས་ཆུ་བཅད་དེ་ལས་མ་བྱེད། ཆུ་བཅད་མ་ཐུབ་ཅིག་འདུག་སྟེ། ཡ། འདི་ང་ཚོ་ཚིག་བེད་སྤྱོད་བཏང་ཡ་ཆོག་པ། ཚིག་བེད་སྤྱོད་བཏང་ཡ་ད་ངས་བརྒྱུད་རིམ་གཅིག་སྔས་མ་སྲིད་ཇུས་འདི་ད་ལྟ་མུ་མཐུད་གནས་བསྡད་ཡོད་རེད། གཅིག་གསན་ཨ། འདི་གསན་ཨ། ང་ཚོ་ད་ལྟ་བཤད་ཡ་ཡོད་རེད་པ། འདི་ག་རེ་ལབ་དགོས་ཟེར་ན། བརྒྱུད་ལམ་གཅིག་བརྒྱུད་ལམ་གཅིག་བརྗོད་གཞི་གཅིག་བརྒྱུད་རིམ་ཟེར་དེ་ཡང་ཁག་ཁག་རེད། དེ་ཡིན་ཙང་བརྒྱུད་ལམ་གཅིག་དང་བརྗོད་གཞི་གཅིག་ཟེར་དུས་ཙམ་པ་ལ་བོད་རྒྱ་འབྲེལ་མོལ་ཡོང་བ་ཡིན་ན། ཡོང་བའི་དུས་ཚོད་འདི་ལ་ང་ཚོའི་གི་སྐུ་ཚབ་ད་ག་རང་བརྒྱུད་ནས་འདི་ལ་བོད་མིའི་སྒྲིག་འཛུགས་གང་སུ་བསྐོས་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་སུ་བསྐོས་པ་ཡིན་ནའི། ད་འདི་ལ་ཡང་འགྲེལ་བཤད་ཐེངས་མ་བལྟས་ཞུས་པ་ཡིན་ན། ད་ལྟ་བར་དུ་སྐད་ཆ་ག་རེ་ཟེར་ན་ཉི་མ་བཀའ་ཤག་ད་ལྟ་དེ་བཀའ་ཤག་སྐབས་14་པའི་འདི་སྐབས་ལ་ཡིན་ན་དང་པོ་དུ་བ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་བམ་བོད་མིའི་སྒྲིག་འཛུགས་སྐུ་ཚབ་ཟེར་འདི་བེད་སྤྱོད་བཏང་གི་ཡོད་རེད། ད་བོད་མིའི་སྒྲིག་འཛུགས་སྐུ་ཚབ་ཟེར་དེ་ད་ལྟ་མར་གཡུགས་ཚར་ཤག་དེ་བྱེད་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་ཟེར་ནས། ད་དེ་མངོན་གསལ་དོད་པོ་ག་རེ་སྟོན་དགོས་རེད། རྒྱ་ནག་ངོས་ནས་སྐད་ཆ་བཤད་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་མཉམ་དུ་སྐད་ཆ་བཤད་ཡ་ཡིན་མ་གཏོགས་ཅིག་བོད་མིའི་སྒྲིག་འཛུགས་སྐུ་ཚབ་ཏུ་བཤད་ཡ་གི་འདོད་པ་མེད་པ་དེ་གསལ་པོ་སྟོན་པ་རེད་ད། རེད་བ། འདི་སྟོན་ཡོང་དུས་ད་ངས་འདི་ལ་རྩ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་ཆ་ཚང་ཅིག་རྩིས་སྤྲོད་གནང་གྲུབ་པ་རེད་དེ། ཡིན་པ་ཡིན་ནའི་མ་འོངས་པ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་མཉམ་དུ་སྐད་ཆ་བཤད་ཡ་གི་དུས་ཚོད་བྱུང་བ་ཡིན་ན། སྐུ་མདུན་གྱིས་མཛད་འགན་འདིའི་ཐོག་ལ་ཡ་ཐེ་བྱུས་གནང་དགོས་ཐུག་གི་རེད་ཟེར། འདི་ངས་ད་ལྟ་ནས་ལབ་བསྡད་ཀྱི་ཡོད། འདི་ཐེ་བྱུས་གནང་དགོས་ཐུག་གི་རེད་ཟེར་ནས། འདི་རེད། ད་ད་ལྟ་ཁྱེད་རང་དྲི་བ་འདི་སྔས་མ་བརྒྱུད་ལམ་གཅིག་དང་བརྗོད་གཞི་གཅིག་ཟེར་ཡ་འདི་ལ་ད་ལྟ་ཚོགས་གཙོ་གིས་བརྒྱུད་རིམ་མང་པོ་བྱེད་ཀྱི་ཡིན་ཟེར་ཡ་འདི། ད་འདི་ལ་ཡ་ག་ཚོད་རེད། གསལ་པོ་བཟོ་རོགས་བྱེད་ཟེར་ཡ་འདི་རེད། བརྒྱུད་ལམ་གཅིག་དང་བརྗོད་གཞི་གཅིག་འདི་མ་གནས་རང་གནས་རེད། བྱས་ཙང་སྔས་མ་དཀའ་ངལ་འཕྲད་ཡ་འདི་ཚོ་བཀའ་ཤག་སྐབས་11་འདི་གོང་མ་དཀའ་ངལ་འཕྲད་ཡ་འདི་ཚོ་གང་ཟག་མང་པོ་ཅིག་ཡར་མར་འགྲོ་དུས་ཙམ་པ་ལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་སྤྱི་ཡོངས་ཅིག་མེད་པའི་ཐོག་ནས་གནད་དོན་མཐོ་དམན་དེ་ལ་ཕྱིན་པ་ཡིན་ན། བོད་ཀྱི་རྒྱ་ནག་འགོ་ཁྲིད་ཚོ་ལ་ཡ་གོ་བརྡ་ཏག་ཏག་ཞིག་སྤྲད་ཐུབ་ཀྱི་ཡོད་མ་རེད། གོ་བརྡ་སྤྲད་ཡ་དེ་གའི་རིམ་པ་མི་འདྲ་མང་པོ་ཆགས་བྱས། དེ་བཞིན་ནི་བརྒྱུད་ལམ་གཅིག་དང་བརྗོད་གཞི་གཅིག་ཟེར་ཡ་དེ་ང་ཚོ་འདི་ནས་སུ་བཏང་པ་ཡིན་ནའི། འདི་མི་ད་ག་རང་གི་བརྒྱུད་ནས་འགྲོ་དགོས་ཀྱི་རེད། སྐད་ཆ་བཤད་ཡ་དེ་བརྗོད་གཞི་ད་ག་རང་གི་ཐོག་ནས་བཤད་ནས་འགྲོ་དགོས་པ་རེད། འདི་གསལ་པོ་རེད། ད་ད་ལྟ་རྒྱ་ནག་ངས་གཞན་པ་བཤད་ཡ་དེ་ག་སོང་རྒྱ་ནག་ལ་ཡ་འབྲེལ་བ་ཨ་ལས་ཡང་བསྐྱར་ཞིག་མཐུད་དགོས་པ། འདི་མཐུད་ཡག་གི་ཆེད་དུ་ད་ང་ཚོ་ཆབ་སྲིད་མི་སྣ་བེད་སྤྱོད་བཏང་དགོས་ཀྱི་འདུག་གས། ཤེས་ཡོན་ཅན་བེད་སྤྱོད་བཏང་དགོས་ཀྱི་འདུག་གས། ཚོང་པ་བེད་སྤྱོད་བཏང་དགོས་ཀྱི་འདུག་གས། ག་འདྲ་བྱེད་དགོས་ཀྱི་འདུག་འདིའི་འགྲོ་སྟངས་འདི་སྣ་ཁ་མང་པོ་ཅིག་ང་ཚོ་འཚོལ་ཡ་ཡོད་རེད་ཟེར་ལབ་ཡ་འདི་རེད། ད་འདི་འབྲེལ་བ་མཐུད་ཚར་དུས་ཨ་ནི་བརྒྱུད་ལམ་གཅིག་དང་བརྗོད་གཞི་གཅིག་ད་ག་རང་འགྲོ་དེ་ཐེབས་ཆག་སོང་ཡ། ཨོ་ཡ། བསྐྱར་དུ་ད་ལྟ་འདི་ནས་ཡང་ཚོགས་གཙོ་སོ་སོའི་དོགས་འདྲི་ཐོག་ནས་ཡང་ཚོགས་གཙོ་ལས་ད་ལྟ་སྤྱི་འཐུས་ཚོགས་གཙོ་ནས་མར་གསལ་བཤད་དེ་དངོས་གནས་སོ་སོའི་གི་བརྒྱུད་ནས་ད་དོགས་འདྲི་བཏང་དགོས་དེ་ལྟ་གྲུབ་གཉིས་ཐོག་ནས་ཡང་འདུག་བཏང་ཡིན་ཞེས་ཞུ་ཡས་ཡིན། ཕལ་ཆེར་ཚོགས་གཙོ་མཁྱེན་གྱི་རེད། ད་ག་ནང་བཞིན་གྱི་ད་དུ་བ་ལ་ཡང་འདི་འདྲས་གཅིག་གི་ཚོགས་གཙོའི་མ་འོངས་པའི་སྲིད་བྱུས་ནང་ལ་ཡང་འདི་འདྲས་ཀྱི་བརྒྱུད་ལམ་གནད་དོན་བརྒྱུད་རིམ་མང་པོ་གཅིག་གི་འདི་འདྲས་ཀྱི་ཆ་ཤས་ལས་ཚུལ་ཡང་ཁ་ཤས་འགྲོ་བ་ལ་གཞས་ཡང་གསང་མ་ཐུབ་ཡོད་ནས་སེམས་པའི་ནང་ལ་ཡང་དོགས་པ་འདྲ་བོ་ཡོང་སྲིད་ཀྱི་རེད། སྲིད་ལ་མ་གསལ་བཤད་དཔེ་ཡག་པོ་བྱུང་སོང་། ཕལ་ཆེར་འདི་ཡག་པོ་ཡོང་ཡས་མ་རེད་རེ་བ་ཡིན། དེ་བཞིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ངོ་ཨེ་ན་སྤེན་པ་ཚེ་རིང་ལགས་མཆོག་ལ་ཡང་ཨེ་ན་དབུས་གཙང་ཆོལ་ཁ་དང་བོད་རྒྱལ་ཡོངས་མང་གཙོ་ཚོགས་པ་གཉིས་ཀྱི་ཨེ་ན་སྤྱི་ལོ་2016་ལོའི་ཨེ་ན་སྲིད་སྐྱོང་གི་འོས་མི་ལ་བཞེངས་རོགས་ཞུས། ཨེ་ནི་རྒྱབ་སྐྱོར་དང་འབོད་སྐུལ་ཞུས་པ་གཞིར་བཟུང་ཨེ་ན་དེ་རིང་སྤྱི་འཐུས་ཚོགས་གཙོ་སྐུ་ངོ་སྤེན་པ་ཚེ་རིང་ལགས་མཆོག་ཨེ་ན་ཧུན་སུར་རབ་རྒྱས་གླིང་ལ་ཨེ་ན་འོས་བསྡུའི་དྲིལ་བསྒྲགས་ཀྱི་ཆེད་དུ་ཨེ་ན་ཆིབས་བསྒྱུར་བསྐྱངས་པ་དེ་ལ་ཡང་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐུགས་རྗེ་གནང་། དེ་དང་ཆབས་ཅིག་ཏུ་ངས་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡང་བཀའ་འདྲི་ཁག་གཉིས་ཞུ་ཡས་ཡོད། ཨེ་ན་བཀའ་འདྲི་དང་པོ་དེ། ད་སྐུ་ངོ་སྤེན་པ་ཚེ་རིང་ལགས་མཆོག་ཨེ་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་ཨེ་ན་ཕྱག་ལས་ལོ་20་ཙམ་ཅིག་གནང་ཡོད་རེད། ཨེ་ན་འདིའི་རིང་ལ་ཡ་ཨེ་ན་ལོ་7་ཙམ་གྱི་ཨེ་ན་རིང་སྤྱི་འཐུས་ཀྱི་ཨེ་ན་ཚོགས་གཙོའི་ཐུགས་འགན་བཞེས་ཡོད་རེད། ཨེ་ན་དེ་དང་འབྲེལ་བའི་ཐོག་ནས་ཨེ་ན་ཧུན་སུར་རབ་རྒྱས་གླིང་ལ་ཨེ་ན་ཐེངས་ཁ་ཤས་ཤིག་ཆིབས་བསྒྱུར་གནང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཨེ་ན་ཧུན་སུར་རབ་རྒྱས་གླིང་གི་ཨེ་ན་གཅིག་མི་མང་གི་བདེ་སྡུག་དཀའ་ངལ་ཨེ་ན་ཆེ་ཤོས་འདྲ་བོ་དེ་འདྲ་ད་ལྟ་བར་དུ་ག་རེ་ག་རེ་བསྡད་ཡོད་ན་ཞུ་ཡ་ཡིན། གལ་སྲིད་ཨེ་ན་ཧུན་སུར་རབ་རྒྱས་གླིང་ལ་ཡ་དེ་སྔོན་དམིགས་བསལ་གྱི་དཀའ་ངལ་དེ་འདྲ་གཟིགས་ཀྱི་མེད་པ་ཡིན་ན། མ་འོངས་པ་ལ་ཡ་ཨེ་ན་སྐུ་ངོ་ཨེ་ན་གཅིག་སྲིད་སྐྱོང་གི་འོས་གཞི་ལ་ཡ་འདེམས་ཐོན་བྱུང་བ་ཡིན་ན། ཨེ་ན་གཞིས་ཆགས་འདི་ལ་ཡ་འཕྲལ་ཕུགས་རྒྱང་གསུམ་ལ་ཨེ་ན་ཕན་ཐོགས་ཡོད་པའི་ཨེ་ན་ལས་གཞི་གསར་པ་འཛུགས་སྐྲུན་ཨེ་ན་དུས་བབ་དང་བསྟུན་ནས་གནང་ཐུབ་ཀྱི་ཡོད་དམ་མེད་དམ་འདི་བཀའ་འདྲི་གཅིག་ཡིན། ཨེ་ན་བཀའ་འདྲི་གཉིས་པ་དེ་ལ་ཡ་ད་ལྟ་བོད་རྒྱ་གྲོས་མོལ་གྱི་སྐོར་ལ་ཡ་སྐད་ཆ་མང་པོ་ཞིག་གོ་གི་ཡོད་རེད། ཨེ་ན་སོ་སོའི་མྱོང་ཚོར་ལ་ཆ་བཞག་པ་ཡིན་ན། ཨེ་ན་དེ་སྔ་བོད་རྒྱ་གྲོས་མོལ་ཨེ་ན་གང་བྱུང་བའི་དེ་ཨེ་ན་ཆ་ཚང་གི་ཨེ་ན་གཅིག་ང་ཚོ་བོད་པའི་གཏམ་དཔེ་ལ་ཡོད་པ་ལྟ་བུ་ཨེ་ན་བར་གྱི་མི་དང་ཨེ་ན་མཚམས་ཀྱི་རྡོ་ཟེར་བ་ལྟ་བུ་དེ་ཨེ་ན་སྐུའི་གཅེན་པོ་སྲས་རྒྱལ་དོན་གྲུབ་ལགས་ཀྱིས་གནང་ནས་ཨེ་ན་གྲོས་མོལ་མང་པོ་ཅིག་བྱུང་ཤག་ཨེ་ན་ད་ལྟ་ཚང་མས་མཁྱེན་གསལ་རེད། ད་ལྟ་བར་དུ་ལོ་ཁ་ཤས་ཤིག་གི་ནང་ལ་ཨེ་ན་བོད་རྒྱ་གྲོས་མོལ་དེ་རྦད་དེ་ཆད་པ་རེད། ཨེ་ན་རྦད་དེ་ཆད་པའི་རིང་ལ་ཡ་ཨེ་ན་ཅིག་ད་ལྟ་ལས་ཐོག་སྲིད་སྐྱོང་གི་ཕྱོགས་ནས་ཨེ་ན་ཅིག་སྲས་རྒྱལ་དོན་གྲུབ་ལགས་ལ་དེ་འདྲའི་བཀའ་སློབ་ལམ་སྟོན་དེ་འདྲའི་ཨེ་ན་ཞུ་གི་ཡོད་དམ་མེད་དམ། ཨེ་ན་གལ་སྲིད་ད་ལྟ་ཚོགས་གཙོ་སྐུ་ངོ་སྤེན་པ་ཚེ་རིང་ལགས་མཆོག་ཨེ་ན་ཅིག་སྲིད་སྐྱོང་ལ་འོས་འདེམས་བྱུང་བ་ཡིན་ན། ཨེ་ན་སྲས་རྒྱལ་དོན་གྲུབ་ལགས་ལ་ཅིག་བོད་རྒྱ་གྲོས་མོལ་གྱི་སྐོར་ལ་ཡ་ཨེ་ན་ཅིག་བཀའ་སློབ་ལམ་སྟོན་དེ་འདྲ་ཞུ་གི་ཡོད་དམ་མེད་དམ་ཞུ་ཡས་ཡིན། ཨེ་ན་ད་ག་ནང་བཞིན་ང་ཚོའི་བོད་རྒྱ་གྲོས་མོལ་འདི་ད་བོད་པའི་དངོས་གནས་བྱས་ན་རྩ་དོན་བདེ་དོན་ཆེ་ཤོས་འདི་ད་བོད་རྒྱ་གྲོས་མོལ་ལ་རག་ལུས་ཡོད་རེད། བོད་རྒྱ་གྲོས་མོལ་འདི་གནང་མ་ཐུབ་པ་ཡིན་ན་ང་ཚོའི་ཨེ་ན་རྩ་དོན་ཟེར་ན་རེད། བདེན་མཐའ་དེ་གསལ་ཐུབ་ཡས་ལ་དཔེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དུས་ཙ་ན་ཨེ་ན་སྐུ་ངོ་ཅིག་2016་གི་སྲིད་སྐྱོང་འོས་འདེམས་ལ་བྱུང་བ་ཡིན་ན། ཨེ་ན་ཁོང་ལ་ཅིག་བཀའ་འདྲི་བཀའ་སློབ་དེ་འདྲ་ཞུ་རྩིས་ཡོད་དམ་མེད་དམ། ངའི་བཀའ་འདྲི་ཞུ་ཡས་དེ་ཡིན། ཐུགས་རྗེ་གནང་། ད་ང་སྔོན་མ་ཡོང་བསྡད་པའི་སྐབས་ལ་ཡ། སྤྱི་འཐུས་ངོ་ཐོག་ནས་ད་ཕལ་ཆེར་98 99དེ་བ་ཅིག་ལ་ཡ་ཅིག་བཅར་ཡིན་བསམ་སོང་། སྤྱི་འཐུས་དཀྱུས་མ་ཡིན་པའི་ཐོག་ལ། དེ་དུས་ཀྱི་གནད་དོན་ཞུ་དགོས་ཡ་དེ་ག་དེ་ས་གནས་ལ་ཡ་སྐད་ཆ་ཅིག་ཞུ་དགོས་ཡ་དེ་ཚང་མ་བརྒྱུད་རིམ་ཚང་མ་ཕྱིན་བསྡད་ཡོད་རེད། ད་ད་ལྟ་ཁྱེད་རང་ཚོ་ས་གནས་ལ་ཡ་དམིགས་སུ་བཀར་ནས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་ཚོ། ང་ཚོ་སྤྱི་འཐུས་ས་གནས་ལ་བགོ་བཤའ་བརྒྱབ་ནས་ཁོ་རང་ཚོའི་གི་རྣམ་པ་ཚོ་བྱས་ནས་ས་གནས་ལ་དཀའ་ངལ་ག་རེ་ཡོད་མེད་འདི་ག་ཚང་མ་ང་ཚོ་སྙན་ཐོ་ནང་ལ་བཀོད་བྱས་ལྷན་ཁང་སོ་སོ་སོ་ལ་ཕར་བཏང་དགོས་ཡ་བཏང་ནས། འདིའི་ལན་འདེབས་དེ་ཚོ་གི་ས་གནས་འགོ་འཛིན་དང་འབྲེལ་ཡོད་ཚང་མ་ལ་ཡ་མར་ཕུལ་གི་ཡོད་རེད། དེ་མ་གཞི་ངས་དེ་དམིགས་སུ་བཀར་བྱས་ཁྱེད་རང་ཚོ་དཀའ་ངལ་ག་རེ་ཡོད་མེད་ལྟ་ཡའི་གོ་སྐབས་ཤིག་བྱུང་ཡོད་མ་རེད། ད་ནམ་རྒྱུན་ནས་ཤེས་བསྡད་ཡ་འདི། སྦེལ་ཀོབ་དང་ཧུན་སུར་གཉིས་སྤྱི་བཏང་གི་ས་འབྲེལ་འདྲ་བོ་ཆགས་བསྡད་ཡོད་རེད། ཆུ་ཚོད་1་གི་ལམ་ཁ་མོ་ཊ་ནང་ཕྱིན་པས་ཆུ་ཚོད་1་གི་ལམ་ཁ་རེད་དེ། ཆར་པ་འབབ་ཕྱོགས་དང་དེ་འདྲའི་གི་ཐོག་ནས་ཧུན་སུར་ལ་ཡ་ད་སྟོན་ཉེས་ཡོང་ཡ་དེ་དཀའ་ངལ་ཆེ་ཤོས་ཤིག་རེད། སྟོན་ཐོག་བཏབ་པ་ཡིན་ནའི་གླང་ཆེན་དཀའ་ངལ་འཕྲད་ཡོད། ད་མདང་དགོང་གི་ང་ཆུ་ཚོད་9་པ་ཞིག་འབྱོར་བ་རེད། ཨ་ནི་ང་ཚོའི་རོགས་པ་ཁ་ཤས་དབུས་གཙང་ཚོགས་གཙོ་ཞིག་དང་ཏོག་ཙམ་སྔ་སེ་འགྲོ་གི་ཡིན་ཟེར། ལམ་ཁ་ལ་ཡང་གླང་ཆེན་ཐུག་ཡ་ཉེན་ཁ་ཡོད་རེད་ཟེར་ཏེ། དེ་ད་ག་འདྲ་ཐབས་ཤེས་མང་པོ་ཅིག་བརྒྱུད་རིམ་མང་པོ་བྱས་ཚར་བ་རེད། ཧུན་སུར་དོང་བྲུས་པ་རེད། གློག་གི་ཏར་སྐུད་འཐེན་པ་རེད། མང་པོ་བྱས་པ་རེད་དེ། ད་དུང་ཡིན་ནའི་ང་ཚོ་འདི་ད་དཀའ་ངལ་སེལ་ཐུབ་ཀྱི་མི་འདུག་བ། དེ་མེད་དུས་ཙམ་པ་ཡང་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་མ་འོངས་པ་ཡང་འཚོ་བའི་ཐབས་ལམ་གཞན་པ་འདྲ་པོ་དེ་འདྲ་བྱས་ཡོད་རེད་ཡོད་མ་རེད། ད་དེ་ལ་སོ་ནམ་འདེབས་ལས་གཅིག་པོ་སྒང་ལ་རེ་བ་རྒྱབ་མ་རེད། སྟོན་ཉེས་ཡོང་གི་ཡོད་རེད། གླང་ཆེན་དཀའ་ངལ་འཕྲད་ཀྱི་ཡོད་རེད། ཅེས་བྱེད་དུས་ཡང་དེ་འདྲའི་གི་ད་ཅིག་མར་བང་སྒྲིག་ཡ་བཟོ་ཁོ་རིམ་པས་རིམ་པས་ཡོང་བསྡད་ཡ་ཅིག་རེད། ད་རིང་ངས་ས་གནས་རེ་རེ་ལ་དཀའ་ངལ་དེ་འདྲ་དེ་འདྲ་ལ་ངས་འདི་བྱེད་ཀྱི་ཡིན་འདི་བྱེད་ཀྱི་མེད་ཟེར་ནས་ངས་ལབ་ཐུབ་ཡ་ཁག་པོ་རེད། ཡང་འདི་ད་རིང་བྱེད་ཀྱི་ཡིན་ཟེར་གཞུག་མ་བྱེད་མ་ཐུབ་པ་ཡིན་ན་ཡང་ཁྱེད་རང་བྱེད་ཀྱི་ཡིན་ཟེར་ལབ་ཡོད་པ་ཟེར་ལབ་ཡ་འདྲ་བོ་དེ་ཡོང་གི་རེད། དེ་ཡིན་དུས་ཙམ་པ་གང་ཐུབ་ཀྱི་ཡོད་འདི་འབད་བརྩོན་བྱས་རེད་མ་གཏོགས་ཅིག་གིས་བཞག་ཡ་ཞིག་མ་རེད། རེད་བ། ཨ་ནི་འདི་ཁོ་རིམ་པས་རིམ་པས་དངོས་ཡོད་གནས་སྟངས་བལྟས་བྱས་འདི་བྱས་རེད། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ལ་ཡང་གོ་བསྡུར་གནང་ཡོད་རེད་གནང་ཡོད་མ་རེད་དེ་ངས་ཤེས་ཀྱི་མེད། དེ་བློ་བཟང་སེང་གེ་ལ་སྐད་ཆ་དྲིས་ན་མ་གཏོགས་ཅིག་གིས་ངས་ལན་རྒྱབ་ཐུབ་མ་རེད་བ། དེ་ཡིན་དུས་ད་ལྟའི་གི་གང་ལྟར་བོད་རྒྱ་འབྲེལ་མོལ་ཡོང་དང་མི་ཡོང་ཟེར་ཡ་དེ་འགན་ཚུ་ད་སྲིད་སྐྱོང་འཁྱེར་དགོས་ཀྱི་རེད། ད་ནང་བཞིན་བཀའ་ཤག་འཁྱེར་དགོས་ཀྱི་རེད། དེའི་ལན་འདེབས་དེ་བཀའ་ཤག་མར་རྒྱབ་ཐུབ་ཀྱི་རེད། ང་ལ་ཡང་གོ་བརྡ་ག་རེ་སྤྲོད་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་བོད་མིའི་སྒྲིག་འཛུགས་ཀྱི་བསམ་བློ་དེ་ག་དེ་ད་ལྟ་རྒྱ་ནག་འགོ་ཁྲིད་ཚོ་ལ་སྙོབ་ཐུབ་པ་བྱས་ཡོད་ཟེར་ཡ་ཅིག་ འདི་གསུངས་སོང་། ཚོགས་གཙོ་ཡིན་པའི་ཆ་ནས་ད་འདི་ང་ཚོ་མང་ཚོགས་ཀྱི་གནས་ཚུལ་རེད། འདི་ལ་གསང་བའི་སྐད་ཆ་འདི་གང་ཡང་མ་རེད། བོད་རྒྱ་འབྲེལ་མོལ་གནད་དོན་ག་རེ་ཡིན་པ་ཡིན་ནའི་ང་ཚོས་གནས་བབ་གནས་བབ་དང་བསྟུན་པ་ང་ཚོ་ཤེས་དགོས་ཡ་བྱས་འདི་གལ་ཆེན་པོ་རེད། ད་ང་སྲིད་སྐྱོང་ཆགས་སྐབས་ཡ་སྐུ་ངོ་ཟམ་གདོང་ཆེན་མོ་ལ་ཡང་འབྲེལ་བ་བྱེད་ཀྱི་རེད་པས་ཟེར་ཡ་དེ་རེད། ད་སྐུ་ངོ་ཟམ་གདོང་ཆེན་མོ་དགུང་ལོ་དཔེ་བགྲེས་པོ་རེད། ཁ་སང་གྱ་སྟོན་ལ་ཡར་ཕེབས་ཤག་མཛད་སྒོ་ལ་ཆུ་ཚོད་2-3་བཞུགས་ཐུབ་ཡ་དཔེ་ཁག་པོ་འདུག་ཨ་ནི་ལྡི་ལི་ལ་མར་སྔོན་ལ་ཕེབས་པ་རེད་འདུག་བྱས་ཙང་རིན་པོ་ཆེ་ག་ཚོད་རེད། སྐུ་ངོ་ཟམ་གདོང་ཆེན་མོའི་གནས་བབ་ལ་བལྟས་པ་ཡིན་ན། ད་སྐུ་ངོ་ལ་བཀའ་འདྲི་དགོངས་སྐོར་ཞུ་ཡ་དང་དེ་ཚོ་ཕལ་ཆེར་སྐུ་གཟུགས་བབ་དང་ཚང་མའི་ཐོག་ནས་ཁག་པོ་ཞེ་དྲག་རེད་ཤག་ཡིན་ནའི་སྐུ་ངོ་གི་ཉམས་མྱོང་གང་ཡོད་པ་འདི། ད་ལྟ་Noodle Maker of Kalimpong བྱས་ནས་ཀ་ལིམ་པོང་གི་ཐུག་པ་བཟོ་མཁན་བྱས་ནས་དེབ་བྱས་ནས་རིན་པོ་ཆེ་གི་སྐུ་ངོ་གིས་ད་ག་ད་རྒྱ་ནག་ལ་འབྲེལ་བ་བྱས་པའི་བརྒྱུད་རིམ་ཆ་ཚང་ཅིག་དེབ་ནང་འཁོད་བསྡད་ཡོད་རེད། དེའི་ནང་ལོགས་ལ་ཡང་སྐུ་ངོ་ཁོ་རང་གིས་ཅིག་བསྐྱར་ག་ཚོད་རེད། ད་ཕྱི་བལྟས་ཅིག་བྱས་རྗེས། དེའི་སྐབས་ལ་སྐྱོན་ནོར་འཁྲུལ་དེ་འདྲ་ཞིག་བྱུང་ཤག་ང་རང་ངོས་ནས་དེ་འདྲ་བྱུང་ཤག་དེའི་སྐབས་ལ་འདི་འདྲ་འདི་འདྲ་བྱུང་ཡོད་ན་ཕལ་ཆེར་གནས་སྟངས་མི་འདྲ་ཆགས་ཡོད་རེད་ཟེར་ཡ་དེ་འདྲའི་གནས་སྟངས་སུ་བཀོད་ཡོད་རེད། དེ་ནས་ངའི་ངོས་ནས་ང་རང་སྒེར་གྱི་ངོས་ནས་ཡིན་པ་ཡིན་ནའི་ངས་ལབ་ཀྱི་ཡོད། ང་སྤྱིར་བཏང་གནས་ཚུལ་ཤེས་རྟོགས་ཡོང་ཡ་ལ་ག་དུས་ནས་དོ་སྣང་བྱེད་བསྡད་མཁན་ཞིག་ཆུང་ཆུང་སྐབས་ནས་ཅིག་ད་ལྟ་སྐུ་མདུན་ཆིབས་བསྒྱུར་གནང་བྱས་ཨ་ནི་ནང་ལ་མི་མང་པོ་དེ་འདྲ་འཛོམས་ཡོད་རེད། ཧུན་སུར་གྱི་ཁོ་ཚོ་རྒན་པ་ཚོ་མ་གིར་ཕེབས་བྱས་ང་ཚོ་ནང་ལ་འཛོམས་ཀྱི་རེད། ཁོ་ཚོ་རྒན་པ་ཚོ་སྐད་བཤད་ཙང་ང་ཟུར་ལ་བསྡད་བྱས་ཉན་བསྡད་དགའ་པོ་ཞེ་པོ་ཅིག་ཡོད། དེ་ཡིན་ཙང་ང་ཚོགས་གཙོ་ཆགས་ཡ་དེ་གས་གཅིག་དེ་རེད་བ། གནས་ཚུལ་ག་ཚོད་ཐུབ་ཐུབ་ཐུབ་ཅིག་ཤེས་པ་བྱས་ཏེ། གནས་ཚུལ་སུ་ལ་མང་ཤེས་ཀྱི་ཡོད་པ་ཡིན་ནའི་དེ་ཆབ་སྲིད་ནང་དབང་ཆེ་ཡོད་རེད། ད་དོན་དག་འདྲ་བོ་དེ་རེད། འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་བྱས་ནས་ང་ཚོགས་གཙོ་རིམ་པའི་ཐོག་ནས་འདུག་བྱས་ནས་ཆགས་པ་རེད་མ་གཏོགས་ཅིག་གཞན་པ་ང་དམིགས་བསལ་ཆགས་དགོས་ཡ་ཟེར་གང་ཡང་མི་འདུག་བ། དེ་ཡིན་དུས་བོད་རྒྱ་འབྲེལ་མོལ་གྱི་ད་ལྟ་བར་དུ་གནས་ཚུལ་བརྒྱུད་རིམ་མང་པོ་ཞིག་ང་ཚོ་ཉན་དགོས་ས་ནས་ཉན་ཡོད་རེད། ཀློག་དགོས་ས་ཀློག་ཡོད་རེད། ད་ལྟ་སྐུ་ངོ་གི་ཕྱག་དེབ་དེ་མ་ཐོན་སྔོན་ནས་འདྲ་བོ་ཞིག་མ་ཡིན་ནའི་དེ་བྱས་ཡོད་རེད། དེ་ཡིན་དུས་ང་ཚོའི་འགྲོ་སྟངས་འདིའི་ཐོག་ནས་སྐུ་ངོ་གི་འདས་པའི་གི་ཕྱག་ལས་གནང་བཞག་པའི་བརྒྱུད་རིམ་འདི་ག་ཆ་ཚང་ཅིག་ཁ་སང་དེབ་འདི་དེ་རིང་གི་ཆུ་ཚོད་12་ནང་ལོགས་ལ་ཡ་བ་ད་ལས་ཀ་དང་ས་པ་ར་འདུག་བྱས་ནས་དེབ་འདི་ཀློག་པ་ཡིན། ཀློག་པའི་བརྒྱུད་རིམ་འདི་ཆ་ཚང་ཅིག་བརྒྱུད་ཡོད། དེ་ཙམ་པ་སྐུ་ངོ་ལ་ཡང་དངོས་སུ་ལམ་སྟོན་ཞུ་ཡག་གོ་སྐབས་མ་བྱུང་བ་འདྲ་བོ་བྱས་ནས་དེབ་འདིའི་བརྒྱུད་ནས་སྐུ་ངོ་གི་ཉམས་མྱོང་གང་བྱུང་བ་འདི་ག་ཚང་མ་ལོག་ང་ཚོ་རྟོགས་ཐུབ་ཡོད་ཟེར་ཞུ་ཡ་ཡིན། ད་དེ་རིང་དེ་སྐུ་ངོ་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་དེ་ཆིབས་བསྒྱུར་གནང་བའི་རྗེས་ལ་གནང་བ་དེ་ལ་ཡང་ཨ་ནི་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་འདི་དང་ཆབས་ཅིག་མར་བསྡད་བྱས་ཞུས་ཆོག་འདི་ལྟར་ལོ་རྒས་འཁོགས་སོང་ཡིན་ལ། ད་སྐུ་ངོ་སྙན་སེང་ཞུས་པ་ཡིན་ན་ཁ་སང་ཉི་མ་འདི་སྲིད་སྐྱོང་ཡེ་ཤེས་ལས་བྱང་མཁན་བཀྲ་ཤིས་དབང་འདུས་ལགས་ཕེབས་སོང་། ད་རེས་ཁོང་འདུག་བྱས་ནས་ཆིབས་བསྒྱུར་གནང་གི་རེད། དུས་ཚོད་གསལ་བསྒྲགས་ལ་ཡར་བལྟས་པ་ཡིན་ན་བཀྲ་ཤིས་དབང་འདུས་ལགས་ཀྱིས་ཕྱག་ལས་གནང་ཡག་ཡོད་པ་འདི་ག་དེ་ཁོ་རང་གནང་སོང་བའི་འབྲེལ་བ་ཡིན། ཨ་ནི་འདི་བྱེད་ཀྱི་ཡིན་ཟེར་ནས་གསུངས་མི་འདུག་དམིགས་བསལ་གྱིས་འདི་བྱེད་ཀྱི་ཡིན་ཟེར་ནས་ཞལ་བཞེས་ཟེར་གྱི་གནང་མ་སོང་། དུས་ཚོད་ང་རང་ཚོ་བཙན་བྱོལ་གྱི་ང་རང་ཚོ་མིའི་ལུང་པ་བསྡད་བསྡད་པ་རེད། བཙན་བྱོལ་གནས་བབ་ལ་བལྟས་ན་ཁོ་རང་འདི་གའི་བཀའ་སློབ་གནང་བ་འདི་གའི་ཡག་པོ་རེད་བསམ་བསམ་འདྲ་སོ་སོའི་བསམ་ལ་ཡང་དྲན་སོང་། ག་རེ་རེད་ཟེར་ན་གནང་ཐུབ་པ་དེ་གནང་ཐུབ་པ་རེད། མ་ཐུབ་དེ་མ་ཐུབ་རེད་ཟེར་ནས་གསལ་པོ་གསུངས་པ་ཡིན་ཙང་འདི་དུས་རེད་བསམ་པ་རེད། ཁོ་རང་ཡག་པོ་བྱུང་བསམ་པ་རེད་འདུག་ཟེར་དྲན། ད་དེ་རིང་འདིར་སྐུ་ངོ་ཆིབས་བསྒྱུར་གནང་ནས་སྐུ་ངོ་གིས་ཕྱོགས་གཅིག་གི་སྐུ་ངོ་གི་ཉམས་མྱོང་འདི་གས་དེ་རེད། ཡང་གཉིས་ཐད་ཀྱི་སྐུ་ངོ་གི་མ་འོངས་པའི་གནང་འཆར་འདི་གས་དེ་རེད། རྩ་བའི་བོད་གཞུང་གི་ལངས་ཕྱོགས་རུ་ག་རེ་ཡིན་པའི་དགོངས་པ་ག་རེ་ཡིན་མིན་འདི་གས་དེ་མ་སྐུ་ངོ་གསལ་པོ་བྱས་འདུག་ཟེར་ནས་གསུངས་ཐུབ་མི་འདུག་དེ་མིན་གྱི་ང་འདི་ཁས་ལེན་ཐུབ་ཡོད་འདི་བྱེད་ཀྱི་ཡོད་ཟེར་ནས་ང་ད་ལྟ་ཞུ་གི་མིན་ཟེར་ནས་བཀའ་གནང་སོང་། དེ་ཚོ་ལ་དཔེ་མ་སྲིད་པའི་ཡག་པོ་རེད། ང་རའི་ངོས་ནས་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། རྩ་བའི་དེ་ནས་མར་སྐད་ཆ་དར་དོ་ར་མང་པོ་ཆགས་འདུག་ད་ང་ཚོ་མི་མང་གི་ད་ཕལ་ཆེར་མཁྱེན་གྱི་མ་རེད་རེད། ཡིན་ནའི་མི་རྒན་གོག་སོང་ཡིན་ཙང་ཏག་ཏག་ལམ་ནང་འགྲོ་ཐུབ་མི་འདུག་སྟེ། ག་རེ་ཡིན་ནའི་དེ་འདྲའི་སྐོར་ལ་སྐད་ཆ་མང་པོ་འདྲ་པོ་ཆགས་སོང་ན་ཨ་ནི་དགོངས་སེལ་ཞུ་ཡ་འདུག་བྱས་ནས་ཡིན། ད་དེ་ག་རེ་ཆགས་བསྡད་པ་རེད་ཟེར་ན་འོ་ཚོ་ད་ལྟ་དེ་ཨ་མཆོག་ཀྲོང་ཀྲོང་དེ་ཡོང་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཆགས་པ་རེད་ཟེར་ན། དེ་རིང་དེ་དཀའ་ངལ་ཞུ་ས་གས་མ་རེད། གཞིས་ཆགས་ནང་དཀའ་ངལ་འདི་ཡོད་འདི་གནང་རོགས་གནང་ཟེར་ནས་ཞུ་ས་གས་མ་རེད། སྐུ་ངོ་དེ་རིང་གཞུང་འབྲེལ་མིན་སྒེར་གྱི་ཕེབས་པ་ཡིན་སོང་ཙང་། དེ་འདྲ་སོང་དུས་ད་ནས་ང་ཚོ་དེ་ལ་ཡ་ཨ་མཆོག་ཀྲོང་ཀྲོང་དེ་ཡོང་དགོས་ཡག་དེ། སྔར་དུག་སྦྲུལ་ནག་པོའི་སྲོག་བཅད་ད་ཚུ་གུ་དེ་དག་ཡང་ན་ཟེར་ཡག་དེ་རེད། ཚོགས་ཁང་འདིའི་ནང་ལ་ཡ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ ཐོག་མར་ཀེམ་པེན་ཕེབས་དུས་ད་ནས་ག་རེ་བཀའ་གནང་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་གི་ཡིན། མི་གང་ལོག་དེ་གྲོད་ཁོག་རྒྱགས་ཚར། བོད་ལ་མི་100000་ཙམ་ཅིག་གི་ཚོགས་པ་འཛུགས་ཀྱི་ཡིན། རྒྱ་གར་ནང་ལ་མི་100000་ཙམ་ཅིག་བཙུགས་ཀྱི་ཡིན། ཐག་བཅད་ནས་གསུངས་པ་རེད་མ་གཏོགས་རེ་བ་ཡིན་ཟེར་ནས་གསུང་གི་མི་འདུག་ཐག་བཅད་ནས་གསུངས། དེ་དང་ཕྱོགས་མཚུངས་ཀྱི་སྐད་ཆ་མང་པོ་ཡོད་རེད་དེ། འདི་ཞུ་མི་དགོས་ཐོག་ལ་ཡ། ཧུན་སུར་རབ་རྒྱས་གླིང་གི་མི་མང་ལ་ཆ་བཞག་ནས་ཞུ་ནས། ང་ལ་འོས་ཤོག་བླུགས་ནས་ང་རྐུབ་བཀྱག་སྒང་ལ་སླེབས་སོང་ན། ང་ཧུན་སུར་རབ་རྒྱས་གླིང་ས་གནས་སླེབས་རེད། གང་ལོག་མིག་མཐོང་སོང་། ལག་པས་ཟིན་སོང་། ཤེས་ངོ་ལས་འབྲས་ག་རེ་བཤད་ན་མ་བཤད་ན། དེ་གྱད་གང་ལོག་ངས་ཧ་གོ་དོན་ཐོག་ལ་ཆགས་ཀྱི་ཡོད་རེད། ཁྱེད་རང་ཚོ་ཆར་པ་མེད་པའི་དཀའ་ངལ། གླང་ཆེན་གྱི་དཀའ་ངལ། ས་ཡག་པོ་མེད་པའི་དཀའ་ངལ། དེ་འདྲ་འདུག་མ་འོངས་པ་འབྲས་ལྡན་དང་འབྲས་མེད་ཀྱི་ཤིང་སྣ་བཙུགས་ནས་ཁྱེད་རང་ཚོ་ཡག་ཨ་ནི། ཐོན་སྐྱེད་ཐུབ་པ་བཟོ་གི་ཡིན་ཞེས་བཀའ་གནང་སོང་། དེང་སང་ང་ཚོ་མི་དེ་ཚོ་ཨམ་རུ་དང་ཨམ་དང་དེ་ཚོ་གྲོད་ཁོག་ནང་ན་པས་ཟ་རྒྱུ་ཡོད་པ་དེ་ནས་སྲིད་སྐྱོང་བཟོ་གནང་། ཚོང་པ་དང་མ་བཟོ་ནས་ཧམ་པ་ཆེ་དྲགས་བྱས་ནས་ཐག་བཅད་ནས་ཁོ་ར་ཧ་ལས། དེ་འདྲའི་བཀའ་མོལ་གནང་དུས་ཙང་ནས་འདིའི་བཀའ་མོལ་དེ་ང་ཚོ་བཙན་བྱོལ་བའི་བཀའ་མོལ་ཆགས་མ་འདུག་རྒྱ་གར་རང་བཙན་ཡོད་མཁན་གྱི་ནེ་ཏ་དེ་ཚོས་ཨ་ནི་གསལ་བསྒྲགས་བྱེད་ཡ་ནང་ལྟར་ཆུ་མེད་སར་ཟམ་པ་རྒྱབ་ཡིན་ཟེར་ཡ་དེ་འདྲའི་གི་གནས་ཚུལ་རུ་འདུག་བྱས་ནས་ཆགས་ཤག་དེ་ཆགས་དུས་ཙང་ནས་ངས་དེ་རྗེས་དེ་ཆགས་བསྡད་པ་དེ་རྗེས་དེ་ཡ་ཧུན་སུར་རབ་རྒྱས་གླིང་ལ་ཕེབས་སོང་། རིམ་པ་རིམ་པ་ཕེབས་དུས་ཙང་ནས་མི་མང་ལ་སློབ་གསོ་རྒྱག་མཁན་མི་འདུག་དགེ་འདུན་པ་སློབ་གསོ་རྒྱག་མཁན་མི་འདུག་མགོ་ལ་བསྡད་མཁན་གཞོན་སྐྱེས་ལ་སློབ་གསོ་རྒྱག་མཁན་མི་འདུག་ཐེངས་མ་གཅིག་ཕེབས་དུས་ཙང་ནས་ཁོ་རང་པ་ཕས་ཁོ་རང་ཨ་ནི་བ་ཕྱུགས་བཙོངས་ནས་ང་ཀོ་ལེ་ཇི་ལ་བཏང་བྱུང་། ཐེངས་མ་གཅིག་ཕེབས་དུས་ངས་ཚོང་བརྒྱབ་ནས་འཛིན་གྲྭ་12་བཅད་པ་ཡིན། དེ་འདྲའི་སློབ་གྲྭ་སྐོར་ར་གསུངས་བྱས་བཞུགས་མི་འདུག་ཅིག་རྒྱ་གར་ལ་ཡར་མཐུན་སྒྲིལ་བྱེད་དགོས་རེད་ཟེར་ཡག་རེད། གཞིས་ལུས་མི་མང་ལ་ལྟ་རྟོག་བྱེད་དགོས་རེད། མི་མང་གིས་གཞིས་ལུས་ལ་བརྩི་བཀུར་ཞུ་དགོས་རེད། དགེ་འདུན་པ་རྣམས་ཚོ་དགེ་ཚུལ་ལེན་གྱི་སྡོམ་པ་ཡག་པོ་བྱས་སྲུང་ནས་ཡག་པོ་བྱས་རྒྱལ་བ་རིན་པོ་ཆེ་བཀའ་བཞིན་དུ་གནང་རེད་ཟེར་ནས་གསུང་མཁན་མི་འདུག་བོད་གཞུང་བཀའ་ཤག་གིས་འདི་བྱེད་ཀྱི་ཡོད་ཟེར་ནས་གསུང་མཁན་མི་འདུག་ལས་ཁུངས་ཁག་གིས་འདི་བྱེད་རེད་གསུང་མཁན་མི་འདུག་དུས་ཚོད་འདི་འདྲའི་དེ་ནང་ལ་ཆུ་ཚོད་1་རེ་ཞིག་དུས་ཚོད་གནང་གི་འདུག་དེའི་ནང་ལ་འོ་དེ་གྱད་དེ་གསུངས་བྱས་གང་བྱས་སློབ་གྲྭ་ཕྲུ་གུའི་ལོ་རྒྱུས་དང་སློབ་གྲྭ་ཕྲུ་གུ་ལ་ནི་ཕན་ཐོགས་ནི་དེ་གསུངས་མི་འདུག་སློབ་གྲྭ་ཕྲུ་གུའི་དྲི་བ་དང་དུས་ད་ནས་དྲི་བ་དེ་དགེ་རྒན་ལབ་ཡིན་ད་ཁོ་རང་རང་བཞིན་ཙམ་ལ་ཧ་གོ་གསུང་ཉར་ང་ལ་ཕྱུ་པ་གོན་མི་འདུག་ཟེར་ནས་གསུང་གི་ཡོད་རེད། འོ་དེ་འདྲས་རྐྱང་རྐྱང་དེ་ཐེངས་མ་གཉིས་ཙམ་ཕེབས་སོང་འདུག་ཟེར་ནས་བཀའ་གནང་བྱས་ཕེབས་སོང་། ཧུན་སུར་རབ་རྒྱས་གླིང་དུ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ལ་22300་རེ་གཅིག་གིས་ཆུ་ལམ་གཉིས་ལ་རག་པ་རེད། ཧུན་སུར་རབ་རྒྱས་གླིང་དུ་པེ་ཤག་དམར་ཤོག་ཅིག་རག་མ་སོང་། དེ་ཚོའི་སྐོར་ལ་ཡང་རིམ་པ་ཞུས་པ་ནང་སྲིད་ལས་ཁུངས་ཞུས་བཀའ་ཤག་ལ་ཞུས་པ་སྤྱི་འཐུས་རྒྱུན་ལས་ལ་ཡང་ཕུལ་རེ་ཡིན། སུ་གཅིག་གིས་ཨ་ལ་ལས་མེད་ཚིག་གུ་རྡོག་མེད་བྱས་མི་འདུག་པེ་ཤག་མེད་ཅེས་སྤྲད་མཁན་མི་འདུག་སྲིད་སྐྱོང་དངོས་སུ་དེར་ཕེབས་དུས་ད་ནས་ཡང་ན་འདིའི་སྐོར་ལ་འདི་ནས་དེར་སྙན་ཞུ་འདི་སླེབས། ལས་བྱེད་ཀྱི་འཐུས་ཤོར་ཤོར་ཤག་ཟེར་གྱི་ཡོད་ན་འདྲ། མངའ་སྡེའི་གཞུང་གིས་ཁྱེད་རང་ཚོ་ཐོབ་ཐང་མི་འདུག་ཟེར་ན་དེ་འདྲའི་འགྲེལ་བཤད་ཙམ་སྐྱོན་མཁན་མི་འདུག་ཐེངས་མ་གཉིས་ཕེབས་སོང་། ཐེངས་མ་གཉིས་ཆ་ལོ་ལ་ད་ལྟ་ཞུ་ཡག་གི་ཚིག་འདི་ཡ་གང་གོ་ལ་ཞུས་པས་ཧུན་སུར་རབ་རྒྱས་གླིང་མི་མང་གིས་མཁྱེན་བསྡད་པ་རེད། དེ་འདྲས་སོང་དུས་ཙམ་ནས་འདི་འདྲས་ཀྱི་གནས་ཚུལ་མེད་པས་ཁོ་རང་ཚོང་རྒྱག་མཁན་མ་སོང་ནས་ཧར་གོང་ཞེ་པོ་མེད་པའི་ཐོག་ལ་ཡ་སྐུ་ངོ་རྣམ་པ་ཚོས་ཨ་ནི་དེ་རིང་འདིར་མི་མང་ལ་ཡ་སྔ་བ་ཕྱི་གསུམ་གྱི་བཀའ་སློབ་གནང་དང་མ་འོངས་ཀྱི་གནང་འཆར་དེ་གྱད་གནང་པ་ལ་དམིགས་བསལ་དྲི་བ་ཞུ་ཡ་གལ་མེད། སྐུ་ངོ་གི་མཁྱེན་རྟོགས་ཆེད་འཛུགས་བྱས་ནས་ཞུས་པ་ཡིན། ཨ་ནི་ཐུགས་རྗེ་གནང་ཞེས་བྱས་ནས་ཞུ་ཡ་ཡིན། སྤེན་པ་ཚེ་རིང་ལགས་དང་པོ་བཀྲ་ཤིས་བདེ་ལེགས་ལ་ཡིན་ནས་འདྲ། ཨ་ནི་ད་ལྟ་ཨ་ད་མི་མང་ནས་སོ་སོ་སྤྱི་འཐུས་ཟིན་ལ་སྤྱི་འཐུས་དང་བཀའ་བློན་ཟིན་ལ་མི་མང་པོ་ཞིག་རང་བཞིན་མང་པོ་ཞིག་ཐོན་ཡོང་འདུག་ར། སེམས་ཀྱི་ནང་ནས་སྤྲོ་བ་ཡག་པོ་སླེབས་འདུག་ར། སོ་སོའི་རྒྱལ་ཁབ་ལ་ཤ་ཞེན་བྱེད་མཁན་ཞིག་སོ་སོའི་རྒྱལ་ཁབ་ཀྱི་མི་རིགས་ལ་ཤ་ཞེན་བྱེད་མཁན་ཞིག་ཐོན་གྱི་འདུག་བསམ་སེམས་ནང་ལ་ཚོར་བ་དཔེ་ཡག་པོ་སླེབས་འདུག་ར། ཨ་ནི་ཡིན་ན་ད་ལྟ་ང་ཚོའི་གི་དཀའ་ངལ་ཆེ་ཤོས་དེ་ག་རེ་ལབ་ན་རྩིས་ལ་དཀའ་ངལ་ལས་དེ་རེད་བ། དེ་རྒྱ་མིར་ཕར་བཀའ་མོལ་འཇམ་པོའི་ཐོག་ནས་ཕར་སོ་སོའི་རྒྱལ་ཁབ་དེ་ལ་ག་ཚོད་འབད་བརྩོན་ཐུབ་ཐུབ་ཅིག་གནང་རོགས་གནང་ཞེས་འབོད་སྐུལ་ཞུ་བ་ཡིན། དེ་ནས་ལ་ཁོང་ཚོ་སོ་སོ་མི་ག་རེ་ལབ་མི་ཁ་ཤས་ག་ཚོད་ཡག་པོ་བྱས་ནས་འགྲོ་རྡོ་ཨུ་རི་རྩིག་པའི་དཀྲུག་ཤིང་ཡིན་ལ་ར། མི་ཁ་ཤས་གཞུང་གི་ལས་ཀ་ལ་ཡག་པོ་བྱེད་མཁན་དེ་འདྲ་སོ་སོ་སྣང་བ་མ་འགྲོ་བྱས་རེད་བ། སྣང་བ་མ་འགྲོ་བྱས་ལྟ་བ་མ་མཐུན་པ་བྱས་སྐྱིད་པོ་བྱེད་མཁན་ཡོད་རེད་བ། དེ་ནས་ང་ཚོ་མི་གི་བཤད་ཡོད་སོ་སོ་རིན་ཐང་ཡིན་ན་གོང་ཐང་མིས་རྒྱབ་རེད་ཟེར་བཀའ་མོལ་ཡོད་རེད་བ། དེ་འདྲ་ཡིན་ནི། སོ་སོ་ཁྱིམ་གཉིས་ཀ་སུ་བཙལ་ནས་སུ་ལངས་ནས་ཁྱད་པར་གཅིག་ཀྱང་མི་འདུག་ཡིན། ཐུགས་རྗེ་ཆེ་གནང་། འདི་ད་འདི་གསུམ་ལ་ཞིག་ད་ག་ན་ང་ཚོ་དཀའ་ལས་འདི་ད་གིན་གཅིག་པ་རེད། ད་དཀའ་ལས་འདི་སྲིད་སྒང་ལ་ཡང་དཀའ་ལས་རྒྱག་དགོས་ཀྱི་ཡོད་རེད། ག་རེ་ཟ་སོང་། དེ་ལ་ད་ཁྱེད་ཚོས་རེ་བ་ཅིག་བཅོལ་བྱས། ཁྱེད་ཚོས་འགན་ཅིག་སྤྲད་པ་ཡིན་ན། ངས་སྤེན་པ་ཚེ་རིང་ཡར་བསྐྱལ་བ་ཡིན། སྤེན་པ་ཚེ་རིང་གིས་བྱས་མ་སོང་ཅིག་ཟེར་ཡ་མེད་པ་བཟོ་གི་རེད། ངས་བྱས་དགོས་ཡ་ཆ་ཚང་བྱེད་ཀྱི་རེད། འདི་ངས་ཁས་ལེན་བྱེད་ཐུབ་ཀྱི་རེད། འདི་ག་ཚོད་རེད། རྩ་བ་ཉིད་ནས་ཐུགས་གཡེང་གནང་དགོས་མ་རེད། ཁྱེད་ཚོ་ང་ཡིད་ཆེས་བྱས་པ་ཡིན་ན། ཡིད་ཆེས་བྱས་པ་ནང་བཞིན་བྱས་ནས་དཀའ་ལས་རྒྱབ་ཡ་ཚོད་མེད་རྒྱག་གི་རེད། མང་ཚོགས་ལ་གསལ་བཤད་བྱེད་དགོས་ཡ་དེ་ཏག་ཏག་ཅིག་བྱེད་ཐུབ་ཡ་ཅིག་མང་ཚོགས་ལ་འགན་འཁྱེར་དགོས་ཡ་དེ་ཏག་ཏག་ཅིག་འགན་འཁྱེར་གྱི་ཡིན་བྱས་ནས། འདི་ངས་གསལ་པོ་ཞིག་ལབ་ཐུབ་ཀྱི་རེད། ད་ཡིན་ནའི་ད་ལྟ་དེ་ལས་གསུང་ཡ་ད་རང་ལ་དང་པོ་ང་ཚོ་བཀའ་མོལ་ད་རང་བྱུང་བསྡད་པ་རེད། ཁྱེད་གཉིས་སུ་སླེབས་ནའི་རེད། ཁྱེད་གསུམ་སུ་སླེབས་ནའི་ཁྱད་པར་མི་འདུག་ཟེར་ཙམ་པ་འོས་བླུག་དུས་ཙམ་པ་ལ་འདི་དཀྱིལ་དུ་བ་ལ་ཡ་རྒྱབ་མ་ཡ་རྒྱབ་མ་ཡ་ཁོ་ཁོ་ལ་འགྲོ་རོགས་ཡ་མིན་ན་འོས་བླུག་པ་ཁོ་འགྲོ་རྒྱུ་ཡོད་མ། ད་ཚང་མ་གཅིག་པ་རེད་ཤག་ད་ནང་ཚུད་བསྡད་ན་འགྲིག་གོ་རེད་བ། ཨ་ནི་ཡང་སུ་གཅིག་ཐུག་གི་མ་རེད། ད་ཚང་མ་ལོ་ད་རང་བྱས་བསྡད་ན་མ་འོངས་པ་སྲིད་སྐྱོང་མེད་པ་ལྷག་ཡོང་། དགོངས་དག་ཞུ་ལེ། ད་ད་ལྟ་སྒྲིག་ལམ་བྱས། བཀའ་འདྲི་ཞུ་མཁན་ཡོད་ན་སྒྲིག་ལམ་བྱས་ཡང་གཅིག་བྱས་རོགས་གནང་། ཨ་ནི་མཚམས་བཞག་ཡིན། ང་ཚོ་ཡང་དུས་ཚོད་མི་འདུག་མཚམས་བཞག་རོགས་གནང་ཞུ་ཡིན། གཅིག་བྱས་རོགས་གནང་། དགོངས་དག་ཞུ་ལེ། ཧ་ལོ། ཧ་ལོ། གོ་དང་། ད་ད་ཅི་ནས་འདི་སྐུ་ངོ་གིས་བཀའ་སློབ་གནང་སོང་། ཨ་ནི་སྐུ་ངོ་གིས་ད་ལྟ་བར་དུ་བཀའ་མོལ་གནང་བཞིན་པའི་དུས་ཚོད་དངོས་གནས་དཔེ་སྣང་འགྲོ་སོང་། ང་རང་ཆ་བཞག་ན་རེད་བ། ད་ཡིན་ནའི་ཁ་ཤས་ཡང་མི་ཁ་ཤས་ཡང་སྐུ་ངོ་གི་ཕྱི་རྒྱལ་པ་ཡང་མི་ག་ཚོད་ཚོད་དེ་འདྲ་སྒུག་བསྡད་ཡོད་ཀྱི་རེད་བ། ད་འདི་ཡིན་ལ་ཡིན་དེ་འདྲ་འདུག་བ། ཀེམ་པེན་བྱེད་དུས་དེ་འདྲས་ནི་མི་འདུག་ཡིན་ནའི་སྐུ་ངོ་གིས་ས་གནས་ས་གནས་ལ་གནས་དང་དེ་འདྲའི་སོགས་ལ་དཔེ་མི་སྲིད་བཀའ་མོལ་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ཨ་ནི་ད་ཆུ་ཚོད་ད་9་དང་ཕྱེད་ཀ་ནས་དགོང་དེབ་ཕེབས་སོང་། ཆུ་ཚོད་12་ཟིན་འགྲོ་གི་འདུག་རེད་བ། སྐུ་ངོ་གི་ཤེས་ཡོན་གྱི་ཆེད་དུ་ཁྱོན་ཁོ་རང་བཀའ་སློབ་གནང་མ་སོང་། འདི་འདྲ་ཙམ་པ་ལ་ད་ལྟ་གི་སློབ་གྲྭ་ཕྲུ་གུ་ད་ལྟ་དཔེ་ཆ་ཞིག་དང་ཀོ་ལེཇ་དང་འགྲོ་བ་འགྲོ་དུས་ཙམ་པ་ལ་ཨ་ནི་ཅིག་གི་འགྲོ་སོང་དང་དེ་ཚོ་དཔེ་ཆེན་པོ་འདུག་བ། དེ་འདྲ་ཙམ་པ་ལ་ཨ་ནི་ཤེས་ཡོན་གྱི་ཐོག་ལ་ཨ་ནི་ཅིག་གི་ཕྱི་ལོགས་སློབ་གྲྭ་འགྲོ་བ་ལ་ཨ་ནི་ང་ཚོ་བོད་པའི་ཕྲུ་གུ་ཁ་ཤས་ལ་དེ་ཀོ་ལེཇ་ཁ་ཤས་ཀྱི་ཨིན་ཊར་ནེ་ཤ་ནལ་གྱི་ད་ལྟ་དེ་ཁ་ལོ་རེད། ཤ་ཤིང་འདུག་ཨང་། དེ་འདྲ་ཙམ་པ་ལ་ཀོ་ལེཇ་དེ་ཚོ་ལ་ཨ་ནི་ཅིག་རྒྱ་གར་ཕྲུ་གུ་དང་གཅིག་པ་འགྲོ་ལེན་དང་དེ་འདྲའི་ཐོག་ལ་ཨ་ནི་ག་རེ་ཡོད་ན་སྲིད་ཇུས་དེ་འདྲའི་ཐོག་ལ་ཨ་ནི་ཅིག་ཐུགས་རྗེ་གནང་། ཤེས་ཡོན་གྱི་སྤྱི་ཡོངས་སྲིད་ཇུས་འདི་ད་ལྟ་ང་ཚོ་ད་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་གྲོས་ཚོགས་ནང་ལོགས་ལ་ཡ་གནང་ཕེབས་རྗེས་ཤེས་ཡོན་སྲིད་ཇུས་འདི་ང་ཚོ་རྒྱུན་འཁྱོངས་འགྲོ་ཡ་རེད། ད་ད་ལྟ་བར་དུ་བ་ཅི་ལ་ཡ་འཛིན་གྲྭ་དྲུག་པ་ནས་10་པ་བར་དུ་སློབ་དེབ་བཟོ་ཡ་དེ་ཚོ་གི་ཏག་ཏག་ཅིག་འགྲོ་གི་ཡོད་མེད་ཀྱི་གནས་ཚུལ་དེ་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་དེ་ཚོའི་གྲས་ཀ་དེ་ང་ཚོ་ད་ལྟ་ནས་གྲ་སྒྲིག་བྱས་ནས་མུ་མཐུད་ནས་འགྲོ་ཡ་རེད། གཙོ་བོ་གཙོ་བོ་དེ་ཤེས་ཡོན་ཤེས་ཡོན་ཟེར་ནས་ད་གལ་ཆེ་ཤོས་དེ་ད་ལྟ་དངོས་གནས་བྱས་ན་ཤེས་ཡོན་གྱི་སྲིད་བྱུས་དེ་འཛིན་སྐྱོང་གི་ཐག་གཅོད་བྱས་ནས་ལག་བསྟར་བྱས་ནས་མ་འགྲོ་ཡ་འགྲོ་བ་ཡིན་ནའི་མ་འགྲིག་ཡ་གང་ཡོད་མ་རེད། ཡིན་ནའི་རིན་པོ་ཆེ་འདི་གལ་ཆེ་བོ་ཞེ་པོ་ཅིག་བརྩིས་བྱས་གྲོས་ཚོགས་རང་ནང་བསྣམས་ཕེབས་ནས་སྒྲིག་གཞིའི་ངོ་བོ་ཐོག་ནས་གཏན་འབེབས་བྱས་པ་རེད། འདི་འགྱུར་བ་ཞིག་བཏང་པ་ཡིན་ནའི་ཤེས་ཡོན་སྲིད་བྱུས་འདི་འགྱུར་བ་བཏང་པ་ཡིན་ནའི་གྲོས་ཚོགས་ནང་ལོགས་ལ་ཡང་བསྐྱར་འཁྱེར་བྱས་བགྲོ་གླེང་བྱས་ནས་འགྱུར་བ་བཏང་ན་མ་གཏོགས་ཅིག་གི་ལམ་ཁ་དེ་ཡོད་མ་རེད། འདི་བརྟན་པོ་ཞེ་པོ་བཟོས་ཡོད་རེད། དེ་ཡིན་དུས་ཁོ་ཁྲིམས་དང་སྒྲིག་གཞི་ལ་འགྱུར་བ་མ་འགྲོ་ཅིག་བར་དུ་ཁོ་གང་ཡིན་པ་ད་ག་རང་ལ་ཡང་ང་ཚོས་བརྩི་སྲུང་བྱེད་དགོས་པ་རེད། ད་འདིའི་སྲིད་བྱུས་འདི་འོག་ནས་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། བོད་པའི་མི་རབས་གསར་པ་འདི་ག་འདི་ལ་ཡང་ལེགས་ཉེས་ཀྱི་དབྱེ་བ་ཕྱེ། ལེགས་ཉེས་ཀྱི་རྣམ་པར་དབྱེ་ཐུབ་པའི་བློ་ཅིག་བསྐྲུན་དགོས་པ་རེད། དབྱིན་ཇི་སྐད་ནང་discriminating mindset རེད། དུས་ཙམ་པ་ན་ཡག་ག་ག་རེ་རེད། སྡུག་ག་ག་རེ་རེད། བཟང་ང་ག་རེ་རེད། ངན་པ་ག་རེ་རེད། ཕན་ཐོགས་པ་ག་རེ་རེད། གནོད་པ་ག་རེ་རེད། འདིའི་བསམ་བློ་འདི་བསྐྲུན་ཐུབ་པ་བྱེད་ཡ་དེ་རེད། གཙོ་བོ་གལ་ཆེ་ཤོས་དེ། དེ་ཡི་གཞི་རིམ་བོད་པའི་སྐད་ཡིག་འདི་བྱ་འཛིན་གྲྭ་དང་པོ་ནས་གསུམ་པ་བར་དུ་བོད་པའི་སྐད་ཡིག་གཅིག་པུ་བསླབ་ཡ་དེ་རྒྱུ་མཚན་འདིའི་ཐོག་ནས་ བོད་པའི་སྐད་ཡིག་དེ་ཡང་གཙིགས་ཆེར་འཛིན་ནས། ཨ་ནི་ནང་ཆོས་དང་དེ་འདྲའི་སྒང་ལ་ཡང་དབྱིངས་སླེབས་ཡ་དོ་སྣང་སླེབས་ཡ་ན་འདུག་བྱས་ནས་སྲིད་ཇུས་ཟེར་ན་འདི་རེད། འདི་མུ་མཐུད་ནས་འགྲོ་དགོས་རེད་མ་གཏོགས་ཅིག་གིས་དེང་དུས་ཀྱི་ཤེས་ཡོན་གཅིག་པོ་སྤྲད་བྱས། ཨ་ནི་སློབ་སྦྱོང་ཐོན། ཨ་ནི་རང་གཅེས་འཛིན་དེ་ཤུགས་ཆེན་པོ། སོ་སོ་གཅིག་ཡིན་བསམ་ཡ་དེ་ཤུགས་ཆེན་པོ། གཞན་ཕན་གྱི་བསམ་བློ་དེ་མེད་ན། སློབ་སྦྱོང་ཐོན་པ་ཡིན་ནའི་ཕན་ཐོགས་ཡ་གལ་པོ་ཅིག་ཡོད་མ་རེད། ད་ལྟའི་གི་རྒྱལ་ས་དང་ཕྱི་རྒྱལ་དེ་ཚོ་ལ་ཁོར་ཡུག་ཁོ་རང་ག་རེ་ཆགས་འདུག་ག་ཟེར་ན། ཨིན་ཇི་སྐད་ནང་ཨིན་ཌི་བི་ཇུ་ལི་སི་ཊིག་ཟེར་ཡ་དེ། མི་སོ་སོ་སོའི་གི་ད་འཚོ་བ་སྐྱིད་པོ་ཡོང་ཡ་དང་བདེ་བ་ཡོང་ཡ་ཅིག་མ་གཏོགས་ཅིག་གི་གཞན་ལ་བསམ་བློ་བཏང་ཐུབ་མེད་པ། རྒྱལ་བ་རིན་པོ་ཆེ་གིས་རྒྱལ་སྤྱིའི་ནང་ལོགས་ལ་ཡང་ད་ཞེ་པོ་ཅིག་སྐུ་ངལ་སྐྱོན་གྱི་འདུག་འདིའི་ཐོག་ལ། ལོ་ཁ་ཤས་ཤིག་སྔོན་ལ་སྐུ་མདུན་ལྷན་རྒྱས་ད་ལྟ་ཨང་སང་སུའུ་ཅི་སྐུ་མདུན་ཐེངས་མ་དང་པོ་མཇལ་བའི་ལོ་20་རྗེས་ལ་ཐེངས་མ་དང་པོ་མཇལ་བའི་སྐབས་དེ་ང་ཕ་གིར་བཅར་ཡོད། ཨ་ནི་དེའི་རྗེས་ལ་ཡང་དབྱིན་ཇིའི་གི་གཞུང་གི་ཕྱོགས་འགལ་ཚོགས་པའི་གི་འགོ་ཁྲིད་མཁན་དེ་ཕེབས་སོང་། ཨེཌ་མི་ལི་བན་ཕེབས་ནས་ཁོ་རང་གིས་དང་པོ་སྐུ་མདུན་ལ་བཅར་འདྲི་དེ་ཞུས་སོང་། ད་ང་ཚོ་དབྱིན་ཇིའི་ལུང་པའི་ནང་ལོགས་ལ་ཡང་གཞོན་སྐྱེས་ཚོས་བཟང་སྤྱོད་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་ཟེར། བྱས་ཙང་རྒྱལ་བ་རིན་པོ་ཆེས་ལམ་སང་སློབ་སྦྱོང་སྤྲད་སྟངས་འགྲིག་གི་ཡོད་མ་རེད། ཤེས་ཡོན་སྤྲད་སྟངས་འགྲིག་གི་ཡོད་མ་རེད་ཞེས། དེང་དུས་ཀྱི་ཚན་རིག་དང་ཅིག་མང་པོ་ཅིག་སློབ་ཚན་མང་པོ་ཅིག་ཡོད་རེད། དེ་ཚོ་མཉམ་དུ་བཟང་སྤྱོད་ཀྱི་སློབ་སྦྱོང་བྱས། ཆོས་གཅིག་དང་ཐད་ཀར་འབྲེལ་བ་མེད་པ་ཡིན་ནའི་བཟང་སྤྱོད་ཀྱི་སློབ་སྦྱོང་བྱས་ཏེ་ཧང་སང་ཡང་གལ་ཆེན་པོ་རེད་ཟེར་ནས་སྐུ་མདུན་གྱིས་བཀའ་སློབ་གནང་སོང་། དེ་ག་ནང་བཞིན་ཅིག་སྐུ་མདུན་གྱིས་ད་སྐུ་ངལ་སྐྱོན་ནས་ཕྱི་རྒྱལ་གྱི་སློབ་གྲྭ་མང་པོ་ཞིག་ནང་ལོགས་ལ་ཡང་ད་ལྟ་secular ethics ཟེར་ཏེ་སློབ་སྦྱོང་སྤྲད་ཡག་གི་བང་རིམ་ཅིག་འདུག་ཟེར་ནས་བསྒྲིགས་ནས་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཨ་ལ་གཞན་པ་ལ་དེ་བྱས་པ་ལས་ང་རང་ཚོ་འདི་ནང་ལོགས་ལ་འགྲོ་སྟངས་ཚད་ལྡན་པ་ཅིག་བོད་པའི་མིག་དཔེ་སྟོན་ཡོད་པ་ཅིག་བཟོ་དགོས་རེད་བ། དེ་རེད། ད་ཤེས་ཡོན་སློབ་གསོ་ཤེས་ཡོན་གྱི་ག་ཚོད་རོགས་རམ་གཅིག་པོ་སྤྲད་པས་ཕན་ཐོགས་ཡ་མི་འདུག་ཤེས་ཡོན་རོགས་རམ་གཅིག་སྤྲད་དགོས་གཉིས་སྤྲད་དགོས་ན་འདི་གཅིག་པོ་ཕན་ཐོགས། ཤེས་ཡོན་རོགས་རམ་དགོས་པ་དགོས་པ་རེད། ཡིན་ནའི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཞན་བརྟེན་གྱི་བསམ་བློ་དེ་ཏོག་ཙམ་དོར་མ་ཐུབ་པ་ཡིན་ན། ཁོ་མོ་ཁ་ཅིག་གིས་སོ་སོ་དཔལ་འབྱོར་ཡག་པོ་ཡོད་རེད། ང་ཚོ་གཞིས་ཆགས་འདི་ལྟ་ཚང་མ་ཁོ་ཚང་མི་ཚང་སུ་ལ་དེ་ལ་རྒྱག་མི་ཡོད་དེ་ཡོད་རེད། དཔལ་འབྱོར་གང་འཚམ་ཡོད་རེད། ཕྲུ་གུའི་ཤེས་ཡོན་གྱི་ཆེད་དུ་ག་དུས་ནས་གཞན་དག་ཅིག་ནས་རག་དགོས་ཡོད་ཟེར་བ་ཞིག་སོ་སོ་འགྲོ་སོང་བཏང་ཡ་ཡོད་ཡིན་ནའི་གོ་སེ་རྒྱབ་ལ་འགྲོ། ཡང་ན་ཤེས་རིག་ལས་ཁུངས་ཅན་གྱི་ཡང་ན་དགེ་རྒན་ཅན་གྱི་ཅན་སོ་སོའི་ཕྲུ་གུ་ཤེས་ཡོན་འགྲོ་སོང་སོ་སོས་བཏང་ཐུབ་ཀྱི་ཡོད་པ་ཡིན་ན་སྤོབས་པའི་ཐོག་ནས་བཏང་དགོས་པ། འདི་ཁྱོད་ཀྱི་བསམ་བློ་དེ་ཡོད་མ་རེད། འདི་ཚོ་ང་ཚོ་གཞན་བརྟེན་གྱི་བསམ་བློ་ཟེར། Dependency culture ཟེར་དཔེ་ཤུགས་ཆེན་པོ་ཞིག་སྤྱི་ཚོགས་ནང་ཆགས་ཡོད། འདི་ང་ཚོ་གི་བསམ་བློ་དེ་དོར་མ་ཐུབ་པ་ཡིན་ན་ང་ཚོ་ང་རང་ཚོ་རྐང་པ་ལངས་ཡག་དུས་ནམ་ཡང་ཡོང་མ་རེད། ཕྱོགས་གཞན་པ་ཞིག་བཤད་ན་དཀོར་རེད་ཟེར་དགོས་ཀྱི། ང་ཚོ་ནང་པ་ཡིན་དགོས་པ་རེད། ངས་ཉི་མ་དེ་ལབ་ནས། ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལོ་གཅིག་ནང་ལོགས་ལ་ཌོ་ལར་ས་ཡ་38་འགྲོ་སོང་བཏང་དགོས་པ་རེད། དེའི་ནང་ལོགས་ནས་ཌོ་ལར་ས་ཡ་2་ཙམ་མ་གཏོགས་བོད་ལ་འདུག་གི་མེད་པ། ཌོ་ལར་ས་ཡ་36་ཚང་མ་ཕྱི་ལོགས་ནས་སླེབས་བསྡད་ཀྱི་ཡོད་རེད་པ། ད་ང་ཚོ་བོད་པ་ཚོ་ཅིག་མ་ཎི་ག་བགྲངས་བསྔོ་བ་སྨོན་ལམ་འདྲ་བོ་བྱེད་ཐུབ་ཀྱི་ཡོད་པ་སོང་ཙང་བསྔོ་མ་བརྒྱབ་གསུམ་མ་བརྒྱབ་ཚར་བསྡད་པ་རེད་ཟེར་གྱི་ཡོད། ད་ནི་དགོན་པའི་ཆེད་དུ་ཁྱེད་ཚོ་འདུག་བ། དགོན་པའི་ཁ་ལག་ཟ་ཟ་ཟ་བྱས་ནས་བསྔོ་བརྒྱབ་ཚར་རེད་འགྲོ། ཡང་ཅིག་ང་ཚོའི་དཀོར་དཀོར་རེད། ང་ཚོ་མི་གཞན་པའི་གི་ཁྲལ་དེ་རྒྱབ་བཞག་པ་དེ་ཚོ་ང་ཚོས་ཟ་བསྡད་ཡོད་རེད། དེ་ཡིན་དུས་བསམ་བློ་གཞན་མ་བཏང་ན་དེ་ཨ་མ་ཆེ། ད་ཡིན་ནའི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་མི་ཤེས་ཡོན་ཚད་དང་ལྡན་པ། རིགས་གཅིག་རྐང་འཛིན་གྱི་ཐོག་ནས་ཡིན་ནའི་རེད། ག་ཚོད་རེད། ཆེད་ལས་སྒང་ལ་ཡང་སློབ་སྦྱོང་བྱེད་ཀྱི་ཡིན་པ་ཡིན་ནའི་རེད། དཔེར་ན་ད་ལྟ་བོད་ཕྲུག་ཁྱིམ་སྡེ་ནང་ལོགས་ལ་ཡིན་པ་ཡིན་ན། སེ་ལ་ཀུའི་ཟེར་སློབ་གྲྭ་ཅིག་ཟུར་དུ་བཙུགས་ཡོད་རེད། འདི་ནང་ལ་འཛིན་གྲྭ་ལྔ་པའི་གི་སློབ་ཕྲུག་ད་རྩེ་ཕུད་འདི་ག་ཚང་མ་ལོག་ཕ་གིར་བཏང་གི་ཡོད་པའི་སྐད་ཆ་རེད། ངའི་བུ་མོ་གཅིག་མ་གཏོགས་མེད། དེ་ཕ་གིར་འགྲོ་བསྡད་ཡོད་རེད་ད། ད་ཡིན་ནའི་ཕ་གི་ལ་སློབ་གྲྭ་ཟུར་དུ་བཙུགས་པ་ཙམ་གཅིག་མ་གཏོགས། ཕྲུ་གུ་རིག་པ་ཡག་ག་དེ་གའི་དེ་ཕ་གིར་འགྲོ་ཡོང་དུས་རང་བཞིན་གྱིས་ད་ཤེས་ཡོན་གྱི་གྲུབ་འབྲས་དེ་ཁོ་གཞན་མི་འདྲ་ཞིག་ཐོན་དགོས་རེད་པ། ཡིན་ནའི་ཕྲུ་གུ་རིག་པ་ཡག་ག་ཡོད་པ་ནང་བཞིན་གཅིག་གིས་དགེ་རྒན་དྲག་ག་ཚོ་བཏང་དགོས་རེད་པ། མཐུན་རྐྱེན་དྲག་ག་སྦྱར་ན་མ་གཏོགས་ཁོ་དམིགས་བསལ་གྱི་གལ་ཁོ་ཆགས་ཀྱི་མི་འདུག་བ། ད་TCVལ་འདི་ཡོད་རེད། ཡིན་ནའི་CDSAགི་སློབ་གྲྭ་འགྲོ་བསྡད་མཁན་ཚོ་ནང་ལོགས་ལ་ཕྲུ་གུ་དྲག་ག་བཏང་ས་མེད་པ། རེད་བ། ད་ལོ་འདི་ཚོ་གི་ཁྱབ་ཁོངས་ལ་ཡོད་པའི་ཕྲུ་གུ་ནང་ནས་ཕྲུ་གུ་ནང་ནས་རིག་པ་གྲུང་བ་དེ་འདྲ་ཡོད་རེད་བ། ད་དེ་ཚོ་གྲངས་ཀ་དེ་གསོ་སྐྱོང་དེ་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་ནས་ཡར་གསོ་སྐྱོང་བྱས་རྗེས་ཚད་ལྡན་པ་ཅིག་བཟོ་མ་ཐུབ་པ་ཡིན་ན་ད་ལྟ་ཡིན་ནའི་ང་ཚོ་དཀའ་ངལ་ད་ག་རང་རེད། གྲུབ་འབྲས་ཡག་པོ་ཐོན་ཡོད། གཅིག་བྱས་ཡོད། གཉིས་བྱས་ཡོད་ལབ་ཀྱི་ཡོད་རེད། རྒྱ་གར་གཞུང་གིས་ང་ཚོ་ཨེམ་ཆི་སིཊ་གཉིས་ཡོད་རེད། རྐུབ་བཀྱག་གཉིས་ཡོད་རེད་པ། རྐུབ་བཀྱག་གཉིས་དེ་ད་ལྟ་ང་ཚོ་ཟིན་ཐུབ་ཀྱི་ཡོད་མ་རེད་ད། སྔོན་མ་ཡིན་ན་ཉིན་ཞག་ཅིག་བཅུག་བཞག་གི་ཡོད་རེད། དེང་སང་ཡིན་ན་ད་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་ཤིག་བཏང་དགོས་འདུག་བ། རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་བཏང་དུས་ཙམ་པ་ལ་གནས་ཚད་ལོངས་ཀྱི་ཡོད་མ་རེད། གནས་ཚད་ལོངས་ཀྱི་མེད་དུས་ཙམ་པ་རྒྱ་གར་གཞུང་རྐུབ་བཀྱག་གཉིས་བཞག་ཡོད་པ་ཡིན་ནའི་ང་ཚོ་ཕྲུ་གུ་བཏང་ཐུབ་ཀྱི་ཡོད་མ་རེད། ད་ད་ལོ་ནང་ལ་རྐུབ་བཀྱག་གཉིས་འདི་ལ་ཡང་ཕྲུ་གུ་30་ཐམ་པ་ཡིག་རྒྱུགས་བཏང་ཡ་འདུག་ས། 32་ཡིན་ནི་ཅིག་ཟེར་གྱི་འདུག་ དེ་གས་ད་ད་ལོ་འདི་རྐུབ་བཀྱག་གཉིས་དེ་ཟིན་ཐུབ་ཀྱི་རེད་ཟིན་ཐུབ་ཀྱི་མ་རེད། ར་རྐུབ་བཀྱག་གཉིས་དེ་ཟིན་མ་ཐུབ་པ་ཡིན་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨེམ་ཆི་གཉིས་ཉུང་འགྲོ་ཚར་སོང་བ་ད། ལོ་བཞི་ལྔ་རྗེས་ལ། དེ་ཡིན་ཙང་ད་ང་ཚོ་མང་པོ་ཅིག་བྱས་ཡོད་གཉིས་བྱས་ཡོད་གསུམ་བྱས་ཡོད་ལབ་ཡ་དེ་དང་དངོས་ཡོད་ཀྱི་གནས་སྟངས་དེ་ག་རེ་ཟིན་མེད་ཅིག་ལྟ་ན་ཁྱེད་རང་ཚོ་གཞིས་ཆགས་ཡོད་ཀྱི་སློབ་གྲྭའི་གནས་སྟངས་ག་རེ་ཆགས་ཀྱི་འདུག་ར་ང་ཡི་པར་ཅིག་ལ་ཡ་ད་ལྟ་བདེ་སྐྱིད་གླིང་གི་གཡས་གཡོན་ད་ལྟ་རཱཇ་གྷི་རི་མ་སུ་རི་དང་དེ་ཚང་མ་ལ་སྐོར་ར་ཞིག་བརྒྱབ་ཡིན། མོན་ཊ་སོ་རི་སློབ་གྲྭ་དང་ཚང་མ་ཞིག་ཕ་གི་ས་སྐྱ་དགོན་པ་དབུ་བརྙེས་ལོ་50་འཁོར་བའི་དུས་སྟོན་དང་སྦྲགས་བྱས་ཨ་ནི་ཚང་མ་གཅིག་ཕྱིན་ཕྲུ་གུ་ཚོ་ལ་སྐད་ཆ་བཤད་སློབ་གྲྭ་ཚོ་ལྟ་སྐོར་གཅིག་ཕྱིན་བྱས་པ་ཡིན་ཏེ་ཁག་པོ་ཞེ་པོ་འདུག་ད། མ་སུ་རི་གི་འཛིན་གྲྭ་CST་གི་བོད་སློབ་འཛིན་ཚོགས་ཀྱི་འཛིན་གྲྭ་དང་པོ་ནང་ལ་བོད་པའི་ཕྲུ་གུ་གཅིག་མི་འདུག་ཚང་མ་ལོ་མཐའ་མཚམས་ཕྲུ་གུ་རེད་ཤག་ར། འཛིན་གྲྭ་12་ནང་ལོགས་ལ་སྡེ་ཚན་མང་པོ་འདུག་ཚན་རིག་འདུག་ཨང་རྩིས་འདུག་ཨ་ནི་སྤྱི་བཏང་ཤེས་བྱ་འདུག་འདི་ཚོ་ནང་ལོགས་ལས་བོད་པའི་ཕྲུ་གུ་ལས་རྒྱ་གར་ཕྲུ་གུ་མང་འདུག་ར། ཨ་ནི་སློབ་སྤྱི་འདི་ཨ་ཅེ་ཞིག་འདུག་མི་ཡག་ཐག་ཆོད་ཞིག་འདུག་སླེབས་ལོ་གཉིས་འགྲོ་སོང་ཟེར་གྱི་འདུག་མོ་རང་གིས་ཟེར་གྱི་འདུག་བོད་པའི་ཕྲུ་གུ་གི་དམིགས་བསལ་ཤེས་ཡོན་སྒང་དོ་སྣང་སྤྲད་རོགས་བྱེད་ཀྱི་མི་འདུག་ཁ་སང་ཁ་ཅིག་གིས་ཕྲུ་གུ་ཁ་ཅིག་གི་ཕ་མ་ཚོ་ཚོང་རྒྱག་མཁན་དང་ཟ་ཁང་འཛིན་མཁན་དང་དེ་འདྲ་རེད་ཤག་བྱས་ཙང་ཁོང་ཚོའི་བསམ་བློ་ནང་ལོགས་ལ་ང་ཚོ་སློབ་སྦྱོང་མ་ཐོན་ནས་པཱ་ལགས་ཀྱི་ཚོང་ཁང་ང་ཚོ་ཟིན་ཆོག་རེད། ཨ་མ་ལགས་ཀྱི་ཟ་ཁང་ང་ཚོ་ཟིན་ཆོག་རེད་ཟེར་དེ་འདྲའི་བསམ་བློ་བཏང་ནས་སློབ་སྦྱོང་སྒང་ལ་ཤུགས་རྒྱག་གི་མི་འདུག་ད་འདི་འདྲ་རེད། ཨང་རྩིས་དཔལ་འབྱོར་རིག་པའི་དགེ་རྒན་ཡོད་མ་རེད། ཕྲུ་གུ་མང་པོ་ཞེ་པོ་ཅིག་ཨི་ཀོ་ནོ་མིག་སི་སྒང་ལ་ཐལ་ལུས་ཏེ། ཀ་ལོན་སྦུག་སློབ་གྲྭ་ལ་50%་ཐམ་པ་ཐལ་ལུས་ཤག་ད་ནི། ད་ད་ལྟ་སློབ་སྤྱི་འདི་ལས་ད་ཁྱེད་རང་ཤུགས་རྒྱག་མ་གཏོགས་ཟེར། དེ་ལབ་ཀྱི་ཡོད་རེད། དེ་ཡིན་ཙང་ད་ལྟ་ཉེ་ཆར་རང་མ་སུ་རི་བོད་ཁྱིམ་གྱི་སྐོར་ལ་འདྲ་བོ་ཕྱིན་པ་ཡིན་ན། ད་ལྟའི་གི་བོད་ཁྱིམ་གྱི་ད་དྲུང་ཆེ་དེ་ཁྱུར་ནས་ནང་སྲིད་དྲུང་ཆེ་གི་འགན་འཁྱེར་བསྡད་ཡོད་རེད། ཁྱེད་རང་ཚོ་ངོ་ཤེས་ཀྱི་རེད་བ། ཁོང་ཁོ་ལ་ཚང་ཚང་སྟོབས་རྒྱལ་ད་ལྟ་དེ་སྔོན་མ་ཁྱེད་རང་ཚོ་དེ་ལས་ཀ་བྱས་མྱོང་རེད། ས་གནས་འགོ་འཛིན་བྱས་མྱོང་རེད། ཁོ་རང་ཁ་སང་ཕ་གིར་ཉེ་ཆར་ཕྱིན་པའི་སྐབས་ལ་འཛིན་གྲྭ་12་ནང་ལོགས་ལ་ད་ད་ལྟ་ཡིག་རྒྱུགས་ཨང་དང་པོ་དེ་ག་ཚོད་རིམ་པ་རིམ་པ་གསུམ་བཞི་ཡོད་ས་རེད། དེའི་ནང་ནས་དང་པོ་དེ་ཊརམ་དང་པོའི་ཡིག་རྒྱུགས་དེ་ནང་ལ་ཕྲུ་གུ་26་ནང་ལོགས་ནས་ཕྲུ་གུ་གསུམ་པཱ་སི་རེད་ཤག་23་ཕེལ་རེད་ཤག་འཛིན་གྲྭ་11་ནང་ལོགས་ལ་ཕྲུ་གུ་23་དུ་གསུམ་པཱ་སི་རེད་ཤག་20་ཕེལ་རེད་ཤག་གནས་སྟངས་འདི་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ད་ལྟ་ང་ཚོ་བོད་སློབ་འཛིན་ཚོགས་རྩིས་ལེན་ཡ་ཚོ་ཡིན་པ་ཡིན་ནའི། ད་ཐག་གཅོད་དགོས་འདུག་མ་གཏོགས་ལེན་ཐུབ་ཀྱི་ཡིན་ན་ལེན་ཐུབ་ཀྱི་ཡོད་པ། ལེན་ཐུབ་ཀྱི་མེད་པ་ཡིན་ན་ལེན་ཐུབ་ཀྱི་མེད་པའི་གནས་སྟངས་དེ་གསལ་པོ་བཟོས་ནས་འདིའི་གནས་སྟངས་ལ་དཔག་པའི་གི་ད་ཡར་རྒྱས་ག་རེ་གཏང་དགོས་འདུག་འདི་བྱེད་དགོས་འདུག་མ་གཏོགས་ཅིག་གིས་ང་ཚོས་སྔོན་མ་ནས་གྱོང་རག་གི་རེད་ཟེར་ལབ་ཡོད་དེ་ཕན་གྱི་མི་འདུག་བ། ལོ་བཞི་ལྔ་གྱོང་རག་དུས་ཙམ་པ་ལ་ང་ཚོ་མི་རབས་གཅིག་གྱོང་རག་འགྲོ་བ་རེད། འདི་གི་ལོ་བཞི་ལྔ་ལབ་དུས་ཙམ་པ་ལ་དཔེ་མང་པོ་རེད་བ། འདི་ནང་ལོགས་ལ་སློབ་ཕྲུག་ག་ཚོད་ཐོན་དགོས་བ་རེད། འདི་གྱོང་རག་པ་ཡིན་ན་དཔེ་གྱོང་ཆེན་པོ་རེད་ཤག་དེ་ཚོ་འདྲ་པོ་བྱས་པ་ཡིན་ནའི་ང་ཚོ་སྲིད་ཇུས་ད་མི་སྤྱི་བཏང་མི་གཞན་པ་སྟབས་བདེ་ཡོད་རེད། རྒྱ་གར་གཞུང་བསྟུན་འགྲོ་དགོས་པ་རེད། བོད་དོན་བྱས་པ་ཡིན་ཚོས་ཏན་ཏན་བྱས་ཡོད་ཀྱི་རེད་དེ། མཚམས་མཚམས་ཡང་ང་ཚོ་ཁྱབ་བསྒྲགས་བྱས་ཏེ་སྔ་དྲགས་བྱས་ཤུགས་ཆེ་དྲགས་བྱས། དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ད་རྡོག་རྡོག་བཤད་པ་ཡིན་ན་ཤེས་ཡོན་སྲིད་བྱུས་དེ་མུ་མཐུད་ནས་འགྲོ་ཡ་རེད། ཨ་ནི་ཕྲུ་གུ་རིག་པ་གྲུང་བ་ཚོ་ལ་ད་ངས་ལོ་ལྔ་ནང་ལ་སློབ་གྲྭ་བཙུགས་ཐུབ་ཀྱི་ཡོད་ཟེར་ནས་ཡང་གཅིག་བྱས་ན་ཧམ་པ་ཆགས་འགྲོ་གི་རེད། ག་རེ་ཟེར་ན་ཁོ་ས་ཆ་དགོས་རེད། ཁང་པ་རྒྱག་དགོས་རེད། མཐུན་རྐྱེན་ཚང་མ་སྦྱར་བྱས་སློབ་གྲྭ་གཅིག་གསར་པ་བཙུགས་པ་ཡིན་ནའི་དེ་འདྲ་བཙུགས་དགོས་རེད། ཡང་མིན་ན་ད་ལྟ་ཡོད་བཞག་པའི་སློབ་གྲྭ་གཅིག་ཁོ་ངོ་བོ་བསྒྱུར་བྱས་འདི་ལ་ཡང་ག་འདྲ་བྱེད་དགོས་ཀྱི་འདུག་གཅིག་བྱས་ནས་བྱས་པ་ཡིན་ན་གཅིག་བྱས་ན་མྱུར་བ་ཡོང་གི་ཡོད་རེད། རེད་བ། ད་དེ་ཚོ་ཡང་གནས་སྟངས་ཚང་མ་ལ་བལྟས་བྱས། གང་ལྟར་ཕྲུ་གུ་དངོས་གནས་དྲང་གནས་ང་ཚོའི་ནང་ལོགས་ལ་ཆེད་ལས་པ་དང་རིགས་གཅིག་རྐང་འཛིན་གྱི་སློབ་ཕྲུག་ཡག་པོ་དེ་འདྲ་ཐོན་དགོས། དེང་སང་མང་རུ་འགྲོ་གི་འདུག་ཕྱི་རྒྱལ་དེ་བ་ཡིན་ནའི་མང་རུ་འགྲོ་གི་འདུག་ཡིན་པ་ལས་འདི་ཤུགས་ཆེ་རུ་གཏང་དགོས་ཡོད་ན་དེ་འདྲའི་གི་གསོ་སྐྱོང་བྱེད་ས་གི་སྒྲིག་འཛུགས་ཅིག་བཙུགས་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་ཞུ་གི་ཡོད་ནའོ། ད་ཞིབ་པ་ཡོད་པས། མེད་དེ་ཆུ་ཚོད་ཀྱི་12་དང་ཕྱེད་ཀ་ཟིན་སོང་། ཨ་ནི་ཡང་ཆུ་ཚོད་གཉིས་པ་ཕར་རྒྱུས་མེད་བཅར་དགོས་ཡོད་དུས། འདིའི་བར་དེ་ཁ་ལག་ཏོག་ཙམ་མ་ཟ་ན་ཡང་སྐད་ཆ་མང་པོ་བཤད་རྗེས་རིལ་འགྲོ་ཡ་ཉེན་ཁ་ཡོད་རེད། ཐུགས་རྗེ་གནང་། ཨོ་ད་ཡོད་ས་མ་རེད། ཨ་ནི་ས་གནས་དབུས་གཙང་ཆོལ་ཁའི་ཚོགས་གཞོན་བརྩོན་འགྲུས་རབ་རྒྱས་ལགས་ནས་ཐུགས་རྗེ་ཆེ་གསུང་བཤད་གནང་སྟེ་མཛད་སྒོ་རྒྱས་རྒྱས་ངང་གྲུབ་རྒྱུ། ཐུགས་རྗེ་གནང་། ད་ངས་འདི་ནས་མར་ཐུགས་རྗེ་ཆེ་གཏམ་བཤད་བསྡུས་བསྡུས་ཤིག་མ་གཏོགས་ཞུ་ཡ་གང་ཡང་མེད། དུས་ཚོད་མང་པོ་ཞེ་པོ་ཞིག་འགྲོ་ཚར་སོང་། ཨ་ནི་དེ་འདྲ་འདི་མར་དུས་ཚོད་ཞུ་གི་རེད། བྱེད་དུས་ད་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་མཆོག་ ཨ་ནི་བཀའ་ཤག་སྐབས་15་དང་། སྲིད་སྐྱོང་སྐབས་གཉིས་པའི་གི་དབུས་གཙང་ཆོལ་ཁའི་ངོས་ནས་འབོད་སྐུལ་ཞུས་ནས་སྲིད་སྐྱོང་ལ་བཞེངས་རོགས་བྱས་ནས་ཞུས་པས། ད་དེ་ལོ་རྒྱུས་དེ་དེ་གི་ང་ཚོས་ས་གནས་དབུས་གཙང་ཚོགས་པའི་ཚོགས་གཙོ་གིས་གསལ་པོ་བྱས་ནས་གསུངས་སོང་། དེ་བཞེངས་པ་དེ་བཞེངས་ནས་ཨ་ནི་ད་གཞིས་ཆགས་ས་ཁུལ་ཁག་ལ་ཨ་ནི་སྐུ་ངོ་གིས་ཨ་ནི་ཅིག་བཀའ་སློབ་གསུང་བཤད་ཨ་ནི་ངོ་སྤྲོད་གནང་ཡ་འདུག་ཕེབས་པ་དེ་ལ་དང་ཐོག་མ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། གཉིས་པ་དེ་སྐུ་ངོ་གིས་དང་ཐོག་མ་ད་དགུང་ལོ་ཆུང་ཆུང་སྒང་ལ་སློབ་སྦྱོང་དམའ་རིམ་ནས་འགྲིམས་ནས་ཨ་ནི་མཐོ་སློབ་བར་དུ་སློབ་སྦྱོང་གནང་བ་དང་ཞོར་ལ་ཨ་ནི་དེ་གའི་གཞིས་ཆགས་ཀྱི་གཞིས་མི་ཆགས་འོང་དུས་ཟེར་ནས་ཨ་ནི་ཞིང་ལས་ཀྱི་ཕྱག་ལས་གནང་པ་ཡིན་ཟེར། ད་དེ་འདྲ་གི་ལོ་རྒྱུས་གསུངས་སོང་། གཅིག་བྱས། དེ་ནས་གཉིས་པ་དེ་ལ་སྤྱི་འཐུས་གནང་བའི་སྐབས་དང་ཨ་ནི་ཚོགས་གཙོ་གི་གནང་སྐབས་ད་གནང་བའི་སྐབས་སྐབས་གཉིས་ཟེར་རིང་ལ་ཨ་ནི་སྤྱི་འཐུས་ཀྱི་འགྲོ་སྟངས་རེད། ཨ་ནི་དེ་ནང་བཞིན་ཚོགས་གཙོ་གི་ཨ་ནི་སྟངས་འཛིན་རེད། འགྲོ་སྟངས་རེད། དེ་གྱད་དེ་གང་ག་ག་ལ་གང་འཚམ་ཅིག་འགྱུར་བ་ཕྱིན་པ་དེ་འདྲ་བྱུང་འདུག་ཅེས་ནས་གསུངས་སོང་། དེ་འདྲ་ཕྱིན་པ་དེ་ལ་ཨ་ནི་ང་ཚོའི་ཧུན་སུར་རབ་རྒྱས་གླིང་གི་ཚང་མས་ཚབ་ཞུས་ཏེ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། མ་འོངས་པ་སྲིད་སྐྱོང་འོས་འདེམས་ལ་ཕེབས་པ་ཡིན་ན། ཕེབས་བྱུང་པ་ཡིན་ན། ཨ་ནི་གཅིག་གི་དང་པོ་གཅིག་ལེའུ་མང་པོ་གསུངས་སོང་། དེའི་ནང་ནས་ལྟེ་བ་འདྲ་བོ་དེ་ཨ་ནི་ང་ཚོ་ཆོལ་ཁ་ཆོས་ལུགས་དང་འབྲེལ་བའི་གཅིག་སྒྲིལ་གྱི་ནུས་པ་དེ་ཞེ་པོ་གལ་ཆེན་པོ་རེད། གཅིག་སྒྲིལ་གྱི་ནུས་པ་དེ་གལ་ཡིན་གཅིག་མིན་གཅིག་ཨ་ནི་ནུས་པ་ཐོན་པ་ཞིག་དགོས་པ་རེད་བྱས་ནས་དེ་འདྲ་གསུངས་སོང་། དེ་ཐུགས་རྗེ་ཆེ་སོང་ཞུ་གི་ཡིན། མང་ཚོགས་ནས་བཀའ་འདྲི་ཞུ་མཁན་ཁག་ཕལ་ཆེར་བདུན་བརྒྱད་བྱུང་སོང་། ཆ་ཤས་ཡག་པོ་བཞེས་སོང་། ཁ་ཤས་ཀྱིས་ག་རེ་ཟེར་དགོས་རེད་ཡ། གསལ་པོ་བཟོ་དགོས་དང་། ཁ་ཤས་ཀྱིས་ཨ་ནི་དོགས་འདྲི་ཞུ་དགོས། ཁ་ཤས་ཀྱིས་འབོད་སྐུལ་ཞུ་དགོས། སྣ་ཚོགས་ཀྱི་ལེའུ་ལ་མ་སོང་བདུན་བརྒྱད་ཅིག་ཞུས་སོང་། དེ་རྗེས་དེ་རེ་རེ་བཞིན་དུ་སྐུ་ངོ་མཆོག་ནས་མར་བཀའ་ལན་གནང་སོང་ཞེས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་མང་ཚོགས་དེ་ཡག་པོ་ཕེབས་ཤག་དངོས་གནས་ཡག་པོ་ཕེབས་ཤག་ནམ་རྒྱུན་འདི་བྱས་ན་ཡག་པོ་ཞེ་དྲག་ཕེབས་ཤག་ད་ད་ལྟ་ཁ་ཤས་ཅིག་ཐུགས་ཁག་གི་མ་རེད་ཟེར་ཟེར་ནས་ཕེབས་དགོས་བྱུང་སོང་། ཕེབས་པ་དེ་གྱད་དེ་ཨ་ནི་སྐུ་ངོ་དེ་ནི་མ་གང་གསུངས་པ་དེ་གྱད་དེ་ཨ་ནི་གསན་འཇོག་ཡག་པོ་གནང་། དོ་སྣང་ཆེན་པོ་ཞིག་ཞེ་པོ་ཞིག་སླེབས་སོང་སེམས་སོ་སོའི་ཚོར་བ་དང་མ་སོང་དེ་བྱུང་སོང་། ཨ་ནི་མང་ཚོགས་ཀྱིས་ཨ་ནི་དེ་རིང་འབོད་སྐུལ་ཡང་ཞུས་པ་རེད། ཨ་ནི་ཡིན་གཅིག་མིན་གཅིག་ཕེབས་དགོས་ཟེར་ནས་དེ་ཕེབས་པ་དེ་གྱད་དེ་ལ་ཨ་ནི་ཐུགས་རྗེ་ཆེ་སོང་ཞུ་གི་ཡིན། གཉིས་དེ་ཨ་ནི་དེའི་བརྒྱུད་ནས་དེ་རིང་སྐུ་ངོ་གིས་གང་གསུངས་པ་དེ་གྱད་དེ་མ་ཕེབས་ཚོ་ལ་ཨ་ནི་ཕར་ཚུར་དེ་འདྲ་དེ་འདྲ་གསུང་དགོས། དེ་འདྲ་དེ་འདྲ་གསུང་དགོས་བྱས་ནས་ཕར་ཚུར་གཅིག་གཅིག་ལ་ཨ་ནི་ལན་འདྲ་བྱུང་མེད་ན་ཡག་པོ་འདུག་ཅེས་ཐུགས་རྗེ་ཆེ་གནང་ནི་མང་ཚོགས་འདུག་ཨ་ནི་ཚང་མ་དེ་མ་འོངས་པ་སྐུ་ངོ་སྲིད་སྐྱོང་ཕེབས་ན་ཨ་ཅང་ཅང་རེད། གལ་སྲིད་སྲིད་སྐྱོང་ལ་མ་ཕེབས་པར་རེད་པ་བྱས་ཡིན་ན་གང་ལྟར་དེ་ང་ཚོ་སྐྱབས་བཅོལ་གྱི་ཨ་ནི་སྒྲིག་འཛུགས་ནང་ལ་ཕྱག་ལས་ལོ་20་ཙམ་གནང་བ་རེད། ད་ལྟ་བར་ད་དུང་ག་རེ་ཡིན་ནའི་ཨ་ནི་ཕྱག་ལས་གང་ལ་ཕེབས་པ་ཡིན་ནའི་ཨ་ནི་སྔར་དང་ལྷག་པ་ཞིག་གི་ཨ་ནི་འབད་བརྩོན་ཧུར་སྐྱེད་གནང་རོགས་གནང་ཟེར། དེ་རིང་ཧུན་སུར་རབ་རྒྱས་ནས་ང་ཚོ་འགོ་དམངས་ཡོངས་ཀྱི་ཚབ་ཞུས་ཏེ་ཨ་ནི་དེ་འདྲ་དགོངས་འཇགས་གནང་རོགས་གནང་ཞུ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ངས་མདོར་བསྡུས་ཤིག་ཡིན། ཐུགས་རྗེ་ཆེ་གནང་།